ཕྱག་རོགས་བཀའ་བློན་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ཨ་ནི་གཞིས་ཆགས་ཁག་41གཙོས་པའི་འབྲེལ་མཐུད་པ་རྣམ་པ་ཚང་མ། ད་རིང་འདིར་བཀའ་ཤག་སྐབས་14པའི་འགན་འཁྱེར་བའི་ཐོག་ནས་ཚར་དང་པོ་མཇལ་བ་ཡིན་དུས་སྐབས་ལ། རྣམ་པ་ཚང་མ་ཕྱོགས་མཐའ་ཁག་མང་པོ་ཞིག་ཕེབས་ཡོད་རེད། སྐུ་ལས་ཏན་ཏན་བྱུང་ཡོད་མདོག་ཁ་པོ་རེད། ནི་དཀའ་ངལ་མ་འཛེམས་པའི་ཐོག་འདིར་ཕེབས་པ། ཉི་མ་གཉིས་གསུམ་ཉི་མ་གསུམ་བཞི་ཙམ་རིང་ལ་རྣམ་པ་ཚོ་ཚོགས་འདུ་ཚོགས་ཡ་ཡིན་པ་འདིའི་ཐོག་ལ། རྣམ་པ་ཚང་མ་འདིར་འབྲེལ་བ་གང་ཞིག་བྱུང་ཚུལ་ཐོག་མ་དེར་ཚང་མ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཞི་རྩའི་ནང་སྲིད་བཀའ་བློན་གཙོས་པའི་ནང་སྲིད་དྲུང་ཆེ་འདི་ནས་བཀའ་བློན་མི་འདུག་གནད་འགག་མང་པོ་ཞིག་ཞུས་ཚར་ཡོད་དུས་སྐབས་ལ། ངའི་ཐོག་ནས་བཤད་ཞེ་དྲག་ལྷག་མ་སོང་བསམ་བསམ་བྱུང་སྟེ། ཡིན་ན་ཡང་དྲན་གསོ་རང་བྱས་བྱས་གནད་དོན་ཁག་འགའ་ཤས་ཤིག་ཞུས་པ་ཡིན་ན། ཚང་མས་མཁྱེན་གྱི་ཡོད་རེད། གཞི་རྩའི་ད་བཀའ་ཤག་སྐབས་14པའི་འགན་དེ་ལོ་ལྔ་ནང་ལ་བོད་པའི་རྩ་དོན་སྒྲུབ་ཡག་མི་དེ་དུས་ད་ཡག་རེད། ཡིན་མཉམ་དུ་གཞི་རྩའི་བོད་ནང་ལ་སོང་ནས་བོད་མི་གཙོས་པའི་དགོས་འདུན་ཅིག་གོང་ས་མཆོག་བོད་འདི་ནས་ཞུ་ཡག་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡག་དེ་དམིགས་ཡུལ་གཙོ་བོ་ཆགས་ཡོད་པ་དེ་བཀའ་ཤག་སྐབས་14པའི་བར་ལོ་ལྔ་རིང་ལ་དམ་པ་གཅིག་པུ་གནང་ཡག་ཅིག་རེད། ཡིན་པའི་མཉམ་དུ། གལ་ཏེ་བཙན་བྱོལ་ནང་ལ་ད་ལྟ་བར་དུ་ལོ་55རང་ལྷག་པ་རེད། གལ་ཏེ་ཡང་ལོ་རིང་པོ་ཞིག་ལྷག་ཡོང་གི་ཡིན་ན། དེའི་ཆེད་དུ་ང་ཚོའི་གཞིས་ཆགས་གཙོས་པའི་བོད་མི་མང་གི་འཚོ་བ་སྐྱེལ་སྟངས་ཐོག་ནས་སྲ་བརྟན་ཡོང་ཡའི་ཆེད་དུ་ག་རེ་བྱེད་དགོས་རེད། དེའི་ཕྱོགས་ཆ་ཐབས་ཤེས་དེ་མ་སོང་གཉིས་ཀ་གནང་དགོས་ཡོད་པ་གལ་ཆེན་པོ་ཞིག་རེད། ཡིན་དུས་བཀའ་ཤག་སྐབས་14པའི་ཐོག་ནས་འབད་ནས་ཡང་ལོ་ལྔ་ནང་ལོགས་གནང་དགོས་མང་པོ་ཞིག་ཡོད་རེད། ངས་ལོ་ལྔ་གནང་བའི་སྐབས་ལ་མཉམ་དུ་ལོ་50མིན་ན་ཡང་འདུག་ད་ཡུན་རིང་ཟིན་པ་ལ་གནས་པ་ཡིན་ན་སྲ་བརྟན་ཡོང་ཡ་ག་རེ་བྱེད་དགོས་རེད། འདི་གཞི་བཞག་པའི་ཐོག་ནས་འཆར་གཞི་འདིང་ཡ་དང་ལས་གཞི་སྤེལ་ཡ་གི་བསམ་བློ་བཏང་དགོས་རེད། དེའི་ཆེད་དུ་བཀའ་ཤག་སྐབས་14པ་དེ་འདྲ་མི་བདུན་ཆགས་ཡོད་དགོས་རེད། དེ་ནས་ད་འདི་རྡ་རམ་ས་ལ་ལ་ལས་བྱེད་མང་པོ་ཡོད་རེད། དེ་ནས་ཡང་ས་གནས་ས་ཐོག་ལ་བཀའ་ཤག་ཚབ་ཏུ་ཁོང་རྣམ་པ་ཚོ་ནང་སྲིད་བརྒྱུད་ཆགས་ཀྱི་འདུག་ཁོང་རྣམ་པ་ཚོ་ཆགས་ཡོད་དགོས་རེད། ཕྱག་ལས་གནང་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་གི་ཤེས་རིག་འབྲེལ་བ་ཡོད་པ། འཕྲོད་བསྟེན་འབྲེལ་བ་ཡོད་པ། དཔལ་འབྱོར་འབྲེལ་བ་ཡོད་པ། ཨ་ནི་བདེ་སྲུང་འབྲེལ་བ་ཡོད་པ། མཚམས་མཚམས་ཕྱི་དྲིལ་འབྲེལ་བ་ཡོད་པའི་ཕྱག་ལས་གནང་དགོས་དུས་སྐབས་ལ་ད་ང་རང་ཚོ་གི་ངོ་ཡག་ཟེར་ནའི་རེད། འདུག་གདོང་ཟེར་ནའི་རེད། ཚབ་འདི་ང་རང་ཚོ་ཆགས་ཡོང་གི་ཡོད་རེད། འདི་ཡོད་པའི་ཐོག་ནས་ད་ལྟ་བར་དུ་གཞིས་ཆགས་སྲ་བརྟན་གནས་ཐུབ་པ། ད་ལྟ་བར་དུ་སྒྲིག་འཛུགས་ཀྱི་ལྷག་ཏུ་གནས་ཐུབ་པ་འདི་གཙོ་བོ་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན། དེ་ནི་ས་གནས་ས་ཐོག་ལ་རྣམ་པ་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་བའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། འདི་ཡིན་དུས་སྐབས་ལ་ཨ་ནི་རྣམ་པ་ཚང་མ་མི་སྒེར་གཅིག་ཡིན་ནའི་ཡང་སྤྱི་པ་དང་རྩ་དོན་གལ་ཆེན་པོ་བརྩི་མི་ཡིན་པ། འཚོ་བ་ཐོག་ནས་བརྩི་མི་ཡིན་ནའི་ཡང་དགོངས་པ་ཞེ་དྲག་ཡོད། ང་ཚོ་ཀོལ་སེན་ཊར་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ལས་བྱེད་ལ་ཕོགས་པ་རེད། ད་ནང་བཞིན་ད་སོ་སོ་སྒེར་རང་ཐོག་ཡིན་པ་ཡིན་ན་ཕྱག་ལས་གཞན་དག་གནང་བ་ཡིན་པ་ཡིན་ན་དེ་འདྲ་ཐོག་ནས་ཡིན་ནའི་ཡང་ཕན་ཐོགས་ཆགས་ཡོད་པ་གསལ་པོ་ཞེ་དྲག་རེད། ཡིན་ནའི་སྒེར་གྱི་འཚོ་བ་སྒེར་གྱི་གལ་ཆུང་བ་བརྩི་བ་དང་རྩ་དོན་གྱི་གལ་ཆེ་བ་བརྩི་བ་རྩ་དོན་གྱི་གལ་ཆེ་བ་བརྩི་བའི་ཐོག་ནས་མི་མང་གི་གལ་ཆེ་བ་བརྩི་བའི་སྒྲིག་འཛུགས་འདི་གལ་ཆེ་བ་བརྩི་བའི་ཐོག་ནས་རྣམ་པ་ད་ལྟ་བར་དུ་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་ཡོད་རེད། ཨ་ནི་མུ་མཐུད་ནས་གནང་གི་རེད། གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ལྟ་བར་དུ་གནང་བཞག་པ་ལ་ང་ཚོའི་ཐོག་ནས་དགའ་བསུ་དང་བསྔགས་བརྗོད་ཞུ་ཡ་ཡིན། ད་གཞི་རྩའི་བཀའ་ཤག་གི་ལྟ་གྲུབ་གསུམ་སྐོར་ནས་ཞུས་ཏེ་འདི་སྔོན་ལ་ད་འགྱུར་བ་འགྲོ་བ་མེད་པ་བཟོ་དགོས་རེད་བ། ཨ་ནི་ང་ཚོའི་སྲིད་བྱུས་གཏན་འཁེལ་བྱས་པ་འདི་མང་གཙོ་འགྲོ་སྟངས་དང་ ད་ཞི་བའི་ལམ་དེ་ཆགས་ཡོང་གི་ཡོད་རེད། མང་གཙོ་འགྲོ་སྟངས་འདི་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་ད་ལོ་50་ང་གྲངས་ནང་ལ་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ད་དྲན་གསོ་རང་ཡིན། ད་ཁོ་ལོ་ལྔ་ལྔ་10་ལ་གསར་གཏོད་རིམ་པའི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་འགྱུར་བ་རིམ་པས་བཏང་བའི་ཐོག་ནས་ད་ན་ནིང་ལོ་བར་དུ་མང་གཙོ་སྒྲིག་འཛུགས་ཚད་དང་ལྡན་པ་ལོན་ཤག་མི་མང་ཡིན་པ་ཡིན་ནའི་ཡང་ཆབ་སྲིད་གོ་རྟོགས་མཐོ་པོ་ཞེ་དྲག་སླེབས་ཤག་སླེབས་ཡོང་དུས་སྐབས་ད་ཆབ་སྲིད་སྐུ་དབང་ཆ་ཚང་མི་མང་གནང་བ་ཡིན་པ་ཡིན་ན། མི་མང་བདམས་པའི་གི་འགོ་ཁྲིད་གནང་བ་ཡིན་པ་ཡིན་ན། ཨ་ནི་རིམ་པས་རིམ་པས་ཕུགས་ནས་སྤྱི་དམངས་གཉིས་ཀ་ལ་ཕན་ཐོགས་ཀྱི་རེད་དགོངས་པ་བཞེས་བཞག་པའི་ཐོག་ནས་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་གནང་བ་རེད། གནང་ཡོང་དུས་སྐབས་ལ་ང་ཚོ་ཚང་མ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། མི་མང་སྤྱི་ཡོངས་ནས་སྨོན་ལམ་སྐྱོན་བྱས་གོང་ས་མཆོག་ཆབ་སྲིད་སྐུ་དབང་མུ་མཐུད་ནས་བཞེས་རོགས་གནང་ཞེས་ཅིག་ཞུས་པ་རེད། དེ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་ཕྱག་གནང་གཞིར་བཟུང་མཐའ་མ་དེ་ལ་གྲོས་ཚོགས་ནས་བཅའ་ཁྲིམས་འགྱུར་བ་བཏང་བའི་ཐོག་ནས་ད་ཆོས་སྲིད་གཉིས་ཀྱི་སྐུ་དབང་ཟེར་བ་དབྱེ་བ་ཕྱེ་བའི་ཐོག་ནས་ཆབ་སྲིད་སྐུ་དབང་དེ་ཆ་ཚང་མི་མང་གནང་ཡོད་རེད། འདི་ཡོང་དུས་སྐབས་ལ་ད་གོང་ས་མཆོག་གི་ཕྱག་གནང་དང་གོང་ས་མཆོག་གི་རེ་བ་དང་ཡིད་ཆེས་འདི་དངོས་གནས་རང་མང་གཙོ་གི་སྒྲིག་འཛུགས་ཚད་དང་ལྡན་པ་སླེབས་ཡོད་རེད། མི་མང་ལ་ཡིན་ནའི་ཆབ་སྲིད་གོ་རྟོགས་སླེབས་ཤག་ཞེས་པ་འདི་ཆགས་བསྡད་ཡོད། ད་དེ་དངོས་སུ་སླེབས་ཡོད་དམ་མེད། དེ་འགྲུབ་དང་མི་འགྲུབ་དེ་ང་ཚོའི་ལག་པ་ཡོད་རེད། འདི་ནང་ནས་ཕྱག་ལས་གནང་མཁན་གཙོ་བོ་ད་མི་མང་རང་ལ་ཉིན་རེ་ཉིན་རེ་འབྲེལ་བ་གནང་མཁན་རྣམ་པ་ཚོ་ཡིན་དུས་སྐབས་རྣམ་པ་ཚོ་ལ་འགན་དམིགས་བསལ་ཡོད་པ་དེ་མཁྱེན་གྱི་ཡོད་རེད། དེ་མཁྱེན་པ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། བཀའ་ཤག་ཐོག་ནས་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་ཡ་ཡིན། རྣམ་པ་ཚོ་ཐོག་ལ་ཡིན་ནའི་མཐུན་འགྱུར་ཐོག་ནས་ཡིན་པ་ཡིན་ནའི་ཡང་ག་རེ་ཞིག་དགོས་ཀྱི་ཡོད་པ་ཡིན་ནའི་ཡང་བསྐྲུན་ཡ་འདི་ང་ཚོའི་འགན་རེད། ཡིན་ནའི་ད་ཡོང་རྒྱུ་ད་ལོ་བཞི་དང་ཟླ་བ་འགའ་ཤས་ཤིག་ལྷག་བསྡད་ཡོད་རེད། འདི་ནང་ལ་ང་ཚོའི་སྒྲིག་འཛུགས་དེ་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་ཧྲག་ཐག་ཐག་ཡོད་ཞེས་ཀྱི་དགོངས་པ་བཞེས་པ་ནང་བཞིན་ཧྲག་ཐག་ཐག་ཡོད་པ་སྟོན་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད། གང་ལ་ཟེར་ན་རྒྱ་ནག་གཞུང་གིས་དཀྲུགས་བསྡད་ཡོད་རེད། བོད་ལ་ཡོད་པའི་བོད་མི་ཚོས་དཀྲུགས་བསྡད་ཡོད་རེད། རྒྱལ་སྤྱིའི་ཐོག་ནས་དཀྲུགས་བསྡད་ཡོད་རེད། ཆབ་སྲིད་འགྱུར་བ་ཆེན་པོ་ཞེ་དྲག་འགྲོ་བསྡད་ཡོད་རེད། འགྲོ་ཡོད་རེད། འགྲོ་བ་འདི་ག་འདྲས་ཞིག་ཏུ་འགྲོ་གི་འདུག་ཟེར་བྱས་བལྟས་བསྡད་ཡོད་རེད། ཡོད་ཡིན་དུས་སྐབས་ལ་རྒྱ་ནག་ཐོག་ནས་ཡིན་པ་ཡིན་ན་ཡང་དུས་ཚོད་འདི་ལ་གོ་སྐབས་ཟིན་པའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བེད་སྤྱོད་ལོག་པ་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་རིམ་པས་མཁྱེན་ཡོང་གི་རེད། བོད་མིའི་སྒྲིག་འཛུགས་ཟེར་མཁན་བཟོ་འདྲ་པོ་དེ་འདྲས་དང་། ཚོགས་པ་གི་མིང་འདྲ་པོ་དེ་འདྲས་དང་། དོལ་རྒྱལ་གཙོས་པའི་བེད་སྤྱོད་བཏང་བའི་ཐོག་ནས་སྤྱི་ཚོགས་ནང་འཛུལ་ཞུགས་བྱས་བྱས་ཨ་ནི་གཅིག་སྒྲིལ་ལ་གནོད་པའི་གི་ཕྱག་ལས་གནང་ཡ་བཟོ་འདྲ་དེ་འདྲས་ཏན་ཏན་འབད་བརྩོན་བཏང་གི་ཡོད་ཤག་བྱས་བྱས་རྣམ་པ་ཚོ་གི་ཁ་སོ་བོ་རེད། གཟབ་གཟབ་གནང་གི་ཡོད་རེད། གནང་ཡ་དེ་དམིགས་བསལ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཡོང་རྒྱུ་ད་ང་ཚོ་ལོ་ལྔ་དེ་ནང་ལ་ཁོ་རང་འདི་ནང་འཛུལ་བྱས་སྤྱི་ཚོགས་ནང་གང་ལ་གང་འཚམ་ཞིག་དཀྲུག་ཐུབ་པ་ཡིན་པ་ཡིན་ན། ཨ་ནི་གོང་ས་མཆོག་ཕྱག་གནང་རེ་བ་མ་འགྲུབ་པ་མ་ཟད། ཨ་ནི་ང་ཚོ་ལོ་50་རིང་ག་ལ་མི་ཐོག་རྒན་པའི་བཀའ་དྲིན་སྐུ་ལས་བསྐྱོན་པའི་བཀའ་དྲིན། རྣམ་པ་ཚོ་ང་ཚོ་ཚང་མ་ད་གཙོས་པའི་གི་དཀའ་ལས་བརྒྱབ་པའི་གི་འབྲས་བུ་དེ་འདི་ཉམས་ཡག་ལ་ཨ་ནི་ཉེན་ཁ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཁ་སང་ང་གཞིས་ཆགས་ཁག་འགྲོ་དུས་གོང་ལ་ཞུས་པ་ཡིན། ད་ང་ཚོ་བཀའ་ཤག་སྐབས་14་པའི་ཐོག་ནས་ཉི་མ་རེ་རེ་སྐྱེལ་བ་ཡིན་པ་ཡིན་ན་ཉི་མ་རེ་རེ་ས་ཕག་ཁང་པ་རྒྱག་ཡ་དེ་མ་བཟོ་ནས་དེ་ས་ཕག་རེ་རེ་བཏིང་བ་དང་གཅིག་པ་རེད། ལོ་ལྔ་ནང་ལོགས་ལ་ས་ཕག་ཡག་ཐག་ཆོད་བཏིང་ཡ་བྱུང་བ་ཡིན་པ་ཡིན་ན་ཁང་པ་རྒྱག་གཞི་རྟེན་དེ་བརྟན་པོ་བྱུང་བ་ཡིན་ན་ཐོག་ས་གཅིག་རྒྱག་ཡ་དེ་ལས་སླ་རུ་ཡོང་གི་རེད། དེ་ནས་ཐོག་ས་གཉིས་གསུམ་རྒྱག་ཡ་དེ་ལས་སླ་ཡོང་གི་རེད་ཟེར་ནས་ཁག་ཤོས་དེ་ད་ལན་ལོ་ལྔ་དེ་རེད། དེ་སོང་ཙང་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཡང་གནད་དོན་མང་པོ་ཅིག་ལ་ད་ལན་ལོ་ལྔ་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འདི་ཡིན་ནི་རྣམ་པ་ཚང་མས་མཁྱེན་དགོས་རེད། འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། འདི་སོང་ཙང་མང་གཙོའི་འགྲོ་སྟངས་ཐོག་ནས་ང་ཚོའི་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་བྱས། ས་གནས་ས་ཐོག་ལ་ད་ས་གནས་འགོ་འཛིན་རྣམ་པ་ཚང་མས་སྐུ་ལས་བསྐྱོན་བྱས། འབྲས་བུ་སྨིན་བཞག་པ་འདི་ལྷག་ལྷག་ཏུ་གནས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཞི་བའི་ལམ་ཐོག་ནས་དེ་ང་ཚོ་འགྱུར་བ་མེད་པའི་གི་ལངས་ཕྱོགས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་ལ་ཨ་ནི་ད་ལྟ་ ད་ཞི་བའི་ལམ་ཐོག་ནས་འབད་བརྩོན་བྱེད་ཡ་དེ་གཙོ་བོ་དེ་གཅིག་ད་བོད་མི་སྒྲིག་འཛུགས་ཐོག་ནས་གཏན་འབེབས་བྱས་བཞག་པའི་སྲིད་བྱུས་དེ་དབུ་མའི་ལམ་ཆགས་དགོས་པ་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་བྱས་བོད་དོན་འདི་འགྲིག་ཐབས་བྱས་རེད། དབུ་མའི་ལམ་དེ་བཀའ་ཤག་སྐབས་14་པའི་ཐོག་ནས་འགྱུར་བ་མེད་པ་འདི་གསལ་པོ་རེད་ཅེས་ཞུ་ཡ་ཡིན། ཡང་ཉེ་ཆར་སྐུ་ཚབ་རྣམ་པ་གཉིས་དགོངས་པ་ཞུ་ཡོང་དུས་སྐབས་ལ་ཡང་སྤྱི་ཚོགས་ནང་ལ་ཡང་གནད་དོན་དེ་ག་རེ་ཆགས་ཡོད་ན་བསམ་པའི་གི་ཡང་ཁོ་དྲི་བ་ལངས་སྲིད་པ་ཅིག་རེད་བསམ་གྱི་འདུག་ཡིན་ནའི་ཁ་སང་བཀའ་ཤག་ནས་གསར་འགོད་གསལ་བསྒྲགས་ནང་ལ་གསལ་པོ་ཞེ་དྲག་བཀོད་ཡོད་རེད། གསར་འགོད་གསལ་བསྒྲགས་འདུག་ཟེར་བ་ཡིན་པ་ཡིན་ན་འདི་ནང་ཕལ་ཆེར་ལེའུ་བཞི་བརྩིས་ནས་འགྲིག་གི་རེད། ལེའུ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་དམིགས་བསལ་སྐུ་ཚབ་རྣམ་པ་གཉིས་2002་ནས་བྱས་ད་ལྟ་བར་དུ་ཕྱག་ལས་གནང་བ་རྒྱབ་རྟེན་གྱི་ལོ་རྒྱུས་དེ་རེད། 2004་ན་ནིང་ལོ་ཕྱི་ཟླ་4་པའི་ནང་ལ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གི་གཞི་རྩའི་ཨ་ནི་དམིགས་བསལ་སྐུ་ཚབ་ནས་ཨ་ནི་དགོངས་པ་ཞུ་གི་ཡིན་ཞེས་བྱས་གཞི་རྩའི་ངག་ཐོག་ནས་གསུངས་ཡོད་རེད་དེ། ཡིག་ཐོག་རང་ཐོག་ནས་བཀའ་བློན་ཁྲི་པ་དེ་དུས་སྐབས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ཕུལ་བཞག་པ་ཆགས་ཡོང་གི་རེད། འདི་ཡོང་དུས་སྐབས་ལ་ཨ་ནི་ང་དེ་ཕྱི་ཟླ་5་པ་དེ་བཅར་དུས་སྐབས་ལ་སྐུ་ཚབ་རྣམ་པ་གཉིས་བྱས་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གཙོས་པའི་ང་དེ་དུས་འདེམས་ཐོན་བཀའ་བློན་ཁྲི་པ་ཆགས་བསྡད་ཡོད་རེད། དེ་དུས་བྱས་ཨ་ནི་བཀའ་བསྡུར་བྱུང་བའི་སྐབས་ལ་ད་གནད་འགག་འདི་ག་ཞུས་བྱས་ཨ་ནི་ཡང་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ན་ཡག་པོ་འདུག་ང་རང་ལངས་ཕྱོགས་ཡིན་པ་ཡིན་ནའི་དབུ་མའི་ལམ་ཡིན་པ། ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་ཐོག་ནས་བོད་དོན་སེལ་ཡག་གི་འབད་བརྩོན་བྱེད་དགོས་རེད། བྱས་རྗེས་ཞུ་བ་གཞི་བཟུང་ཨ་ནི་སྐུ་ཚབ་རྣམ་པ་གཉིས་གནད་འགག་རིང་ག་ལ་ཞུ་ཡག་གི་ཁས་ལེན་གནང་བ་རེད། གནང་བྱས་ཨ་ནི་ང་ཚོ་ད་ལོ་གཅིག་ནང་ལོགས་ལ་ཚར་སྐབས་12་ཐུག་རེད་ད། མཚམས་མཚམས་ད་དམིགས་བསལ་སྐུ་ཚབ་གཅིག་པོ་ནམ་མཚམས་མཚམས་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་བྱས་མཚམས་མཚམས་གཉིས་ཀ་ཡོད་པའི་ཐོག་ནས་མཚམས་མཚམས་ད་དུས་ཚོད་ཐུང་ཐུང་ཅིག་ལས་མ་རེད། མཚམས་མཚམས་ཡང་དུས་ཚོད་གཏིང་ཟབ་པོ་རིང་པོ་སྐབས་12་ཐུག་བྱས་གྲོས་བསྡུར་རིམ་པས་མང་པོ་བྱས་བྱས་ད་གནས་སྟངས་གང་འདྲ་འདུག་ཨ་ནི་རྒྱ་ནག་གཞུང་ནས་ཡ་ལན་འདྲ་བྱེད་ཀྱི་འདུག་པས། ཕར་ལན་བཏང་བཞག་པ་ག་འདྲ་བྱེད་ཀྱི་འདུག་བྱས་བྱས་ང་ཚོ་གྲོས་བསྡུར་མང་པོ་བྱུང་རེད་དེ། ཡིན་ནའི་ཡང་སྙིང་དོན་ཨ་ནི་རྒྱ་ནག་གཞུང་ཐོག་ནས་ཨ་ནི་ད་ལྟ་བར་དུ་ཁོ་རང་ཚོ་གི་ལངས་ཕྱོགས་ཟེར་ནའི་རེད་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ག་ནང་བཞིན་2008་ནས་བྱས་བྱས་ཨ་ནི་ད་ཚར་སྐབས་12་ཐུག་པ་རེད། ཐུག་པའི་ནང་ལོགས་ནས་ཨ་ནི་ཐུག་བྱས་ད་སྙིང་དོན་ཁོ་རང་ཚོ་འགྱུར་བ་ཞེ་དྲག་འགྲོ་ཡ་མི་འདུག་བྱས་ཏེ། ད་ལྟ་གསར་འགོད་ང་ཚོ་བཀའ་ཤག་གི་གསར་འགོད་གསལ་བསྒྲགས་ཀྱི་ལེའུ་དང་པོ་དེ་རེད། ལེའུ་གཉིས་པ་ལ་ད་སྐུ་ཚབ་རྣམ་པ་གཉིས་ཐོག་ནས་བོད་ནང་ལ་2008་ནས་བྱས་བྱས་ད་ལྟའི་གནས་སྟངས་དེ་ཛ་དྲག་རུ་དྲག་རུ་འགྲོ་གི་འདུག་ཡར་རྒྱས་རྩ་བ་ནས་འགྲོ་གི་མི་འདུག་དམིགས་བསལ་རང་སྲོག་མེ་ལ་ཕུལ་མཁན་གྱི་གནས་སྟངས་འདི་སེམས་འཚབ་ཆེན་པོ་ག་ཚོད་རེད། སེམས་འཚབ་ཆེན་པོའི་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་ནང་ནས་2008་ལོ་ལ་ང་ཚོས་ཡིག་ཆ་ཕུལ་བཞག་ཡོད་རེད། ཡང་2010་ལོ་ལ་ཡིག་ཆ་འདི་གི་འགྲེལ་བཤད། Memorandum of Genuine Autonomy ཟེར་ཡིག་ཆ་ཕུལ་འདི་གི་འགྲེལ་བཤད་འདི་ཕུལ་བཞག་ཡོད། གཉིས་ཀ་ལ་ད་ལྟ་བར་དུ་འཐབ་ཕྱོགས་གཅིག་གྱུར་ནས་ཡ་ལན་བྱས་མ་སོང་། ཡ་ལན་བྱས་མ་སོང་ནས་ཡ་ལན་ང་ཚོ་ལ་དགོས་ཡ་ཞིག་བྱས་མ་སོང་། འདི་ནང་ནས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་ཡོད་ལས་བྱེད་བྱས་བྱས་གསུངས་ཡོད་རེད་དེ། ཡིན་ན་ཡང་དོན་དག་འདི་ཀྲུའུ་ཝེ་ཆུན་ཟེར་མཁན་གོ་དགོས་པ། ཀྲུའུ་ཝེ་ཆུན་དང་ཁོང་རྣམ་པ་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ག་དུས་ཕེབས་དུས་བཀའ་མོལ་གནང་མཁན་ཁོ་རང་ལྟ་བུ་ཡིན་པ་ཡིན་ན་ཡང་། གྲངས་ཉུང་མི་རིགས་ཟེར་མཁན་གྱི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟེར་ནའི་རེད། གྲངས་ཉུང་མི་རིགས་ཀྱི་གནས་བབ་ཟེར་མཁན་དེ་ཡིན་ན་ཡང་མེད་པ་བཟོ་དགོས་འདུག་བྱས་བྱས་ཨ་ནི་དེ་འདྲའི་ཁོ་རང་རྩོམ་དེ་འདྲ་བྲིས་བཞག་བྱས་ཡོང་དུས་སྐབས་ལ་བཀའ་མོལ་གནང་མཁན་དེ་གིས་དེ་འདྲའི་གསུངས་ཡོང་དུས་སྐབས་ལ་གྲངས་ཉུང་མི་རིགས་གནས་བབ་མེད་པ་བཟོ་དགོས་འདུག་ཟེར་དུས་སྒང་ལ་རང་སྐྱོང་དགོས་ཟེར་གྱི་གཞི་ཁོ་རང་རྒྱ་ནག་གི་82་ལོར་གཏན་འབེབས་བྱས་བཞག་པའི་རྩ་ཁྲིམས་དང་84་ལོ་ལ་གཏན་འབེབས་བྱས་བཞག་པའི་གྲངས་ཉུང་མི་རིགས་སྒྲིག་གཞི་ཆགས་ཡོང་དུས་སྐབས་ལ། གྲངས་ཉུང་མི་རིགས་ཁོ་རང་གི་གནས་བབ་དེ་མེད་པ་བཟོ་དགོས་འདུག་ཟེར་ཡོང་དུས་སྐབས་ལ། ཨ་ནི་རང་སྐྱོང་རྩོད་ཡག་གི་གཞི་ཁོ་རང་མེད་པ་ཆགས་ཡག་གི་གནས་སྟངས་ཅིག་འདུག་མེད་པ་ཆགས་ཡག་གི་རྣམ་པ་ཅིག་འདུག་སི་མིང་ཟེར་བ་རེད། རྣམ་པ་ཅིག་འདུག་འདི་ཡོང་དུས་སྐབས་ལ་ཨ་ནི་ད་ལྟའི་ཆ་ལ་ཚིག་དང་རང་ཡོད། ད་ལྟའི་ཆ་ལ་ཨ་ནི་བཀའ་མོལ་ཡོང་ཡག་གི་མིང་དོན་མཚུངས་པའི་ བཀའ་མོལ་ཡོང་ཡག་གི་འབྲེལ་བ་ཡོང་ཡག་གི་རེ་བ་མི་འདུག་འདི་སོང་ཙང་ཨ་ནི་དགོངས་པ་ཞུ་གིན་དགོངས་པ་གནང་རོགས་གནང་བྱས་བྱས། ད་ཁོ་རང་ཚོ་རྒྱུ་མཚན་གསུམ་བརྩིས་ནས་བཞི་བརྩིས་ནས་འགྲིག་གི་རེད། གཅིག་དེ་2008། ད་ལྟ་དེ་རང་སྲོག་མེ་ལ་ཕུལ་ཡ། དེ་ནས་2008ལོ་ལ་ཡིག་ཆ་ཕུལ་བཞག་པ་འདི་གི་འགྲེལ་བཤད་2010ལོ་ལ། ཨ་ནི་གསུམ་པ་འདི་ད་ཀྲུའུ་ཝེ་ཆུན་ཁོ་རང་རང་གི་ཨ་ནི་གྲངས་ཉུང་མི་རིགས་ངོ་བོ་ཟེར་དགོས་རེད་བ། ཐོབ་ཐང་སི་ཊེ་ཊ་སི་དེ་མེད་པ་བཟོ་དགོས་འདུག་འདི་གའི་གནས་སྟངས་བལྟས་ནས་ཞུ་ཡ་ལ་ད་ལྟའི་ཆ་ལ་ཟེར་ད། ད་ལྟའི་ཆ་ལ་རེད། ཨ་ནི་བཀའ་མོལ་གནང་ཡག་གི་རེ་བ་མི་འདུག་འདི་སོང་ཙང་དགོངས་པ་གནང་རོགས་གནང་། གནས་སྐབས་རིང་ལ་ཟེར་ཡོད་མ་རེད། ད་ཡང་ང་ཁྲིམས་རྩོད་པ་ཡིན་ཙང་ད་ལྟའི་ཆར་དང་གནས་སྐབས་རིང་དང་ཡོད་རེད་བ། དེ་གས་ཡང་དབྱེ་བ་ཕྱེ་ན་མ་གཏོགས། གནས་སྐབས་རིང་ལ་ཟེར་ན་གནས་སྐབས་རིང་པོ་ཡུན་རིང་པོ་ཡོང་སྲིད་ཀྱི་རེད་བ། ད་ལྟའི་ཆར་ལ་ཟེར་དུས་ཁོ་ན་ད་ལྟ་རང་གནས་སྟངས་ཆགས། ད་ཡང་ཁྲིམས་ཐོག་བརྩིས་པ་ད་ལྟའི་ཆ་དེ་ཁ་སང་ཡོད་ཚར་བ་རེད་ལབ་ན་འགྲིག་གི་རེད། ཡིན་ནའི་ད་ལྟའི་ཆར་གནས་སྐབས་མི་འདུག་དགོངས་པ་ཞུས་པ་རེད། འདི་ནས་བཀའ་ཤག་ནས་ཁོང་རྣམ་པ་གཉིས་ལ་བསྔགས་བརྗོད་དང་སྦྲགས་བྱས། ད་ལྟ་བར་དུ་རིན་ཐང་ཆེ་བའི་གི་ཕྱག་ལས་གནང་ཡོད་རེད། སྐུ་ལས་བསྐྱོན་ཡོད་རེད། ཨ་ནི་གཞི་རྩའི་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་དམིགས་བསལ་བོད་ནང་ཛ་དྲག་གནད་དོན་གནས་སྟངས་ཁག་པོ་ཅིག་འོག་ལ་ཁོང་རྣམ་པ་གཉིས་ཀྱིས་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་བསྐྱོན་བྱས། ཨ་ནི་ཁོ་བོད་དོན་གནད་དོན་དེ་སེལ་ཡག་གི་འབད་བརྩོན་བྱས་པ་རེད། དེ་ཡིན་པ་ཡིན་ནའི་ཡང་ཨ་ནི་ད་ལྟའི་ཆ་ལ་ཁོང་རྣམ་པ་གཉིས་ཀྱིས་ཡོང་མི་འདུག་དགོངས་པ་ཡིན་དུས་སྐབས་ལ་བསྔགས་བརྗོད་དང་སྦྲགས་པའི་ཐོག་ནས་བློ་ཕམ་ཡོད་པའི་ཐོག་ནས་ཁོ་རང་གཉིས་ཀྱིས་དགོངས་པ་ཞུས་པ་དེ་ལ་ཞལ་བཞེས་གནང་ཡོད་རེད། ཨ་ནི་ང་ཚོ་ལུགས་དང་མཐུན་པའི་བྱས་བྱས་བཀའ་ཤག་ནང་ལ་ནི་གྲོས་བསྡུར་བྱས། ད་ག་ནང་བཞིན་བཀའ་ཤག་རང་ཐོག་ནས་ཆེ་མཐོང་དང་ལྡན་པའི་ཐོག་ནས་ཞལ་ལག་དང་ཨ་ནི་ཁོང་རྣམ་པ་ཚོ་ལ་ནི་ཁོ་ཕྱག་བྲིས་ཕུལ་བ་དེ་གའི་ཆ་ཚང་གནང་ཡོད་རེད་བྱས་བྱས་ཞུ་ཡ་ཡིན། ད་དེ་ལེའུ་གསུམ་པ་བྱས། ལེའུ་བཞི་པ་དེ་ནང་ལ་ག་རེ་བཏོན་ཡོད་རེད་ཟེར་ན། བཀའ་ཤག་གི་ལངས་ཕྱོགས། ཨ་ནི་དབུ་མའི་ལམ་འདི་འགྱུར་བ་འགྲོ་བ་མེད་པའི་གི་ད་ག་ཚོད་དབུ་མའི་ལམ་འདི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་ཡིན་དུས་སྐབས་ལ་སྲིད་བྱུས་འདི་རང་འཇགས་གནས་ཡོད། གནས་པ་མ་ཚད། ཨ་ནི་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་འདི་གཉིས་ཕན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོད་པའི་གི་ལངས་ཕྱོགས་དེ་མ་ངོས་འཛིན་བྱེད་དགོས་ཀྱི་ཡོད་བྱས་བྱས་བཀའ་ཤག་ནས་བྱས་བྱས་ཚིག་དེ་གསལ་པོ་ཞེ་དྲག་བཏོན་ཡོད་རེད། འདིའི་གཞུག་དེ་ལ་ད་གཞི་རྩའི་དབུ་མའི་ལམ་འདི་བརྟན་པོ་ཡིན་པ་འདི་ང་ཚོས་ཤེས་ཡོད་རེད་དེ། ཡིན་ན་ཡང་ད་ག་ཤེས་པ་རེད་པས་ཟེར་ན་མ་རེད། འདི་ད་ལེའུ་བཞི་པ་འདི་གི་ཨ་ནི་གཉིས་པ་འདི་ནང་ག་རེ་ཡོད་ཟེར། ནང་གསེས་གཉིས་པ་འདི་ནང་ག་རེ་ཡོད་ཟེར་ན། ཨ་ནི་སྤྱི་ཟླ་12ནང་ལ་ཊཱ་སི་ཀི་ཕོར་སི་ཡང་བསྐྱར་ཚོགས་ཀྱི་ཡིན། ཚོགས་པ་མ་ཚད་འདི་ནང་འཐུས་མི་ཡིན་ནའི་མང་རུ་གཏང་གི་ཡིན། ད་དེ་ག་རེ་སྟོན་གྱི་ཡོད་ཟེར་ན། དབུ་མའི་ལམ་ལ་འགྱུར་བ་མེད་པ། ཁ་སང་རྒྱ་བོད་འབྲེལ་ལམ་བྱེད་མཁན་གྱི་ཚོགས་ཆུང་ཡོད་བཞག་པ་འདི་ཡང་བསྐྱར་ཚོགས་ཀྱི་ཡིན། ཚོགས་པ་ནང་བཞིན་ཨ་ནི་ང་ཚོས་འཐུས་མི་ནས་མང་རུ་བཏང་བྱས་གྲོས་བསྡུར་ཡིན་ན་ལྷུག་པོ་བྱེད་ཀྱི་ཡིན། དེ་དུས་སྐབས་ལ་ད་ཕྱི་ཟླ་12ལ་ང་ཚོས་ཀྱི་ད་ཚོད་དཔག་དེ་ག་རེ་བྱེད་དགོས་ཟེར་ན། ཕལ་ཆེར་ཚོད་དཔག་ཐིག་པའི་རེ་བ་ཡོད་རེད། ཚོད་དཔག་དེ་ག་རེ་བྱེད་དགོས་ཟེར་ན། ཨ་ནི་རྒྱ་ནག་འགོ་ཁྲིད་གསར་པ་བདུན་ཡོད་དགུ་བརྗེ་པོ་བརྒྱབ་ཚར་བ་བྱས། བརྗེ་པོ་བརྒྱབ་ཚར་བའི་གཞུག་གུ་ལ་འདི་ནང་ལོགས་ད་འགོ་ཁྲིད་བརྗེ་པོ་བརྒྱབ་གསར་པ་དེ་གི་སུ་སུ་རེད་དོ། ད་དཔེར་ན་ཞི་ཅིན་ཕིང་དང་ལི་ཁེ་ཆང་ད་གསལ་པོ་ཞེ་དྲག་རེད། དེ་ནས་ད་ལྟ་ཝང་ཡན་ཟེར་མཁན་དང་ལི་ཡོན་ཆུང་ཟེར་མཁན་དང་ལི་ཡོན་ད་ཁོ་ཚོ་ཝང་ཆི་སན་ཟེར་མཁན་ཁོ་རང་ཚོ་ད་སྲིད་བློན་གཞོན་པ་གཉིས་བཟོས་རེད། ད་ལྟ་ཨ་ནི་ཁོ་རང་ཚང་མ་རེད་ཟེར་གོ། དེ་ནས་ད་ང་ཚོ་ད་ལྟ་གཞི་རྩའི་ང་ཚོ་ཞིབ་འཇུག་བྱས་བྱས་ཉམས་ཞིབ་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད་དེ། དེ་དུས་སྐབས་ལ་སུ་ཡིན་མེད་ཤེས་ཡག་པའི་ཐོག་ནས་རྒྱ་ནག་སྤྱི་ཡོངས་ལ་ཁོ་རང་གི་སྲིད་ཇུས་ཐོག་ནས་ལྟ་གྲུབ་ཐོག་ནས་འགྱུར་བ་འགྲོ་ཡག་གི་རྣམ་པ་འདུག་པས། འདི་ནང་ནས་དམིགས་བསལ་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་རང་ཚོ་གི་ཡང་སྲིད་ཇུས་འགྱུར་བ་འགྲོ་ས་རེད་དང་མ་རེད། དེ་དུས་སྐབས་ལ་ད་ང་ཚོ་བསྐྱར་ཞིབ་བྱེད་ཡ་ཆགས་བསྡད་ཡོད་རེད། འདི་ནང་ནས་འབྲེལ་ཡོད་ལས་བྱེད་སུ་རེད་དོ། ཆབ་སྲིད་གྲོས་ཚོགས་ཚོགས་གཙོ་སུ་རེད་དོ། འདི་ནས་འཐབ་ཕྱོགས་གཅིག་གྱུར་གྱི་འགན་འཁྱེར་མཁན་བློན་ཆེན་སུ་རེད་དོ། འདི་འོག་ལ་ནི་བོད་པའི་སྒང་ལ་ལས་བྱེད་སུ་སུ་འདི་གའི་ཚང་མ་བསྐྱར་ཞིབ་བྱས་པའི་ཐོག་ནས་ད་གནས་སྟངས་ག་པར་ཞིག་འདུག་འདི་ནས་ཨ་ནི་མ་འོངས་པ་ལ་ད་ཨ་ནི་འགོ་ཁྲིད་གསར་པ་ཁོ་རང་ཚོ་ཕེབས་ཡོང་དུས་སྐབས་ལ་ཁོ་རང་ཚོ་གནས་སྟངས་ལ་དཔག་པའི་ཐོག་ནས་ང་ཚོའི་འབྲེལ་ལམ་གྱི་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་འདུག་འདི་དུས་སྐབས་ལ་བྱས་བྱས། ད་དེ་ནས་ལེའུ་བཞི་པ་གི་ནང་ཚན་གཉིས་པ་དེ་བྱས། གསུམ་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དྲི་བ་གཅིག་སྤྱི་ཚོགས་ནང་ལ་ཡོད་རེད། སྤྱི་ཡོངས་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ང་ལ་སྐད་ཆ་དྲི་ཡ་ག་རེ་དྲི་གི་ཡོད་རེད་ཟེར་ན། ད་དམིགས་བསལ་སྐུ་ཚབ་ག་འདྲས་ཅིག་བསྐོ་གི་རེད། གཙོ་ཆེ་ཤོས་སུས་བསྐོ་གི་རེད་བྱས་བྱས་ད་དེ་ཡོད་རེད། ད་ག་འདྲས་བསྐོ་གི་ཡོད་མེད་དེ་ད་ལྟ་ སུ་བསྐོ་གི་རེད་དང་ག་འདྲ་ཞིག་བསྐོ་གི་ཡོད་མེད་དེ་ད་ཁོ་ཞིབ་ཕྲ་ཡོད་མཁན་ཆགས་བསྡད་ཡོད་རེད་དེ། ཡིན་ནའི་སུས་བསྐོ་གི་རེད་ཟེར་དེ་ང་ཚོ་སྤྱི་ཚོགས་ནང་དུ་ཁ་ཚོགས་འདི་ཁ་ཚོགས་རེད། སུས་བསྐོ་གི་རེད་ཟེར་དྲི་བ་འདི་ལ་ཁྱད་པར་ཆེན་པོ་ཞིག་ལ་འགྲོ་གི་མ་རེད་དེ། རྒྱལ་སྤྱིའི་ཐོག་ནས་དམིགས་བསལ་རྒྱ་ནག་ཐོག་ནས་ཁོང་ཚོ་གིས་ཁྱད་པར་ཆེན་པོ་ཞེ་པོ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་བཀའ་ཤག་བསྐོས་པ་ཡིན་པ་ཡིན་ན། ཧ་ལམ་ཁོ་རང་ཚོ་མོས་མཐུན་བྱས་མེད་མདོག་མདོག་ཅིག་གང་ཟེར་ན་ང་ཚོའི་བོད་མི་སྒྲིག་འཛུགས་དེ་ལ་ངོས་ལེན་མེད་ཅེས་བཤད་ཀྱི་ཡོད་རེད། དེ་ནི་དངོས་ཡོད་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་བར་དུ་སྐུ་ཚབ་རྣམ་པ་གཉིས་ཨ་ནི་རྒྱ་ནག་རེ་རེ་ཕེབས་ཡོང་དུས་སྒང་ལ་མ་ཕེབས་གོང་ལ་དང་པོ་ཁོང་རྣམ་པ་གཉིས་བཀའ་བློན་ཁྲི་པ་དང་བཅར། བཀའ་བློན་ཁྲི་པ་གིས་ཕར་ཕེབས་ཡོང་དུས་སྐབས་ལ་ཕ་གིར་ལ་ནི་བཀའ་མོལ་ག་རེ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད། དོན་ཚན་གཉིས་རུང་ལྔ་རུང་འདི་གའི་གསལ་པོ་ནི་བཀའ་བློན་ཁྲི་པ་བཀའ་ཤག་བཀའ་བསྡུར་གནང་བའི་ཐོག་ནས་འདི་འདི་གནང་དགོས་རེད་ད་བྱས་བྱས་ཆོག་མཆན་དང་མ་སོང་ནས་བཀའ་བློན་ཁྲི་པ་གིས་གནང་། སྐུ་ཚབ་རྣམ་པ་གཉིས་ཀྱིས་འདི་ཆོག་མཆན་གནང་བ་གཞིར་བཟུང་། ལམ་སྟོན་གནང་བ་གཞིར་བཟུང་འདི་གཞི་བཞག་པའི་ཐོག་ནས་ཕ་གི་རྒྱ་ནག་ལ་ཕེབས། རྒྱ་ནག་གི་ཐབས་ཇུས་སྤྱི་འཇུག་ད་མང་ཆེ་ལས་བྱེད་ཆགས་ཡོད་དགོས་ཁོ་རང་ཚོ་དུ་བཀའ་མོལ་གནང་། གནང་ཚར་བའི་གཞུག་གུ་ལ་གནང་བའི་སྐབས་ལ་ཡིན་ནའི་ཡང་སྐུ་ཚབ་རྣམ་པ་གཅིག་གིས་གསུང་ཡ་བྱས་པ་ཡིན་ན། པེ་ཅིང་ལ་ཡོད་པ་ཡིན་ག་པར་ཡོད་པ་ཡིན་ནའི་ཡང་། ཉིན་ལྟར་རེ་བཞིན་མེད་པ་ཡིན་ནའི་ཡང་ཉི་མ་གཉིས་གཉིས་གསུམ་ལ་ཐད་ཀར་བཀའ་བློན་ཁྲི་པར་ཞལ་པར་ཕུལ་བྱས་སྤྱི་ཡོངས་ཀྱི་གནས་སྟངས་ཐོག་ཁོ། ཆ་ཚང་ཞུ་དགོས་ཀྱི་ཡོད་མ་རེད་དེ་ཡིན་ན་ཡང་སྙན་སེང་ཞུ་གི་ཡོད། དེ་འདྲའི་དེ་འགྲོ་གི་འདུག་ཞེས་འདི་ག་རེ་སྟོན་གྱི་ཡོད་ཟེར་འགྲོ་སྟངས་ཐོག་ནས་བོད་མི་སྒྲིག་འཛུགས་རང་ལ་སྐུ་ཚབ་རྣམ་པ་གཉིས་ཀྱི་ཚབ་བྱས་བྱས་དེ་ནས་ཆོག་མཆན་དང་ལམ་སྟོན་ཡོད་པ་གཞིར་བཟུང་ཕ་གིར་བཀའ་མོལ་གནང་བཀའ་མོལ་གནང་བ་དེ་ཉིན་རེ་གཉིས་གཉིས་གསུམ་གསུམ་ལ་སྙན་སེང་ཞུས། ཚུར་ཕེབས་ཡོང་དུས་སྐབས་ལ་དང་པོ་བཀའ་བློན་ཁྲི་པར་བཅར། འདི་ནས་ཆ་ཚང་ཞུས། འདི་གའི་ཚང་མ་ཨ་ནི་ད་ལྟ་བར་དུ་འགྲོ་སྟངས་ལ་ནི་ག་རེ་ཕ་གིའི་བཀའ་མོལ་བྱུང་བཞག་པ་འདི་གའི་ཚང་མ་ཚིག་ཐོ་ལ་མར་ཕབ་ན་སྙིང་དོན་འདི་ཡ་ཨ་ནི་གཟིམ་ཆུང་བཅར་བྱས་གོང་ས་མཆོག་ལ་ཞུ་དགོས་རེད། དེ་སོང་ཡིན་དུས་རྒྱ་ནག་གཞུང་གིས་བཤད་ཡ་དེ། བོད་མི་སྒྲིག་འཛུགས་ངོས་ལེན་མེད། བོད་མི་སྒྲིག་འཛུགས་སྐུ་ཚབ་ལ་ང་ཚོ་ངོས་ལེན་མེད་ཟེར་བྱས་བྱས་གསུང་གི་ཡོད་རེད་དེ་དོན་དངོས་པོ་ཐོག་ནས་ཁོ་རང་ཚོ་མཁྱེན་གྱི་ཡོད་རེད། སྔོན་མ་ཕྱག་ལས་གནང་སྟངས་དེ། དེ་ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ལ་སུས་བསྐོས་དང་མ་བསྐོས་ལ་ཁྱད་པར་གང་ཡོད་མ་རེད། དེ་ནི་རྒྱ་ནག་གཞུང་གིས་དེ་འདྲ་བཤད་ཀྱི་ཡོད་ཙང་རྒྱལ་སྤྱིའི་ཐོག་ནས་སུས་བསྐོས་རེད། ཁྱེད་རང་ཚོ་ནི་སྒྲིག་འཛུགས་བསྐོས་པ་ཡིན་ན་རྒྱ་ནག་གཞུང་ཁས་ལེན་གྱི་མེད་ཟེར་གྱི་འདུག་བ། དེ་སོང་ཙང་བཀའ་མོལ་གནང་ཡ་དེ་དགའ་གི་མ་རེད་པས་ཟེར་ཅིག་གནད་དོན་དེ་ཆགས་ཡོད་ཀྱི་ཡོད་ཙང་མཐའ་མ་དེ་ལ་ལེའུ་དང་པོ། ད་གིན་ཞུས་པ་ནང་བཞིན་རྒྱབ་རྟེན་བྱས། གཉིས་པ་འདི་སྐུ་ཚབ་གཉིས་པའི་གི་དགོངས་ཚུལ་བྱས། གསུམ་པ་འདི་བཀའ་ཤག་ནས་བསྔགས་བརྗོད་དང་སྦྲགས་པའི་ཨ་ནི་ཁོ་རང་རྣམ་པ་ཚོ་ལ་ནི་ཞལ་བཞེས་གནང་ཡ་དེ་བྱས། བཞི་པ་འདི་བཀའ་ཤག་གི་དབུ་མའི་ལམ་ལ་འགྱུར་བ་མེད། དབུ་མའི་ལམ་འགྱུར་བ་མེད་པ་འདི་སྤྱི་ཟླ་12་ཚོགས་འདུ་ཚོགས་ཀྱི་ཡོད། ལེའུ་མཐའ་མ་འདི་ནང་གསེས་གསུམ་པ་འདི་འདི་ནང་ལ་བཀའ་ཤག་བཀོད་ཡོད་མ་རེད། བོད་མིའི་འགོ་ཁྲིད་ཟེར་ལབ་ཡོད་རེད། Tibetan Leadership ལ་བྱས། སྦུག་བཟོས་ཡ་རེད་ད། འདི་ཡོང་དུས་སྐབས་ལ་ད་བསྐོ་ཡ་འདི། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟེར་ནའི་རེད། གོང་ས་མཆོག་གི་སྐུ་ཚབ་ཟེར་ནའི་བསྐོ་ཡ་གི་ལམ་འདི་བཏོད་བཞག་ཡ། བཏོད་དགོས་རྒྱུ་མཚན་གང་ཡིན་ཟེར་ན། བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་གསེས་གསུམ་པ་ནང་ལ་གསལ་པོ་བཞག་ཡ་རེད། དོན་ཚན་དང་པོ་གི་ནང་གསེས་དང་པོ་གཉིས་པ་ལ་གོང་ས་མཆོག་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་དེ་ལོ་རྒྱུས་ཐོག་ནས་བོད་མི་བོད་ཕྱི་ནང་གཉིས་ཀ་གི་བསམ་ཚུལ་ཡིན་པ་དང་ཨ་ནི་དེ་གའི་ཚང་མ་གསལ་པོ་ཡོད་པའི་སྒང་ལ་ནང་གསེས་གསུམ་པ་འདི་ནང་ལ་ཨ་ནི་དམིགས་བསལ་སྐུ་ཚབ་དང་ཨ་ནི་དོན་གཅོད་ཁག་བཀའ་ཤག་ནས་བསྐོ་དགོས་ཡོད་དེ་གོང་ས་མཆོག་ནས་མཚན་ད་ག་ཚོད་ཕལ་སྐད་དུ་མ་སོང་གཡར་གནང་ཡག་ཡོད་རེད་བྱས་བྱས་ཡོད་རེད། དེ་ཡིན་ན་ཡང་འདི་ལས་སྦུག་བྱས་བྱས་ད་ལས་སྐུ་ཚབ་བསྐོ་ཡ་དེ་ཡིན་པ་ཡིན་ན་ཡང་དམིགས་བསལ་སྐུ་ཚབ་གོང་ས་མཆོག་མཚན་ཐོག་ནས་བསྐོ་ཡ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་གྲ་སྒྲིག་ཡོད་པ་ཞིག་དེ་སོང་ཙང་ཆེད་མངགས་ཚིག་མཐའ་མ་འདི་བོད་མི་འགོ་ཁྲིད་ཟེར་ཡོད་རེད། དེ་རྩིས་ཁོ་ཆབ་སྲིད་འགན་འདི་བཀའ་བློན་ཁྲི་པ་དང་བཀའ་ཤག་ལ་ཡོད་རེད་དེ་ཡིན་ན་ཡང་ཨ་ཡང་གོང་ས་མཆོག་གི་མཚན་འདི་ང་ཚོ་ཞུ་ཚུགས་ཞུ་ཆོག་གི་ཡོད་པ་འདི་ཡང་གསལ་པོ་ཞིག་རེད། འདི་ནང་ནས་འདི་ཁ་གསལ་དུ་བཏང་ཡ་ལ་ང་ཚོས་ག་རེ་བཤད་ཡོད་ཟེར་ན། ཕྱིའི་གི་རྣམ་པ་ལས་ནང་གི་དོན་སྙིང་འདི་གལ་ཆེ་གི་རེད། འདི་གསུང་དོན་ཁག་ལ་ཕྱིའི་གི་རྣམ་པ་འདི་ད་རྒྱ་ནག་ལ་དགོས་ཡ་ལ་ང་ཚོ་གོང་ས་མཆོག་གི་མཚན་ཡོད་པའི་གི་དམིགས་བསལ་སྐུ་ཚབ་བར་དུ་དགོས་ཀྱི་མེད་ཟེར་བ་ཡིན་ན་ད་ག་རང་ང་ཚོ་གནང་ཆོག་གི་རེད། གང་ཟེར་ན་ང་ཚོ་གི་ལངས་ཕྱོགས་དེ་ག་རེ་ཟེར་ན་དོན་སྙིང་པོ་དེ་གལ་ཆེ་གི་ཡོད། བོད་ཀྱི་རྩ་དོན་དེ་བོད་མི་གི་བདེ་སྡུག་དེ་སྒྲུབ་ཡ་ཆེད་དུ་སེལ་ཡ་ཆེད་དུ་ལ་ང་རང་ཚོ་གལ་ཆེ་འདི་བརྩི་གི་ཡོད། འདི་སོང་མ་གཏོགས་སུའི་མཚན་ནི་ སུས་བསྐོ་ཡ་དང་མཚན་དང་འདི་གས་གལ་ཆུང་བ་བརྩི་གི་ཡོད། དེ་སོང་ཙང་ཨིན་ཇི་ནང་ལ་ག་རེ་ཡོད་ཟེར་ན། Substance is primary. ཨ་ནི། Process is secondary. དེ་བྱས་བྱས་བཀོད་ཡོད་དུས་སྒང་ལ་ཡང་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་བྱུང་བ་ཡིན་པ་ཡིན་ན། འདི་ནས་ཨ་ནི་བཀའ་མོལ་གནང་ཡ་འདི་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་ག་བ་ཡིན་ན་ཡང་གྲ་སྒྲིག་ཡོད། བྱས་བྱས་བཀོད་བཞག་འདི་སོང་ཙང་ད་ཞི་བའི་ལམ་འདི་ང་ཚོས་འགྱུར་བ་འགྲོ་ཡ་མེད་པའི་གི་ལངས་ཕྱོགས་ཡིན་དུས་སྐབས་ལ་ཞི་བའི་ལམ་ཡིན་པ་ཡིན་ན་བཀའ་མོལ་གནང་ནས་སེལ་ཐབས་བྱས་ཏེ་སྤྱི་ཡོངས་ཀྱི་འགྲོ་སྟངས་ཆགས་དགོས་པ་རེད། བཀའ་མོལ་གནང་ཡ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དབུ་མའི་ལམ་འདི་འགྱུར་བ་འགྲོ་ཡ་མེད་ཧ་ཙང་། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་མུ་མཐུད་ནས་ལག་ལེན་བསྟར་གྱི་ཡོད་པ་འདི་ཁ་སང་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་ལ་ཡང་གསལ་པོ་ཞེ་དྲག་ཡོད་རེད་བྱས་བྱས་ཞུ་ཡ་ཡིན། འདི་གས་ཨ་ནི་ཐུགས་ལ་ཉར་རོགས་གནང་བྱས་བྱས་ཞུ་ཡ་ཡིན། ད་འདི་ནས་དམངས་གཙོ་དང་ཞི་བའི་ལམ་འདི་འཚེ་མེད་ཞི་བའི་ལམ་འདི་གྲུབ་པ་བྱས། ད་འདི་ནས་བཀའ་ཤག་སྐབས་14པའི་གི་ལྟ་གྲུབ་གསུམ་འདི་ད་ཡང་བཤད་ཡང་བཤད་ཆགས་བྱས་མཚམས་མཚམས་བཤད་སྲོལ་ལ་སྤུ་གུ་ཡིན་ནའི་ངག་ཐོག་ཡོད་རེད་བྱས་བྱས་བཤད་ཀྱི་ཡོད། སྤུ་གུ་ཚོ་ངག་ཐོག་ཡོད་མེད་གང་ཤེས་དེ་ཡིན་ནའི་ད་ཁོ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཆགས་བསྡད་ཀྱི་ཡོད་རེད། ད་འདི་རྒྱུ་མཚན་ཞིག་མཐོང་བྱས་ཨ་ནི་བཀའ་ཤག་སྐབས་14པའི་ཐོག་ནས་གཏན་འབེབས་བྱས་བཞག་པ་ཆགས་ཀྱི་ཡོད་རེད། ད་གཅིག་སྒྲིལ་ཟེར་མཁན་ཞུ་མི་དགོས་ཞེས་ངས་ད་ལན་རང་ཁ་རང་གསོའི་སྐོར་ཏོག་ཙམ་ཞུ་ན་བསམ་སོང་། གཅིག་སྒྲིལ་ད་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་སྐྱོ་བོ་དང་ཕྱུག་པོ་ཡོད་རེད་པ། རྙིང་པ་དང་གསར་པ། ཕྱི་རྒྱལ་ཡོད་མཁན་བོད་པ་དང་བསྡད་ཡོད་མཁན་བོད་པ། ད་ཁོ་ག་རེ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་གཅིག་སྒྲིལ་དགོས་གལ་ཆེན་པོ་ཡིན་དུས་ཁ་འདི་གས་གཞི་བཞག་པའི་ཐོག་ནས་དབྱེ་བ་ཕྱེ་ཡ་མེད་པ་ཟེར། གསར་གཏོད་ཟེར་ཡོང་དུས་སྐབས་ལ་ཨ་ནི་ད་གིན་ནང་སྲིད་བཀའ་བློན་གསུངས་སོང་། གྲོས་ཚོགས་ནས་ཨ་ནི་གསར་གཏོད་བྱས་བྱས་བཀའ་ཤག་གསུང་གི་འདུག་སྟེ་ཨ་ནི་གསར་པ་གང་ཡང་མི་འདུག་བྱས་བྱས་གྲོས་ཚོགས་ནས་གསུང་མཁན་དེ་འདྲ་བྱུང་ཡོད་རེད། དེ་འདྲའི་སྐབས་ལ་ཞུ་ཡིན། གསར་གཏོད་ཟེར་དུས་སྒང་ལ་གསར་པ་ཟེར་དགོས་མ་རེད་ད། གསར་གཏོད་དང་གསར་པ་ལ་ཐ་སྙད་ཐོག་ནས་ཁ་ཁ་རེད། དོན་དག་ཐོག་ནས་ཁ་ཁ་རེད། གསར་གཏོད་ཡིན་པ་ཙམ་གྱིས་གསར་གཏོད་ཟེར་གྱི་དེ་བྱེད་ཕྱོགས་ཤེས་དགོས་རེད། བྱེད་ཕྱོགས་དེ་གསར་པ་ཡིན་སྲིད་ཀྱི་རེད། ཡིན་ནའི་བྱེད་ཕྱོགས་དེ་ཚགས་ཚུད་ནུས་པ་ལྡན་པ། འདི་ལ་གསར་གཏོད་ཟེར་དགོས་རེད། དཔེར་ན། RC འདི་ཟླ་བ་6ལོ་གཅིག་འགྱངས་བསྡད་བསྡད་དགོས་རེད། རེད་བ། ད་ལོ་5འགྱངས་ཡག་གི་ང་ཚོ་ད་རྒྱ་གར་གཞུང་ནས་ཞལ་བཞེས་གནང་ཡོད་རེད། ད་འདི་གསར་པ་གསར་རྐྱང་རེད། གསར་པ་གསར་རྐྱང་གང་ཡང་མ་རེད། ད་ཁོ་ལོ་གཅིག་འགྱངས་ཡག་ཚབ་ལ་ལོ་5འགྱངས་ཡག་བྱུང་བ་རེད། ཡིན་ནའི་གསར་གཏོད་རིམ་པའི་ཐོག་ནས་ཐབས་ཤེས་དེ་གསར་གཏོད་བེད་སྤྱོད་བཏང་བའི་ཐོག་ནས་སྒྲུབ་བཞག་པ་ཆགས་ཀྱི་ཡོད་རེད། ང་རང་བསམ་ཚུལ་ལ། ང་ཚོ་འདི་སྔོན་ལ་མ་ཞུ་མ་འདི་སྔོན་2006ལོར་ཞུས་བཞག་བཀའ་ཤག་གོང་མ་ཞུས་བཞག་གྲོས་ཚོགས་ནང་ལ་གྲོས་ཆོད་རིམ་པས་བཞག་བཞག་བཀའ་བསྡུར་མང་པོ་བྱུང་བཞག་ད་ཡིན་ནའི་ཡང་འདི་སྔོན་ཐབས་ཤེས་བྱེད་སྟངས་ད་ལྟའི་ཐབས་ཤེས་བྱེད་ཡ་ལ་ཁྱད་པར་ག་རེ་རེད་བསམ་དགོས་ཟེར་ན། གསར་གཏོད་རིམ་པའི་ཐོག་ཐབས་ཤེས་བྱས་ཡོད་རེད་བསམ་པ་འདི་ངས་ངོས་འཛིན་བྱེད་ཀྱི་ཡོད། མ་གཏོགས་ཅིག་སྔོན་ཐབས་ཤེས་མ་བྱས་པ་མ་རེད་ཤག་ད་ག་འདྲ་བྱས་ཡོད་རེད་ཟེར་ན། ད་ཁོ་འབྲེལ་ཡོད་ལས་ཁུངས་སོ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 ་རེད། ཚང་མ་རྩད་གཅོད་བྱས། འབྲེལ་ཡོད་ལས་ཁུངས་ཆ་ཚང་ཡར་བཅར་མར་བཅར། ཨ་ནི་ཁོ་རྒྱ་གར་གྱི་ང་ཚོ་ཡང་བ་བུ་སིས་ཊམ་དེ་ང་ཚོ་ཕལ་ཆེར་རྒྱ་གར་འཚར་ལོངས་ཡོང་རྒྱུའི་ཆ་འདྲ་ཡོད་མེད་འགྲོ། ཨ་ནི་ཁོ་འགྲོ་སྟངས་ཤེས་ཀྱི་ཡོད་ཙང་ཨ་ནི་ཁོ་ཕྱི་སྲིད་རེད། ནང་སྲིད་རེད། འབྲེལ་ཡོད་ལས་ཁུངས་ཆ་ཚང་བཅར་བའི་ཐོག་ནས་སྒྲུབ་བཞག་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་གསར་གཏོད་ཟེར་དུས་སྒང་ལ་གསར་པ་ཡིན་པ་ཁྱབ་ཀྱི་ཡོད་མ་རེད་དེ། ཐབས་ཤེས་བྱེད་སྟངས་འཕྲུལ་ཆས་ཐོག་ནས། ཁྲིམས་ཐོག་ནས། ཨ་ནི་འགྲོ་སྟངས་འགྲོ་ལུགས་ཐོག་ནས་གསར་གཏོད་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟེར་ན་མཐའ་མ་དེ་ལ་གནད་དོན་ག་རེ་ཞིག་ཡིན་པ་ཡིན་ནའི་ཡང་། གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་། རྣམ་པ་ཚོ་ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ནའི་ཡང་། དཀའ་ངལ་བྱུང་བ་ཡིན་ནའི་གནས་སྟངས་བྱུང་བ་འགྲུབ་དང་མི་འགྲུབ་དེ། སྒྲིག་གཞི་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འགྲོ་སྟངས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། མཐའ་མ་དེ་ལ་མི་དང་མི་གི་འབྲེལ་བ་ཆགས་ཡོང་གི་ཡོད་རེད། གལ་ཆེ་ཤོས་ཅིག་རེད་བ། ས་གནས་ལ་མི་དང་མི་གི་འབྲེལ་བ་ཡག་པོ་ཡོད་པ་ཡིན་ན་གནད་དོན་མང་པོ་སེལ་ཐུབ་ཀྱི་ཡོད་རེད། མི་དང་མི་གི་འབྲེལ་བ་ཡག་པོ་མེད་པ་ཡིན་ན་སྒྲིག་འཛུགས་དང་སྒྲིག་གཞི་ག་རེ་ཡག་པོ་ཡོད་པ་ཡིན་ན་ཡང་ཁོ་འགུལ་སྐྱོད་གཏོང་མཁན་དེ་ཡག་པོ་མེད་པ་ཡིན་ན་སེལ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་མི་དང་མི་གི་འབྲེལ་བ་ཡག་དང་མ་ཡག་ཟེར་མཁན་དེ་ཐབས་ཤེས་ཁྱད་ལས་རེད། ཐབས་ཤེས་ཁྱད་དང་མ་ཁྱད་ཟེར་མཁན་དེ་དུས་རྟག་ཏུ་བསམ་བློ་དེ་གསར་གཏོད་རིམ་པའི་ཐོག་བཏང་གི་ཡོད་དོ། སྔོན་མ་ནང་བཞིན་ང་རང་ཅག་སྔོན་མ་ད་ག་རང་བྱས་ཤག་ད་ག་རང་བྱེད་ཀྱི་ཡིན། འདི་བྱས་པ་ཡིན་ན་འབྲས་བུ་ད་ག་རང་སྨིན་ཡོང་གི། འདི་སོང་ཙང་བསམ་བློ་བཏང་སྟངས་ཡིན་ཕྱིན་གསར་གཏོད། ཐབས་ཤེས་བྱེད་སྟངས་ཡིན་ཕྱིན་གསར་གཏོད། གསར་གཏོད་བྱས་ཡོང་དུས་ཁྲིམས་ལ་ཡིན་པ་ཡིན་ན་ཡང་སྒྲིག་གཞི་གཅིག་ཡོད། ཁྲིམས་ལ་ཡིན་ན་ཡང་། Letter and Spirit ཟེར་གྱི་ཡོད་རེད་ད། ཡིག་ཐོག་རང་ཡོད་པའི་འགྲེལ་བཤད་དང་ཨ་ནི་ཡང་ཁོ། དམིགས་ཡུལ་དགོས་དོན་གཙོ་བོ་ཟེར་གྱི་ཡོད་རེད། སི་པི་རིཊ་ཐོག་བྱས་པ་ནི་གསར་གཏོད་ཐོག་ནས་འགྲེལ་བཤད་ཞེ་དྲག་རྒྱག་ཡ་རེད། དེ་ཡིན་དུས་ཁོ་གསར་གཏོད་རིམ་པའི་ཐོག་ནས་ཐབས་ཤེས་བྱེད་ཡ་ཏན་ཏན་ཡོད་རེད་བསམ་གྱི་འདུག་ ཡིན་ནའི་ག་ལེ་ང་ག་ཟེར་དགོས་རེད། ལྟ་གྲུབ་གསུམ་པ་དེ་ལ་རང་ཁ་རང་གསོ་དེ་ག་ངས་ང་རང་ཤིང་བཟོ་པགས་བཟོས་དེ་འགྲེལ་བཤད་ཅིག་སྐྱོན་ན་བསམ། གང་ཟེར་ན་ད་ཡིན་ཏེ་ནང་སྲིད་དྲུང་ཆེ་གསུངས་པ་ནང་བཞིན་རེད་ད། གཞིས་ཆགས་ཁག་ལ་ང་ཡོད་དུས་སྒང་ལ་རྣམ་པ་ཚོ་མང་པོ་མཇལ་ཡོད་རེད། གཞིས་ཆགས་ཁག་ལ་ནི་དང་སོང་མི་མང་དེ་འདྲ་ཐུག་ཡོང་དུས་སྐབས་ལ་ནི་ཁོ་བཞུགས་མོལ་ཚོགས་འདུ་ཡིན་ནའི་རེད། མི་མང་ཚོགས་འདུ་ཡིན་པ་ཡིན་ནའི་རེད། བློ་ཕམ་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། རང་ཁ་རང་གསོ་ཟེར་མཁན་དེ་བསམ་བློ་རང་ཐོག་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་གནང་ཡག་དེ་ཧ་ལམ་མི་འདུག་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་བྱེད་ཕྱོགས་ཐོག་ནས་ཡིན་ནའི་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ག་རེ་ཡིན་པ་ཡིན་ནའི་ཡང་སྐྱབས་བཅོལ་དགོས་རེད་བསམ་བསམ་ཅིག་ཡོད་རེད་བ། Dependency Syndrome ཟེར་ཡག་ཡོད་རེད་བ། ད་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ད་དེ་གཅིག་བསྔོགས་པ་ཡིན་ན་སྒྲིག་འཛུགས་ཐོག་ནས་བྱེད་སྟངས་ཐོག་ནས་མང་པོ་ཅིག་ལ་དཀའ་ངལ་ཞིག་རེད་ཤག་ཡིན་ནའི་ད་དང་པོ། Dependency Syndrome ཟེར་ཡག་ཡོད་རེད་བ། ད་ཁོ་སྐྱབས་བཅོལ་བྱེད། ཚང་མ་གཞན་གྱིས་བྱེད་དགོས་རེད། ངས་ཐུབ་ཀྱི་མ་རེད་བསམ་ཡག་གི་བསམ་བློ་དེ། འདི་ཁོ་རང་དུག་རེད། འདི་ཁོ་རང་སྡུག་ཅག་རེད་བྱས་བྱས། ཨ་ནི་རྒྱལ་སྤྱི་གི་མཁས་པ་མང་པོ་ཞིག་གིས་རྩོམ་བྱས། ད་འདི་དངོས་གནས་རང་སྡུག་ཅག་ཞེ་པོ་ཅིག་རེད་ཤག་བྱས་བྱས་གསལ་པོ་ཤེས་པོ་ཞེ་དྲག་རེད། དཔེ་ཡག་ཤོས་དཔེ་མང་ཤོས་ཤིག་ག་རེ་བཞག་དགོས་ཟེར་ན་ད་ཚོ་འགྱུར་བ་འགྲོ་གི་རེད། ཨ་ཧྥེ་རི་ཀ་ལྟ་བུ་ཡིན་པ་ཡིན་ན། རང་བཙན་རག་ཚར་བའི་རྗེས་སུ་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་ཡ་ཅིག་བྱུང་ཡོད་མ་རེད། ཡུན་རིང་པོ་ཞིག་ལ། གང་ལ་ཟེར་ན་ཁོ་རང་ཚོ་མི་སེར་སྤེལ་བའི་ལམ་ལུགས་འོག་ལ་ཡོད་ཡོང་དུས་སྐབས་ལ་དབྱིན་ཇི་ཡིན་ནའི་རེད། ཕྱིའི་འདི་ལ་སྐྱབས་བཅོལ་ཐག་ཆོད་བྱས། རང་བཙན་སྤྲད་ཡོང་དུས་སྐབས་ལ་ཡིན་ནའི་ཡང་ད། ལུང་པ་སོ་སོ་ཡོད་རེད། གཏེར་སོ་སོ་ཡོད་རེད། ས་ཆ་སོ་སོ་ཡོད་རེད་དེ་བྱས་ཡོད་རེད་དེ་ཨ་ནི་མ་བྱས་བྱས། ད་ད་དུང་ཕྱི་ལ་སྐྱབས་བཅོལ་ཕྱི་ནས་ཡོང་མཁན་མེད་ཡོང་དུས་སྐབས་ལ་ནི་དཀའ་ངལ་ཆེན་པོ་ཞེ་པོ་འཕྲད་པ་རེད། འདི་སོང་ཡིན་དུས་སྐབས་ལ་ད་ཨ་ཧྥེ་རི་ཀ་ནེའོ་ཀོ་ལོ་ནི་ཟེར་མཁན་ད་ལྟ་རྗེས་ཟིན་ན་ད་Dependency Syndrome དང་Dependency Mindset རྩོམ་ཞེ་པོ་བྲིས་ཡོད། འདི་ནས་ང་ཚོ་མར་ཐོན་དགོས་འདུག་སྐྱབས་བཅོལ་གྱི་བསམ་བློ་བཏང་སྟངས་མར་ཐོན་དགོས་འདུག་མར་མ་ཐོན་པ་ཡིན་ན་ཨ་ནི་ང་ཚོ་མི་གི་སྙིང་སྟོབས་དང་གདེང་ཚོད་དང་ཡིད་ཆེས་དེ་མེད་པ་ཆགས་ཀྱི་འདུག་མི་ཡིན་པ་ཡིན་ནའི་རེད། སྐྱབས་བཅོལ་བསྡད་པ་ཡིན་ན་ཚང་མ་གཞན་གྱིས་བྱེད་དགོས་རེད་མ་གཏོགས་སོ་སོ་བྱེད་དགོས་ཀྱི་མེད་ཤག་གཞན་ལ་སྐྱབས་དགོས་ཀྱི་རེད་མ་གཏོགས་སོ་སོ་བྱེད་མེད་ཤག་ཨ་ནི་ག་རེ་མ་འགྲིག་པ་ཡིན་ནའི་གཞན་ལ་རྐྱང་རྐྱང་སྐྱོན་བཙུགས་བསྡད། དེ་བྱེད་ཡོང་དུས་ད་བློ་ཕམ་ཤོས་དེ་ག་རེ་ཡོང་གི་ཡོད་ཟེར་ན་སོ་སོ་དོ་བདག་གི་འཇོན་ཐང་དང་ནུས་པ་དེ་སྟོན་གྱི་ཡོད་མ་རེད། སོ་སོ་ལ་ཀླད་པ་ཡག་པོ་ཡོད་ནའི་བེད་སྤྱོད་གཏང་གི་ཡོད་མ་རེད། སོ་སོ་ལག་ཤེས་ཡག་པོ་ཡོད་ནའི་བེད་སྤྱོད་གཏང་གི་ཡོད་མ་རེད། སོ་སོ་ལ་འཇོན་ཐང་ཡོད་ནའི་བེད་སྤྱོད་གཏང་གི་ཡོད་མ་རེད། གང་ཟེར་ན་བསམ་བློ་ཁོ་རང་རང་གིས་གཞན་གཅིག་གིས་བྱེད་དགོས་རེད་བསམ་བྱས། འདི་ཡོད་དུས་སྐབས་ལ་ད་གསལ་པོ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་སྐྱབས་བཅོལ་ལ་ཡུན་རིང་དྲགས་ན་ཨ་ནི་བོད་མི་སོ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 ་བསམ་བློ་ནང་ད་ང་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ངས་བྱེད་ཐུབ་ཀྱི་མ་རེད། བསམ་བློ་འདི་བཏང་ཚར་བའི་གཞུག་ལ་ཨ་ནི་སོ་སོ་གིས་འཇོན་གྱི་མ་རེད་བསམ་པ་དེ་བཤད། ངས་འཇོན་གྱི་མ་རེད། ག་ཚོད་བྱས་ནས་འཇོན་གྱི་མ་རེད་བསམ་ཡས་དེ་བྱས། མ་བྱས། ད་འདི་གསལ་པོ་ག་འདྲ་ཞིག་འདུག་ཟེར་ན། གཞིས་ཆགས་ནང་བགྲོ་གླེང་ནང་ལ། ཡང་འདུག་གཞིས་ཆགས་ཁག་མང་པོ་ཕྱིན་པ་རེད་བ། འགྲོ་ཡོང་དུས་སྐབས་ལ་ཕལ་ཆེར་མི་རྒན་པ་ཨ་ནི་ཞལ་བདེ་པོ་དེ་འདྲ་ཡར་བཞེངས་ཡོང་དུས་སྐབས་ལ་དང་ཤོས་ར་ག་རེ་ཞུ་གི་རེད་ཟེར་ན། ད་རིང་དེ་ལ་ད་བཀའ་བློན་ཁྲི་པ་ཡིན་ནའི་བཀའ་བློན་ཡིན་ནའི་དྲུང་ཆེ་ཡིན་ནའི་སུ་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། གང་ལ་ཟེར་ན། ང་ཚོའི་གཞིས་ཆགས་ཐག་རིང་ཤོས། མདོག་ཉེས་ཤོས། རེད་བ། སྐྱོ་ཤོས། ལུང་ཁུག་ཚ་ཤོས། ཚ་བ་ཆ་ཤོས། གནམ་གཤིས་གྲང་ཤོས། དེ་འདྲའི་ཞིག་ལ་ད་རིང་དེ་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། ད་སོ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 ། སྐྱོ་ཤོས། མདོག་ཉེས་ཤོས། ཐག་རིང་ཤོས། གྲང་ཤོས། ཚ་ཤོས། གྲང་མོ་དང་ཚ་བ་མེད་ན་ཆར་གདུགས་ཆེ་ཤོས། ཡོད་རེད་བ། ད་ཕེབས་པ་ཐུགས་རྗེ་གནང་། ཟེར་ཡོང་དུས་སྒང་ལ་འདུག་ཟེར་གནང་དང་། ཟེར་དང་ལམ་སང་ཁོ་རང་གཞོན་སྐྱེས་དང་སྤུ་གུ་ཚོ་ཡོད་པ་ལམ་སང་མགོ་སྒུར་དགོས། གང་ཡིན་ཟེར་ན། སྙིང་རྗེ་སྤུ་གུ་སེམས་ནང་ལོགས་ལ་སུ་ཡིན་ན་ང་གཅིག་ཡིན་ད་ག་འདྲ་རེད་ཡིན་ན་བསམ་བྱས་བསམ་བློ་གསར་པ་ཡོད་རྒྱུ་འདི་ག་ལ་ནེམ་གཅིག་མ་ནེམ་བྱས། ཁྱོད་སྐྱོ་ཤོས་རེད་ད། ཁྱོད་ཐག་རིང་ཤོས་རེད་ད། ཁྱོད་མདོག་ཉེས་ཤོས་རེད་ད། ཁྱོད་རྦད་ཁོ་ན། ཟེར་ཡོང་དུས་སྒང་ལ་སྤུ་གུ་མགོ་སྒུར་སྟངས་བལྟས་ན། ད་ག་རང་སེམས་སད་ཚར་བ་རེད་ད། Dependency Syndrome ཟེར་འདི་རེད་ད། ཁྱེད་རང་རང་གིས་འཇོན་གྱི་མ་རེད་ད། གང་ཟེར་ན་ཁྱེད་རང་རྦད་ཁོ་རང་ལྐུགས་ཤོས་ཆགས་ཀྱི་རེད། ད་འདི་ཟེར་ཡོང་དུས་སྐབས་ལ་འདི་ལམ་སང་ཁྱད་པར་ག་རེ་མཐོང་གི་རེད་ཟེར་ན། ད་ང་སློབ་གྲྭ་ཁག་མང་པོ་ཞིག་ལ་འགྲོ་གི་ཡོད་རེད། བོད་ནས་གསར་པ་ཡོང་མཁན་སློབ་ཕྲུག་མང་ང་སྐད་ཆ་བཤད་ས་དེ་ལ་སྐད་ཆ་གཅིག་བཤད་པ་ལ་དྲི་བ་ཁོ་བང་སྒྲིག་ནས་སླེབས་ཡོང་ད། གཞིས་ཆགས་ཀྱི་སློབ་ཕྲུག་སླེབས་དུས་དྲི་བ་ཡོད་མེད་ཟེར་དུས་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་། དེ་འདྲ་སྒུར་གི་རེད། ད་གིན་མི་རྒན་པ་འདི་གི་གསུང་དོན་སྒང་ལ་མགོ་སྒུར་སྟངས་དང་། སློབ་གྲྭ་ལ་དྲི་བ་ཡོད་པས་ཟེར་དུས་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན། ད་ཁྱོད་ཡར་ལངས་ཤོག་ཟེར་གོ། ཁྱོད་གདེང་ཚོད་དྲི་བ་བཀོད་ཤོག་ཟེར་གོ། མགོ་སྒུར་སྟངས་གང་ཡིན་ཟེར་ན། ང་སྐྱོ་ཤོས་ཡིན། ང་མདོག་ཉེས་ཤོས་ཡིན། ང་ཐག་རིང་ཤོས་ཡིན། ང་ཟེར་དུས་ག་ལ་ད་ཁྱེད་རང་ལ་འཇོན་ཐང་ཡོད་མ་རེད། ཁྱེད་རང་ཤེས་ཐུབ་ཀྱི་མ་རེད། ཁྱེད་རང་སྦྱང་ཐུབ་ཀྱི་མ་རེད་ཟེར་རང་བཞིན་གྱིས་སླེབས་འགྲོ་གོ། ད་འདི་སླེབས་ཡོང་དུས་སྐབས་ལ་ཨ་ནི་གཞིས་ཆགས་ཁག་ལ་ད་གནས་སྟངས་ག་རེ་ཡོད་ཟེར་དུས་སྐབས་ལ་ཨ་ནི་ང་ཚོ་ཉི་མ་གཉིས་གསུམ་ཚོགས་འདུ་ཚོགས་བྱས་ཐག་གཅོད་ཡ་ལ་ཟེར་གི་ད། དང་པོ་དཀའ་ངལ་གཅིག་ཨ་ནི་འགོ་འཛུགས་ས་ཁོ་ར་མེད། འགོ་འཛུགས་ས་ཡོད་ཡོད་ཞིག་གནང་རོགས་གནང་། འགོ་འཛུགས་ས་ཡོད་མེད་དེ་གི་འགོ་འཛུགས་ས་ཡོད་དེ་གུར་རེད་ཤག་ཐོག་ཅིག་སྤྲད་རོགས་གནང་། ཐོག་ཡོད་མེད་དེ་གི་ཁང་པ་གཅིག་ལས་མི་འདུག་ཁང་པ་གཉིས་གནང་རོགས་གནང་། ཁང་པ་གཉིས་ཡོད་མེད་ཀྱི་ང་ཚོ་ནང་མི་མི་ལྔ་ཡོད། ཁང་པ་ལྔ་གནང་རོགས་གནང་། ལྔ་གནང་རོགས་གནང་གི་ཟེར། ང་ཚོ་དེ་བ་རན་ཌ་མི་འདུག་བ་རན་ཌ་གནང་རོགས་གནང་། བ་རན་ཌ་གནང་མཁན་དེ་གི་ཞིང་ཁ་གནང་རོགས་གནང་། ཞིང་ཁ་ཡོད་མཁན་དེ་གིས་ག་རེ་ཟེར་བ་ཟེར་ན་ཞིང་ཁ་ཤོར་གི་འདུག་ཤོར་གི་ག་འདྲ་ཤོར་གི་འདུག་ཟེར་དུས་སྒང་ལ་ཨ་ནི་ཤོག་གུ་ཡིག་ཆ་བརྟན་པོ་མི་འདུག་ཡིག་ཆ་བརྟན་པོ་ག་འདྲས་མི་འདུག་ཟེར་དུས་སྒང་ལ་འོ་ད་ཁ་སང་སྔོན་མ་སྐུ་ངོ་སུ་སུ་ཕེབས་མཁན་དེ་གིས་ཡིག་ཆ་བརྟན་པོ་མ་བཟོས་པ་རེད། ད་ཁོ་རང་གཞིས་ཆགས་གནས་བསྡད་པ་རེད་བ་ད། དེ་ག་རེ་སྟོན་དགོས་ཟེར་ན། སྐྱབས་བཅོལ་བྱེད། སྐྱབས་བཅོལ་གྱི་བསམ་བློ་དེ་ཡོད་ཡོང་དུས་སྐབས་ལ་ད་གཞན་གཅིག་ལ་ལབ་ན་མ་གཏོགས་གཞན་གཅིག་གིས་བྱས་ན་མ་གཏོགས་སོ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 ་བྱེད་མི་དགོས་ཤག་ད་ངས་གསུངས་སོང་། ད་ཁྱེད་རང་ས་ཆ་མང་པོ་ཞིག་ཤོར་ཤག་ག་དུས་ཤོར་རེད། མཚན་ལ་སླེབས་ཞེས་འཇུས་པ་མ་རེད་བ། ཉིན་མང་པོ་འགོར་ཡོང་གི་རེད་བ་ཟེར་དུས་སྒང་ལ་ད་དེ་འདྲས་རེད། དང་པོ་ག་ལེ་ག་ལེ་རྡོ་རྩིག་རྒྱག་གི་འདུག་དེ་ནས་ག་ལེ་ག་ལེ་རྩིག་པ་རྒྱག་གི་འདུག་དེ་ནས་ག་ལེ་ག་ལེ་ཁང་པ་རྒྱག་གི་འདུག་མ་ཟད་དེ་ལ་ཞིང་ཁ་ཡིན་གཅིག་མིན་གྱི་འདུག་ཟེར། ད་དེ་ལྟར་བ་ཕྱུགས་དང་མང་པོ་ཞིག་བང་སྒྲིག་དགོས་ཀྱི་རེད་བ་ལ། ད་ག་རེ་བྱེད། གཞུང་དང་གཞུང་བཀའ་མོལ་གནང་གཅིག་སྒྲིག་རོགས་གནང་། ད་གཞུང་ག་རེ་བྱེད་ད་ལ། ད་འདི་གི་སྤྱི་ཡོངས་ནས་གཞན་མི་གང་ཡིན་མ་རེད་དེ། ཨ་ནི་བོད་མིར་ངས་ཁ་སང་ཞུས་ཞུས་ས་ཆ་ཁག་ཅིག་ལ་ཨ་ནི་འགའ་ཤས་མི་ཞལ་བདེ་བོ་གསུང་གི་གསུང་འདུག་ང་དགོན་པ་ལ་མ་ཎི་བགྲང་ག་འགྲོ་དུས་སྐབས་ལ་ཚུར་ལོག་ཡོང་དུས་སྐབས་ལ་ང་ལ་ནོ་ཊིས་སླེབས་ཤིག་ཕུད་ཡོང་བསམ་བསྡད་ཀྱི་འདུག་སྐད་འབོད་རྒྱག་ག་འགྲོ་ནས་ཚུར་ཡོང་དུས་སྐབས་ལ་ང་ཕུད་ཡོང་བསམ་ཞེད་སྣང་འདུག་དགོང་དག་ཉལ་ཡོང་དུས་སང་ཉིན་ཞོགས་ཀས་ལངས་ཡོང་དུས་ང་ཕུད་ཡོང་བསམ་ཞེད་སྣང་འདུག་ཟེར། ད་དེ་འདྲས་ཞུས་ཡོད་རེད་བ། ངས་ལབ་ཡིན། ད་ཁྱེད་རང་དེ་གསུང་ཡ་དེ་ཞལ་བདེ་བོ་བཞིན་གསུང་གི་ཡོད་པ་ནི་འགྲིག་འདུག་ཡིན་ནའི་དངོས་སུ་བསམ་གྱི་ཡོད་ན་ད་བློ་ཕམ་པོ་རེད། ཁྱེད་རང་མི་ཚེ་འདི་འདྲས་ཤིག་སྐྱེལ་བ་ཡིན་ན། རེད་བ། མི་གཅིག་རེད་བ། སྐྱབས་བཅོལ་ཡིན་རུང་མིན་རུང་། རེད་བ། མི་གཅིག་ཡིན་དུས་སྐབས་ལ། སྣང་བ་སྐྱིད་པོ་བྱེད་མ་ཐུབ་པ་ཡིན་ན་ཡང་གདེང་ཚོད་དང་སྤོབས་པ་ངོས་ནས་ང་མི་ཚེ་འདིར་སླེབས་པ་ཡིན་ཁོ་ཁྲ་ལ་ཕྲན་བུ་བྱེད་ཡིན་བསམ་བསམ་བྱེད་ཀྱི་ནི་ཁོ་དགོངས་པ་ཡོད་རུ་རྫོགས་དགོས་པར་མ་གཏོགས་ད་མི་ཚེ་འདི་དུས་སྐབས་ལ་གཉའ་ལ་ནང་བཞིན་ཨ་ནི་ཁོ་དགོངས་པ་རྫོགས་ཡོང་དུས་བ་འདི་འདྲའི་ཆགས་པ་ཡིན་ད་བློ་ཕམ་པོ་ཞེ་པོ་ཅིག་རེད་བ། དེ་ནི་ང་ཚོ་ག་རེ་ཆགས་པ་ཟེར་ན་བུད་མེད་ཀྱི་སྤུས་ཚད་དེ། བོད་མི་རིགས་ང་ཚོ་གོང་ས་མཆོག་དུས་རྟག་ཏུ་གསུངས་ན་ང་ཚོ་བོད་མི་མ་འདྲ་ཅིག་ཡིན། འཛམ་གླིང་ནང་ནས་མ་འདྲ་ཅིག་ཡིན། ཟེར་ཟེར་བ་ནི་ལོ་རྒྱུས་ནས་གཟིགས་པ་མ་འདྲ་ཏན་ཏན་རེད། ལོ་རྒྱུས་ནས་གཟིགས་དང་སྤོབས་པ་སྐྱེ་ཡ་ཡོད་རེད། རིག་གཞུང་སྐད་ཆོས་གང་ཅིའི་ཐོག་ནས་གཟིགས་པ་ནི་སྤོབས་པ་སྐྱེ་ཡ་ཡོད་རེད། ད་ཡིན་ན་ཡང་Dependency Syndrome དེ་སྐྱབས་བཅོལ་གྱི་བསམ་བློ་དེ་སད་བྱས་སད་ཅིག་མ་སད་བྱས། ད་སྤུ་གུ་ཚོ་ཡིན་ན་ཡང་། ད་འདི་རྒན་པ་གསུངས་ན་འགྲིག་གི་འདུག་སྟེ་སྤུ་གུ་ཚོ་ད་སེམས་ཤུགས་ག་ཚོད་ཆག་གོ། དེ་སོང་ཙང་གཟིགས་གནང་དང་། ཡིག་ཚད་བཏང་ཡོད་འཛིན་གྲྭ་12་ཨང་ཀི་དང་པོ་ཐོན་གཉིས་པ་ཐོན་མཁན་སུ་རེད་གཟིགས་གནང་དང་། ད་ཕ་མ་ལས་བྱེད་དང་དགེ་རྒན་གྱི་སྤུ་གུ་ཚོ་ཡིན་ན་ནི་ཡག་ག་ཐོན་འགྲོ་གི་འདུག་བོད་ནས་ཡིན་མཁན་ཚོ་ནི་ཁོང་ཚོ་ནི་ཡག་ག་ཐོན་འགྲོ་གི་འདུག་གཞིས་ཆགས་རང་ནས་ཡིན་མཁན་སྤུ་གུ་སྐྱོ་བོ་ཞེ་དྲག་ཆགས་འདུག་ད་འདི་ད་སྐྱོ་བོ་མ་རེད་ཟེར་མི་འདུག་དངོས་གནས་ལ་སྐྱོ་བོ་དེ་འདྲས་འདུག་ད་མཐུན་རྐྱེན་བསྐྲུན་དགོས་མ་རེད་བསྐྲུན་དགོས་གོ། ད་ང་ཚོ་གཅིག་པུ་ཡིན་གྱི་རེད་ཕལ་ཆེར། སྐྱབས་བཅོལ་བ་ནང་། ཁ་སང་ང་ཧར་ས་RC དེ་སྐོར་ཞིག་ས་གནས་ལ་གཟིགས་སུ་ད་ཕལ་ཆེར་ང་ཕྱོགས་མཐའ་ཁག་མང་པོ་ཞིག་ཡོང་ངེས་འདི་ཟིན་ཐོ་ཁ་བ་རེད། RC་ལོ་ལྔ་ང་གནང་ཡ་རེད་ཡག་པོ་བྱུང་རེད་དེ། དེ་འགོ་ཚུགས་ཚར། RC་ད་ལོ་ལྔ་ལག་པ་རག་རྒྱུ་རེད་ད། དེ། རྒྱ་གར་མི་སེར་ཕྱེད་ཀ་རེ་བྱས་རག་གི་འདུག་བ་ས། རྒྱ་གར་མི་སེར་ཆ་ཚང་མ་རེད། རྒྱ་གར་མི་སེར་ཕྱེད་ཀ་རེ་བྱས་ན། ག་རེ་ཟེར་ན་འོས་ཤོག་བླུག་ཆོག་ཡ་ཡོད་པ་བྱས། རྒྱ་གར་མི་སེར་ཐོབ་ཐང་ཆ་ཚང་ཡོད་པ་བྱས། འདི་ལ་ཁྱེད་རང་སྐྱབས་བཅོལ་བ་ཆ་ཚང་དགོས་ཡ་ཟེར་གོ་བ་རེད་བ་ས། སྐྱབས་བཅོལ་ཐོབ་ཐང་འདི་གི། སྐྱབས་བཅོལ་རོ། དེ་ཆ་ཚང་དགོས་བ་ད་སྐྱབས་བཅོལ་གྱི་རོགས་རམ་ཆ་ཚང་རག་ཡ། ཨ་ནི་མི་སེར་གྱི་ཐོབ་ཐང་ཆ་ཚང་རག་ཡ་ཅིག་ཡོད་རེད་བ། ད་དེ་ག་རེ་སྟོན་གོ་བ་རེད་ཟེར་ན། ད་ཁོ་སྐྱབས་བཅོལ་དགོས་རེད། ད་RC་ལོ་5་རག་པ་ད་ནི་རག་རྒྱུ་རེད། ལག་པ་སླེབས་རྒྱུ་རེད། ད་ཚ་སྟེར་འགོ་ཚུགས་ཚར་ཤག་ད་དེ་ག་སྟེར་དེ་ག་རེ་རེད་ཟེར་ན། Dependency Syndrome རེད་བ། ད་དེ་སྐྱབས་བཅོལ་དགོས་པ་རེད་བ། ད་འདི་ནི་ཐར་ཡ་བཟོ་ཡ་མ་རེད། ད་ནི་ཞུས་པ་ནང་བཞིན་རེད། ད་ཕྱོགས་གཅིག་ནས་རྒྱ་གར་སྐྱབས་བཅོལ་བོད་པ་སྐྱབས་བཅོལ་བ་ནང་བཞིན་གནས་སྟངས་ཡག་ཤོས་ག་བ་ཡོད། དངོས་ཡོད་རེད། ད་དངོས་ཡོད་གནས་ཚུལ་རེད། ཨ་ནི་སི་ཁྱེད་རང་མི་རྒྱ་གར་མི་སེར་སྐོར་ནས་སྐད་ཆ་བཤད་པ་དེ་རྒྱ་གར་མི་སེར་སི་དང་གཞིས་ཆགས་མཐའ་སྒེར་སི་ཨ་དི་བ་སི་ཟེར་ནས་རེད། ཨོ་རི་ས་གཞིས་ཆགས་ཕྱིན་པ་ནས་མན་པ་གཞིས་ཆགས་བན་དར་གཞིས་ཆགས་ག་བ་ཕྱིན་པ་ཡིན་ནས་ཡུལ་མི་གི་གྲོང་གསེབ་ད་ང་གཞིས་ཆགས་ཕལ་ཆེར་90%་སླེབས་ཚར་བ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཡང་གཅིག་ཉམས་མྱོང་གཅིག་ག་རེ་ཡོད་ཟེར་ན་གཞིས་ཆགས་མང་པོ་ཞེ་པོ་ཞིག་ངས་སྐོར་ར་བརྒྱབ་ཚར་ཡོད་དེ་བ། གཞིས་ཆགས་གནས་སྟངས་ངས་བལྟས་ཤེས་ཀྱི་ཡོད་དེ། ཡུལ་མི་ནི་འདུག་སླེབས་དུས་སྐོར་ལ་རྩྭ་ཁང་དང་རྡོ་ཁང་དང་དེ་འདྲ་རྐྱང་རྐྱང་རེད། བོད་པའི་གཞིས་ཆགས་འདུག་སླེབས་ཡོང་དུས་སྐོར་ལ་ནི་ཁང་པ་བརྟན་པ་ཡོད་རེད། དགོན་པ་ཡི་རྫི་ག་ཡོད་རེད། ལམ་ཁ་ཡག་ག་ཡོད་རེད། ད་ང་ཚོ་རྒྱ་གར་མི་སེར་རང་ན་ཟེར་ཉིན་ལ་རྒྱ་གར་མི་སེར་ལས་ཀ་བྱེད་མཁན་བཞག་མཁན་ང་ཚོ་མ་གཏོགས་ཡོད་མ་རེད། ཁྱེད་རང་ནང་ལས་ཀ་བྱེད་མཁན་འདི་གའི་རྒྱ་གར་མི་སེར་རེད་ད། ལ། མི་སེར་དགོས་ཡ་ལབ་པ་ཡིན་ན་འཇོན་ཐང་རང་ལེན་གྱི་རེད་མ་གཏོགས་འཇོན་ཐང་མེད་ན་ནི་ཁོ་ཁྱེད་རང་ལས་ཀ་བྱེད་པ་ཁྲིད་པ་ནང་བཞིན་རེད། ད་དེ་ཡིན་དུས་ང་ཚོའི་གནས་སྟངས་ག་རེ་ཆགས་བསྡད་རེད་ཟེར་ན་གཞིས་ཆགས་ཁག་འདུག་ཟེར་བ་ཡིན་པ་ཡིན་ན་ཁང་པ་ཐོག་ས་མང་རུ་མང་རུ་འགྲོ་གི་ཡོད་རེད། རྒྱ་གར་ཡུལ་མི་ལས་ཀ་བྱེད་མཁན་ཉར་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། མཉམ་དུ་ཉམ་ཐག་གི་མང་རུ་མང་རུ་འགྲོ་གི་ཡོད་རེད་ད། ད་ཅིག་ཡོད་རེད་བ་གང་ས། ད་འགྲེལ་བཤད་རྒྱག་ཁག་པོ་ཞིག་ཨ་ནི་རོགས་ཚོགས་ཁག་ཕེབས་ཡོང་དུས་སྐབས་ལ། རོགས་ཚོགས་ཁག་ཁ་སང་སྔོན་མ་ཁོ་རང་ཚོ་གི་ཉམས་ཞིབ་གནང་རེད། ཉམས་ཞིབ་ཕེབས་ཡོང་དུས་ཁ་སང་བོད་པའི་གཞིས་ཆགས་ནང་ལ། སྤྱི་ཁང་འདི་གས་མང་དག་ཆོས་ཀྱི་ཚོགས་ཁང་དང་སྤྱི་ཁང་མང་དག་ཞིག་underutilized རེད་ཤག་ཟེར་ནས་སྙན་ཐོ་ལ་བཀོད་ཡོད་རེད་ད། Underutilized རེད་ཤག་ད་ལྟའི་བར་མང་དྲགས་པའི་སྐྱོན་འདུག་བེད་སྤྱོད་མ་བཏང་བའི་སྐྱོན་འདུག་རེད་རེད་ཤག་སྤྱི་ཁང་དེ་ལོ་གཅིག་ལ་བེད་སྤྱོད་ག་ཚོད་བཏང་གི་ཡོད་ཟེར་དུས་སྒང་ལ་10། 15། ཨ་ནི་མ་ཎི་དང་སྒྲོལ་མ་བསགས་དགོས་ན་མང་ཙམ་བེད་སྤྱོད་བཏང་དགོས། 20། 30། 40། 50། ཧ་ལས་ན་ཚར་60། དེ་ཞེ་པོ་རེད་ད་རེད་བ། ཉི་མ་365ནས། ཉི་མ་300བེད་སྤྱོད་བཏང་གི་ཡོད་མ་རེད་བ། ཉི་མ་60བེད་སྤྱོད་བཏང་གི་ཡོད་རེད་བ། ད་དེ་underutilized རེད་དམ་མ་རེད། སྔར་བཞིན་ནས་སྐྱབས་བཅོལ་བ་ཟེར་ཡས་དེ་ཚོགས་ཁང་གཅིག་ནང་སློབ་གྲྭ་འདི་ནང་ཚུགས། རྒན་གསོ་ཁང་འདི་ནང་ཚུགས་རེད་བ། ཚོགས་འདུ་འདི་ནང་ཚུགས། འདི་རྩིས་རིག་དགུ་རིག་ཞིག་དགོས་ཀྱི་ཡོད་རེད་བ། མ་རེད། ཨ་ནི་ང་ཚོ་ཁ་ཧ་ཧ་བྱས། དེ་underutilized རེད་ཤག་བྱས་བྱས་རོགས་ཚོགས་ཀྱི་སྙན་ཐོ་ནང་ལ་ཁོ་ཡ་འགོ་ཚུགས་ཚར་ཤག་དེ་ཉེ་ཆར་རང་ང་དེ་UNHCR ཁོ་རང་ཚོ་གི་ལས་བྱེད་འགའ་ཤས་ཤིག་རྒྱ་གར་གྱི་ཁོ་རང་ཚོ་ཐུག་པའི་བཀའ་མོལ་ཞུས། ཁྱེད་རང་ཚོ་དེ་སྐྱབས་བཅོལ་བ་གནང་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་དང་ང་ཚོ་ཞེ་དྲག་གནང་གི་ཡོད་མ་རེད། བོད་པའི་གནས་སྟངས་སྐོར་ནས་ནི་ཅིག་གནང་ཡ་དེ་འདྲ་ཡོད་རེད་པས་ཟེར་དུས། བོད་པ་གནང་ཡ་ཁོ་རང་ཡོད་མ་རེད། གང་ལ་ཟེར་ན། རྒྱ་གར་ནང་ལ་སྐྱབས་བཅོལ་བ་ཡོད་པ་ནང་ལོགས་ནས་སྐྱབས་བཅོལ་བ་གནས་སྟངས་ཡག་ཤོས་བོད་པ་རེད། རྒྱ་གར་གཞུང་གིས་རོགས་རམ་གནང་ཡ་དེ་ཕོན་ཆེ་ཤོས་དེ་བོད་པ་ལ་རེད། Proportionally ratio wise བོད་པ་རེད། སྐྱབས་བཅོལ་བ་གཞན་དག་ལ་བོད་པ་རྩྭ་ཁང་དང་ཡོད་རེད་བ། འཛུལ་ས་མེད་ཅིག་ས་ཆ་མེད་ཅིག་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་གནས་སྟངས་ཡག་ཤོས་རེད་ད། དེ་སོང་ཙང་ད་ལྟ་ང་ཚོ་འདིར་ཡོང་དགོས་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ཁྱེད་ཚོའི་གནས་སྟངས་འདི་འདྲའི་ཡག་པོ་ག་འདྲས་ཆགས་རེད། མིག་དཔེ་ལྟ་ག་ལེན་འདི་གཞི་བཟུང་སྐྱབས་བཅོལ་བ་གཞན་དག་སློབ་གསོ་སྤྲད་ཡ་ཡིན། དེ་འདི་ཁོ་རང་ཚོ་དངོས་སུ་བདེ་བོ་ན་གསུང་གི་འདུག་དེ་འདི་རེད། ཡ་ནི་ང་ཚོ་སྐྱབས་བཅོལ་བ་ཟེར་ན་ད་ག་བ་ཡིན་ནའི་ད་ཁོ་ང་ཚོ་དཔེ་ཐག་ཉེ་ས་ནས་ཨིསྟ་ཏུར་ཀི་སྟན་བཞག་པ་ཡིན་ནའི་འབར་མི་བཞག་གི་ཐག་པ་ཟེར་ན་ད་ང་ཚོ་གནས་སྟངས་འདི་ཡག་ཤོས་ཆགས་བསྡད་ཡོད་རེད། སྒྲིག་འཛུགས་ཐོག་ནས་ཆགས་བསྡད་གནས་སྟངས་འདི་ཡག་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་བསམ་བློ་བཏང་སྟངས་དེ་རེད་བ། Dependency Syndrome དེ་གི་mindset དེ་གི་ཐར་ཡ་མེད་རྒྱུ་བཟོ་འདྲ་བ་ཅིག་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་ད་རྣམ་པ་ཚང་མས་འདི་མཁྱེན་དགོས་པ་རེད། འདི་གསུངས་ཡོང་དུས་སྐབས་ལ་སྤྱི་ཚོགས་ནང་ཅིག་རང་ཁ་རང་གསོ་སྒང་ལ་བགྲོ་གླེང་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་རང་ཁ་རང་གསོ་བགྲོ་གླེང་གནང་ཟེར་དུས་སྐབས་ལ་ད་རིང་ནས་བཟུང་ཅིག་གཞིས་ཆགས་ཚང་མ་སོ་སོ་རྐང་པ་སྒང་ལངས་ང་ཚོ་བདག་པོ་རྒྱག་གི་མེད་རྩ་བ་ནས་ཞུ་གི་ཡོད་མ་རེད། བཀའ་ཤག་སྐབས་14པའི་ཐོག་ནས། ང་ཚོ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་མཐུན་འགྱུར་ཐོག་ནས་ཡིན་པ་ཡིན་ནའི་ཡང་སྔོན་ལས་ལྷག་ཙམ་སྒྲུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཕལ་ཆེར་བྱས་བྱས་ད་རིམ་པས་ང་ཚོ་ཊེག་ནོ་སརབ་གཙོས་པའི་USAID གི་རོགས་པ་ཡིན་ནའི་ཡང་མང་རུ་འགྲོ་གི་ཡོད་པ། ནུབ་ཕྱོགས་ཁག་ལུང་པ་ཡིན་ནའི་མང་རུ་འགྲོ་གི་ཡོད་པ་དེ་རིམ་པས་རིམ་པས་རིམ་པས་གསལ་པོ་ཆགས་ཡོང་གི་རེད་བསམ། མཐུན་རྐྱེན་ཐོག་ནས་ཡིན་པ་ཡིན་ནའི་ད་ཁོ་ཞེ་པོ་ཅིག་ད་གང་ཞིག་དེ་སྔོན་ལས་ཡག་རིགས་ཀྱི་བཏང་ཡ་དེ་ང་ཚོའི་འགན་རེད། ཡིན་ནའི་བསམ་བློ་ནང་བརྗོད་ར་བ། ད་ལྟའི་ང་ཚོ་སྤྱི་ཚོགས་ནང་བླུགས་ན་མ་གཏོགས་གཞན་མས་ང་ཚོ་མི་ཐོག་གསར་པ་གཞོན་སྐྱེས་འདི་གས་ཀྱི་སེམས་ནང་དེ་འདྲ་རང་ཆགས་པ་དང་པོ་སྤུ་གུ་ལ་འཚར་ལོངས་མ་བྱས་གོང་ནས་སེམས་གསལ་ཅིག་མ་སེམས་ཤུགས་དང་མ་སོང་ལྕགས་ཅིག་མ་བཅག་པ་ཡིན་པ་ཡིན་ན་ང་ཚོ་དཔེ་ཁོ་རང་མི་ཐོག་ཁོ་རང་འཕྲོ་བརླག་འགྲོ་བའི་ཉེན་ཁ་འདུག་ འཕྲོ་བརླག་འགྲོ་བ་ཡིན་ན་ནི་ང་ཚོ་ད་རྦད་ཁོ་ན་ཡུལ་ཐོག་ནས་མི་ཐོག་གི་རྩ་དོན་རྩོད་ཡ་གི་སྒྲིག་འཛུགས་གནས་ཀྱི་ཡིན། རྩོད་ཀྱི་ཡིན་ཟེར་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་ཁོ་སེམས་ནང་ལོགས་ལ་སྙིང་སྟོབས་དེ་དགོས་ཀྱི་རེད་བ། འདི་སོང་ཙང་self reliance རང་ང་རང་གསོ་ཟེར་མཁན་དེ་ག་རེ་ཕན་གྱི་ཡོད་རེད་ཟེར་ན། སྙིང་སྟོབས་སྐྱེ་ཡ་ཕན་གྱི་ཡོད་རེད། ང་རང་རྐང་པ་ང་ལངས་ཐུབ་ཀྱི་ཡིན། ང་རང་སློབ་སྦྱོང་ང་རང་བྱེད་ཀྱི་ཡིན། ང་རང་དཀའ་ལས་ང་རང་རྒྱག་གི་ཡིན། འདི་སྒང་ལ་མ་འདང་བ་ཡོད་པ་ཡིན་ན་ཕྱི་ནས་རོགས་རམ་གནང་བ་ནི་ཞུ་གི་ཡིན། དེ་ཡིན་ན་ཡང་མ་བྱུང་བ་ཡིན་ན་ཡང་ང་རང་ལངས་བྱས་འགྲོ་གི་ཡིན་བསམ་ནས་གདེང་ཚོད་དང་སྙིང་སྟོབས་དེ་དགོས་ཡ་གལ་ཆེན་པོ་རེད་མ་གཏོགས། འདི་འདྲ་ཅིག་ང་ཚོ་གཞོན་སྐྱེས་ནང་བླུག་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་རྦད་ཁོ་རང་སེམས་ཤུགས་ཆག་ཆག་པ་ཡིན་ན་ཨ་ནི་ཁོ་རང་བཞིན་ཐོན་ཐུབ་ཀྱི་མ་རེད། དཔེར་ན་ཁ་སང་ང་གཞིས་ཆགས་ཤིག་འགྲོ་ཡོང་དུས་སྒང་ལ་ཨ་ནི་ཨ་མ་ལགས་ཤིག་ཁོ་རང་གནས་སྟངས་དཔེ་སྐྱོ་བོ་རེད་ཤག་ཁོ་རང་གསུང་གི་འདུག་ང་གློ་བ་དང་གྲོད་པ་རང་ཚོ་འཚོ་བ་སྐྱེལ་གྱི་ཡོད་ཅེས་སྐྱོ་བོ་ཡོད་པའི་ནད་པ་ཡིན་པས་གསུང་གི་འདུག་གསུང་གི་འདུག་དེ་དངོས་གནས་གསུང་དགོས་ཀྱི་རེད། ང་ཚོས་ཐོས་དགོས་ཀྱི་རེད། ཁོ་རང་ལ་ང་ཚོས་ཕྱག་རོགས་གནང་དགོས་ཀྱི་རེད། དེ་མཉམ་དུ་ཁོ་རང་དེ་གསུང་ཡོང་དུས་འགྲམ་ལ་ཡོད་མཁན་གྱི་བུད་མེད་ཁོ་རང་ཚོ་འགའ་ཤས་ཤིག་ཚ་པོ་ངུ་ཡོང་འདུག་ད་དེ་ཡང་ག་རེ་སྟོན་གྱི་ཡོད་ཟེར་ན་dependency syndrome། ད་ང་སྐྱོ་བོ་ཡིན་ཟེར་དུས་སྒང་ཚང་མ་སྐྱོ་བོ་ཡིན་བསམ་བྱས་ཡོད་རེད་པ། ད་མཉམ་དུ་ངུས་བྱས། ད་མོ་རང་སྐྱོ་བོ་ཡིན་པ་དེ་ཡིན་པ་མོས་གསུང་གི་ཡོད་རེད། ད་ཚང་མ་དེ་ངུ་དགོས་ཟེར་ག་མི་འདུག་དངོས་གནས་བྱས་ན། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་སྐྱབས་བཅོལ་བྱས་མོ་སྐྱོ་བོ་རེད། ད་ང་ཚོའི་བསམ་བྱས་ད་ཁོ། འདི་ག་རེ་སྟོན་གྱི་ཡོད་ཟེར་ན། ད་སེམས་ནང་ནས་ཀླད་པ་ནང་སླེབས་བྱས་ཁྱེད་རང་ལ་ད་གཞིས་ཆགས་སྐྱོ་ཤོས་རེད། ཐག་རིང་ཤོས་རེད། མདོག་ངན་ཤོས་རེད། རྙིང་ཤོས་རེད། ལུང་པ་ཚ་ཤོས་རེད། ལབ་ལབ་མཁན་གྱི་ང་སྐྱོ་བོ་ཡིན་ཟེར་དུས་ང་ཚོ་ཚང་མ་སྐྱོ་བོ་ཡིན་ཟེར་ཚོར་བ་ལེན་བྱས་ད། ཡང་ཡུལ་མི་ཡག་པོ་ཉར་བསྡད་རེད་ད། ངས་ལབ་ཡོང་དུས་ཡུལ་མི་ལས་ཀ་བྱེད་མཁན་ཉར་དགོས་ཟེར་འགྲམ་ལ་སྒྱེ་མོ་ཤོར་བྱས་ནི། ཁོ་ཚོ་གི་དེ་ཡོད་རེད་པ། ཧང་ས་ཚིག་ཁོག་དེ་དེ་གི་བེས་བེས་བྱས་དེ་གི་ཡང་རྒྱན་ཆ་ཚོ་བེས་བེས་བྱེད་དུ་ཅི་ཡོད་རེད་པ། ད་འདི་ཡིན་དུས་སྒང་ལ་འདི་སྒང་ལ་ང་ཚོ་བགྲོ་གླེང་ཤུགས་ཆེ་བྱས་གལ་ཆེན་པོ་རེད། གཞན་ནས་ངས་གསལ་པོ་ཞུ་ཡ་ལ། རང་ཁ་རང་གསོ་ཟེར་ཡ་དེ་བསམ་བློ་བཏང་དང་པོ་བྱེད་ཡོད་རེད་པ། ཡིན་ནའི་ད་ང་ཚོ་འདི་ཁ་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་ཨ་ནི་ཁོ་ཤེས་ཡོན་ང་ཚོ་གལ་ཆེ་ཤོས་བརྩི་དགོས་རེད། གང་ཅིའི་ཐོག་ནས་ཡིན་ནའི་མཐུན་འགྱུར་རོགས་རམ་གནང་གི་ཡིན་ཟེར་གི་ཡོད་རེད་དེ། མཐུན་འགྱུར་རོགས་རམ་མཐའ་ཡོད་རེད་པ་ད། ཨ་རི་ལ་ཡིན་པ་ཡིན་ནའི་ད་ལྟ་འཕྲོད་བསྟེན་བཀའ་བློན་གྱི་ལས་གཞི་སྐོར་ནས་གསུངས་སོང་། ད་ལྟ་TMS དེ། 100%་ང་ཚོ་བོད་མི་ཡོངས་ལ་ཨིན་ཤོ་རན་སི་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ལས་གཞི་ཞིག་སྤེལ་གྱི་ཡོད་རེད། ད་རོགས་ཚོགས་ཀྱིས་གནང་གི་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་རང་ཡ་མཚན་དགོས་པ་ཅིག་རེད། ཨ་རི་ཡིན་པ་ཡིན་ནའི་ཨ་རིའི་མི་འབོར་ས་ཡ་300་ཡོད་རེད། མི་འབོར་ས་ཡ་45་ལ་ཨིན་ཤོ་རན་སི་ཡོད་མ་རེད། ས་ཡ་45་ལ་ཨིན་ཤོ་རན་སི་ཡོད་མ་རེད། ཨ་རིའི་མི་འབོར་15%་ཨིན་ཤོ་རན་སི་ཡོད་མ་རེད། ད་ང་ཚོ་དེ་ལ་སྐྱབས་བཅོལ་བ་ག་པར་ཡོད་ནའི་འབྲུག་ནས་ཚད་ཅིག་100%་ཨིན་ཤོ་རན་སི་ཡོད་པ་བཟོ་གི་ཡིན་ཟེར་གྱི་ཡོད་རེད་ད། ད་དཔེ་ཁོ་ར་ག་ཚོད་བར་ད་སྐྱབས་བཅོལ་བ་གནས་སྟངས་ཕྱུག་ཐག་ཆོད་རུང་། དེ་ཡིན་ད་འདི་ན་འཛུལ་ཞུགས་བྱེད་མཁན་རག་གོ་མ་གང་ཡིན་ཟེར་ན། 3500་སྤྲད་དགོས་རེད་ཟེར་གི་འདུག་ངས་ཏོག་ཙམ་སྒུག་པ་ཡིན་ན། ཡང་སྡེ་བ་གཅིག་ནས་སྐྱབས་བཅོལ་བསྡད་པ་ཡིན་ན་སྡེ་བ་རོགས་ཚོགས་རག་ཡ་ཡོད་ན་མེད་ན། རེད་བ། ད་འདི་ཡིན་དུས་ང་ཚོ་ག་ཟེར་དགོས་རེད། འདི་འདྲ་ཡིན་པ་ཡིན་ན་ནི་ཁོ་ཐབས་ཡོད་མ་རེད་བ། དེ་གང་ཟག་ང་ཚོའི་དུས་ག་ཚོད་རེད། རྣམ་པ་ཚོ་ཐུགས་སྣང་གནང་གི་གནང་དགོས་པ་འདི་ཡིན་གཅིག་མིན་གཅིག་འདི་གནང་ཡ་གལ་ཆེན་པོ་རེད་ཤག་ད་དེ་ང་རང་ལོ་གཉིས་ནང་གཞིས་ཆགས་ཁག་མང་པོ་ཞིག་ད་ང་ཁྱད་པར་ཞིག་ག་རེ་འདུག་ཟེར་ན། གཞིས་ཆགས་འགྲོ་དུས་སློབ་ཕྲུག་ཐུག་གི་ཡོད་རེད། མི་མང་ཐུག་གི་ཡོད་རེད། ཚང་མ་མཐོང་ཡོང་དུས་སྐབས་ལ་ང་མང་པོ་ཞིག་སྐོར་ར་བརྒྱབ་སྤྱི་ཡོངས་ནས་ད་ངེད་ཀྱི་contextualize བྱས་ལབ་པ་ཡིན་ནའི་རེད། ཁོ་ཨེ་ན་ད་analysis རང་ད་གང་ཡིན་མ་རེད། དངོས་སུ་མཐོང་ཡོང་དུས་སྐབས་ལ་ཨོ་འདི་འདྲ་ཞིག་འདུག་ཨ་བསམ་བསམ་འདྲ་པོ་ཅིག་ང་རང་བསམ་པ་བྱུང་སོང་། འདི་ཡོང་དུས་སྐབས་ལ་ཨ་ནི་ད་ང་རང་ཚོ་ཐོག་ནས་རང་ཁ་རང་གསོ་བྱས་ཆེད་དུ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ས་ཆ་ཁག་ག་པར་ཡོད་པ་ཡིན་ནའི་ཡང་ཨ་ནི་ཡིག་ཆ་བརྟན་པོ་མེད་ཡ་འདི་གི་དཀའ་ངལ་ཆགས་བསྡད་ཡོད། འདི་གི་ཡང་རང་ཁ་རང་གསོ་ཕུགས་ལ་གནོད་ཀྱི་ཡོད་རེད། མི་གཅིག་གིས་ད་གིན་གསུངས་སོང་ཟེར་ནི་འདི་ནི་ཡང་ས་གནས་འགོ་འཛིན་འགའ་ཤས་ཀྱིས་ཡང་འབུམ་80་རེད་ཟེར་མཁན་དང་འབུམ་ཉི་ཤུ་རྩ་གྲངས་རེད་ཟེར་མཁན་སོགས་ཐོབ་བརླག་འགྲོ་དུས་སྒང་ལ་ད་ཁོ་ལ་ཁ་མཆུ་ཞིག་རྒྱག་དགོས་ཡོད་པ་ཡིན་ན་ཡང་གཞིས་ཆགས་ཀྱི་ས་ཆ་ཡིག་ཆ་དེ་ཁྲིམས་མཐུན་ལྡན་པ་མེད་པ་ཡིན་པ་ཡིན་ན་ཁྲིམས་ཐོག་ནས་ནི་ལག་ལེན་བསྟར་ཡ་མ་ཐུབ་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན། འོ་ད་བོད་མི་སྒྲིག་འཛུགས་ཞེ་པོ་ལབ་པ་རེད་དེ་དངུལ་གཅིག་གཅིག་གཅིག་ཟེར་བ་རེད། ཁོ་ལ་གང་ཡང་བྱེད་ཐུབ་ཀྱི་མི་འདུག་ཟེར་བ་གང་ཡང་བྱས་པ་ལ་གཞི་གཅིག་དགོས་རེད་བ། གཞི་ཁྲིམས་མཐུན་ཡིག་ཆ་དགོས་རེད་མ་གཏོགས་མེད་པ་ཡིན་ན་ཁོ་བོད་མི་སྒྲིག་འཛུགས་བྱས་བྱས་དེ་རྡ་རམ་ས་ལ་བསྡད་བསྡད་ཡོད་དེ་ས་གནས་ས་ཐོག་ལ་ས་གནས་ཁྲིམས་ཁང་བཅར་བ་ལ་ཁོ་ཡིག་ཆ་ཁུངས་ལྡན་ཞིག་མེད་པ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁོ་ཁྲིམས་མཐུན་ཡིག་ཆ་ད་འདི་སྔོན་མ་ནས་ད་ཁོ་འཐུས་ཤོར་ཤོར་ཞིག་བྱས་ན་ཡར་འདི་འདི་འདྲའི་གནས་སྟངས་ཆགས་བསྡད་ཤག་འདི་གའི་ཐོག་ནས་བརྟན་པོ་བྱས་གལ་ཆེན་པོ་ཞིག་རེད་ཤག་འདི་ཡིན་དུས་ས་གནས་ཁག་མང་པོ་ཅིག་ལ་གནས་སྟངས་འདི་ཡོད་པ་བྱས། ད་གིན་ཞུས་པ་ནང་བཞིན་དེ་ མི་དང་མི་གི་འབྲེལ་བ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། ཁ་སང་བོད་དོན་རྒྱབ་སྐྱོར་ཚོགས་པ་ས་གནས་ལས་ཡོན་གྱི་རྣམ་པ་ཚོ་ངོ་སྤྲོད་བྱུང་ཡོད་རེད། དུས་རྒྱུན་དུ་ནས་ཁོ་འགན་བཞེས་པའི་ཐོག་ནས་ཨ་ནི་བོད་མི་གཅིག་པོ་མེད་པ་བྱས་ཨ་ནི་ཡུལ་མི་མཉམ་དུ་འབྲེལ་བ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་སོང་ཙང་ཁ་སང་ང་ཚོ་བཀའ་ཤག་ནས་བཀོད་ཁྱབ་ཞིག་གནང་ཡོད་རེད། གནང་བའི་ནང་ལོགས་ག་རེ་ཡོད་རེད་ཟེར་ན། ད་ལོའི་འཁྲུངས་སྐར་དུས་ཆེན་འདི་གྲ་རྒྱས་པོ་བཏང་རོགས་གནང་ཞེས་ཅིག་ཞུས་ཡོད་རེད། ད་ཡིན་ནའི་གྲ་རྒྱས་པོ་འདི་ཡང་གོ་བ་གཉིས་ཡོད་རེད་བསམ་གྱི་འདུག་གྲ་རྒྱས་པོ་འདི་འོག་ལ་གསལ་བཤད་ཅིག་ཡོད་རེད། ཡང་འགའ་ཤས་གྲ་རྒྱས་པོ་ཟེར་དུས་ད་འཁྲུངས་སྐར་དུས་ཆེན་ད་རིང་ཤོ་སྦག་རྒྱབ་ཡ་དང་ཡོད་ར་མ་ཅང་རྒྱབ་ཡ་དང་ཐུག་རུ་བཏང་དེ་བསྡད་པ་ཡིན་ན་ཁོ་འགྲིག་གི་ཡོད་རེད་ཟེར་ན་གྲ་རྒྱས་པོ་འདི་ཟེར་གྱི་ཡོད་མ་རེད། གྲ་རྒྱས་པོ་རྒྱུ་མཚན་ག་རེ་ཞུ་གི་ཡོད་རེད་ཟེར་ན། གཞི་རྩའི་ད་ལོའི་ཆབ་སྲིད་སྐུ་དབང་གནང་དགོས་དོན་དེ་གཙོ་བོ་ག་རེ་ཟེར་ན། ད་མི་མང་ལ་ཆབ་སྲིད་ཀྱི་གནས་ཚད་མཐོ་བོ་རེད་ཤག་མང་གཙོ་སྒྲིག་འཛུགས་ལ་ནི་ཡིད་ཆེས་ཡོད། ཆབ་སྲིད་སྐུ་དབང་ཆ་ཚང་གནང་བྱས་མི་མང་ལ་ཡིད་ཆེས་བྱས་པ་ཡིན་དུས་སྐབས་ལ། གོང་ས་མཆོག་ཕྱག་ནང་གཞིར་བཟུང་ང་ཚོ་རྒྱལ་སྤྱི་ཁག་ལ་ཕེབས་པ་ཡིན་ནའི་ཡང་ཉེ་ཆར་དབྱིན་ཇི་ལུང་པ་ལ་སྲིད་བློན་དང་སྲིད་བློན་གཞོན་པ་མཇལ་འཕྲད་གནང་ཡ། ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་ཅན་སི་ལར་དང་ཕོ་རེན་མི་ནིས་ཊར་ག་ནང་བཞིན་ཕྱི་རྒྱལ་ཁག་ག་པར་ཕེབས་པ་ཡིན་ནའི་ཡང་དང་སོང་ཆེ་མཐོང་ཆེ་རུ། ཨ་ནི་ཆབ་སྲིད་སྐུ་དབང་གནང་རེད་ཟེར་ཏེ་རྒྱལ་སྤྱི་སྤྱི་ཡོངས་ནས་བསྔགས་བརྗོད་བྱེད་མཁན་དེ་ང་ཚོ་སྐུ་མགྲོན་འདི་འདྲའི་ཞུ་དུས་སྐབས་ལ་ཡིན་ནའི་རེད། རྒྱལ་སྤྱི་ཁག་ག་པར་ཕེབས་པའི་གནད་ཡོད་མི་སྣ་མང་ཆེ་གིས་བསྔགས་བརྗོད་ཞུ་མཁན་རྐྱང་རྐྱང་རེད། གང་ལ་ཟེར་ན། ཆབ་སྲིད་འགོ་ཁྲིད་མང་ཆེ་གིས་དབང་ཆ་ཟིན་བསྡད་མཁན་མ་གཏོགས་དབང་ཆ་གློད་མཁན་ཅིག་ད་ཡོད་མ་རེད། གོང་ས་མཆོག་གིས་ད་ཆབ་སྲིད་སྐུ་དབང་གནང་ཡ་དེ་བསྔགས་བརྗོད་བྱེད་མཁན་མང་པོ་ཡོད་ཡིན་དུས་སྐབས་ལ་ཁོ་ད་ནང་བཞིན་ཊེམ་པལ་ཊོན་པ་རའི་ཛི་རེད་བ། ཊེམ་པལ་ཊོན་མཇལ་ཁ་འདི་གཟེངས་རྟགས་འདི་ཡིན་པ་ཡིན་ནའི་ཡང་ཁོ་ནོ་བེལ་ཞི་བདེའི་ཐོག་ནས་ཡིན་པ་ཡིན་ན་ནོ་བེལ་གཟེངས་རྟགས་འདི་ད་ཆེ་ཤོས་ཟེར་ན་མཐོ་ཤོས། རིན་ཐང་ཆེ་ཤོས་ཆགས་ཀྱི་ཡོད་རེད། ཊེམ་པལ་ཊོན་འདི་གཟེངས་རྟགས་འདི་ད་ཆོས་ཕྱོགས་ཐོག་ནས་དམིགས་བསལ་ཆོས་ཕྱོགས་དང་ཚན་རིག་སྤྱི་ཚོགས་ནང་ལ་ཡོད་རེད་བ། ཐུགས་ཕན་གསོས་པའི་གི་ཞབས་ཕྱི་ཞུ་མཁན་ལ་ཊེམ་པལ་ཊོན་པ་རའི་ཛི་ཕུལ་གྱི་ཡོད་རེད། དེ་ཚོ་ནོ་བེལ་གཟེངས་རྟགས་དང་ཆོས་ཕྱོགས་ཐོག་ནས་གཅིག་པ་བརྩི་གི་ཡོད་རེད། འདི་ད་ལན་ཕུལ་བ་བྱུང་ཡོད་རེད། འདི་གའི་ཡིན་དུས་སྐབས་ལ་ད་ལན་ང་ཚོའི་འཁྲུངས་སྐར་འདི་གྲ་རྒྱས་བཏང་ན། ད་གྲ་རྒྱས་ཀྱི་གོ་བ་དེ་ག་རེ་ལེན་དགོས་པ་རེད་ཟེར་ན། ས་གནས་ཀྱི་ཡུལ་མི་དང་མཐུན་འབྲེལ་གནང་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་གྲ་རྒྱས་པོ་གནང་རོགས་གནང་འདི་གོ་དགོས། འདི་སོང་ཙང་ཕྱི་རྒྱལ་ལ་ཡོད་པའི་ཨ་ནི་དོན་གཅོད་ཁག་ལ་ད་ག་རང་ཞུ། གྲ་རྒྱས་བཏང་ཟེར་དུས་སྒང་ལ་ཡང་དུས་རྒྱུན་ནང་བཞིན་ཚོགས་ཁང་ཆེ་ཅིག་གླས། འདི་ནང་ལ་བོད་པ་ཉིན་གང་འཛོམས། འཁྲབ་སྟོན་འཁྲབ། བོད་མི་གཅིག་པུ་མིན་པ་བྱས། འཁྲབ་སྟོན་འཁྲབ་ཡས་དང་བོད་སྤྱིའི་རིག་གཞུང་ག་རེ་འགྲེམས་སྤེལ་བྱས་ཡིན་ནའི་ཡང་ད་ཕ་གིར་ཡོད་རེད། ཀལ་ཅར་ཕེ་སི་ཊི་ཝལ་བྱས་བྱས་ཨ་ནི་གཞི་རྩའི་ཆོག་མཆན་ཞུ་དགོས་སྐོར་དེ་ཨ་ནི་གྲོང་ཁྱེར་གྲོང་ཁྱེར་གྱི་གནས་ཆེ་ས་ས་གནས་ལ་ཕེབས་བྱས་ཨ་ནི་བོད་མི་ཚོ་གི་ཚུར་སོ་སོ་ཕྱུ་པ་གོན་ནས་ག་རེ་འཁྲབ་སྟོན་ག་རེ་ཡོད་པ་ཡིན་ན་ཨ་ནི་བོད་ཁོ་ར་ཡུལ་མི་ལ་མཐུན་སྒྲིལ་བྱས་ཡུལ་མི་ལ་ང་ཚོ་རིག་གཞུང་འགྲེམས་སྤེལ་བྱེད་ཐུབ་པ་ཡིན་འདི་གལ་ཆེན་པོ་ཞིག་འདུག་འདི་གྲ་རྒྱས་པོ་གནང་རོགས་གནང་། ད་ག་ནང་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ས་གནས་ཀྱི་ཡུལ་མི་གི་གནད་ཡོད་མི་སྣ་ཚོ་གདན་འདྲེན་ཞུས། ཨ་ནི་ང་ཚོ་རིག་གཞུང་འགྲེམས་སྤེལ་བྱས། ཨ་ནི་ཞལ་ལག་བཏང་ན། ད་ག་ནང་བཞིན་ང་ཚོ་འདུག་སྡེ་བ་འདུག་ཨ་ནི་གང་ས་རྒྱ་གར་ཡིན་པ་ནི་དགོན་པ་ཆུང་ཆུང་ཅིག་མེད་པ་ཡིན་ནའི་ཡང་ཁོ་རང་ཚོ་གི་ད་དུས་ཆེན་ཞིག་སླེབས་ཡོང་དུས་སྐབས་ལ་དགོན་པ་དེ་ཕྱི་ལོགས་ལ་ནི་ཆུ་གི་ལ་སི་རེ་རེ་དང་ལ་ཌུ་རེ་རེ་སྤྲད་ཡོང་དུས་སྒང་ལ་ལམ་ཁ་ལ་བཀག་བྱས་སྤྲད་ཡོང་དུས་ཁོ་མཐུན་སྒྲིལ་ལ་ཕན་གྱི་རེད་བ་ཁོ། ད་ག་ནང་བཞིན་ང་ཚོའི་གཞིས་ཆགས་ཁག་ནས་ཡིན་པ་ཡིན་ན་གཞི་རྩའི་གནད་ཡོད་མི་སྣ་གདན་འདྲེན་ཞུས་ཀྱི་ཞལ་ལག་བཏང་ན་ཡང་དང་ཨ་ནི་འཁྲབ་སྟོན་འཁྲབ་ན་ཡང་གལ་ཆེན་པོ་ཞིག་རེད་དེ། ཡུལ་མི་མཉམ་དུ་རང་ཡིན་པ་ཡིན་ན་ཡང་ལམ་ཁ་ཕྱོགས་བཞི་ལ་ཅིག་ཡོད་རེད་བ། བོད་མི་ཚོ་ཕེབས་བྱས་ཁོ་ཆབ་མངར་མོ་ཡིན་ཆོས་ངན་ཆབ་མངར་མོ་ཨ་ནི་ཁོ་དབྱར་ཁ་ཡིན་དུས་སྐབས་ད་ག་ནང་བཞིན་ལ་ཌུ་ཡིན་ནའི་རེད། ཁོ་ཤིང་ཏོག་ཡིན་ནའི་ག་རེ་ཕུལ་གྱི་ཡིན་ན་ཕུལ་བ་ཡིན་པ་ཡིན་ན་ཨ་ནི་ཁོ་དུས་རྒྱུན་དུ་ནི་བོད་པའི་གཞིས་ཆགས་རེད་ཟེར་ཁ་མཚར་མེད་པ་ཅིག་འདི་ཡུལ་མི་མཉམ་དུ་ད་ང་ཚོ་གཤིབ་དགོས་དུས་སྐབས་ལ་ལོ་གཅིག་ལ་ཉི་མ་གཅིག་འདི་མཉམ་འབྲེལ་ལམ་གང་ཐུབ་ཐུབ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡང་ཕུགས་ནས་མི་དང་མི་གི་འབྲེལ་བ་དེ་གལ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་འདི་གལ་ཆེན་པོ་མཐོང་བ་ཐོག་ནས་ད་ལན་འཁྲུངས་སྐར་དུས་ཆེན་བཏང་གནང་ཡ་འདི་ཡིན་པ་ཡིན་ནའི་དམིགས་བསལ་གྲ་རྒྱས་པོ་བཏང་རོགས་གནང་བྱས་བྱས་གོ་བ་འདི་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ཡང་ཡུལ་མི་དང་འབྲེལ་བའི་ཐོག་ནས་འཁྲབ་སྟོན་ཡུལ་མི་གནད་ཡོད་མི་སྣ་ཚང་མ་གདན་འདྲེན་ཞུ་ཡ་འདི་གས་ང་ཚོ་དེ་ལ་ཨ་ནི་བཀའ་ཤག་ཐོག་ནས་ལས་གཞི་སྤེལ་གྱི་ཡོད། ད་ལན་ཁོ་ཡང་གཞུང་དང་མི་མང་ཐག་ཉེ་རུ་ཡོང་ཡ་ཆེད་དུ་བཀའ་བློན་རྣམ་པ་ཨ་ནི་གཞིས་བྱེས་ད་མང་ཆེ་བཀའ་བློན་རྣམ་པ་འགྲོ་སྟངས་བྱས་པའི་ནང་སྲིད་དཔལ་འབྱོར་དང་འཕྲོད་བསྟེན་མང་ཆེ་བའི་གཞིས་ཆགས་ཁོངས་གཏོགས་རང་རྒྱ་བལ་འབྲུག་གསུམ་ལ་གནས་ཡོད་འདུག་ད་ལན་ཁོ་ཚར་གཅིག་ཕྱི་རྒྱལ་ཁག་ལ་ཕེབས་ཐུབ་ན་ཡག་པོ་འདུག་བྱས་བྱས་གང་ཟེར་ན་ བཀའ་བློན་ཁྲི་པ་ང་བཀའ་བློན་ཁྲི་པ་ལྟ་བུ་ཡིན་པ་ནི་ཕྱི་རྒྱལ་རེད་འགྲོ་ཡོང་དུས་སྒང་ལ་ཨ་རི་ཡིན་པ་ནི་ས་གནས་ཁག་26་སུ་བོད་པ་ཡོད་རེད། དེ་26་ལོ་5་རིང་ལ་སླེབས་ཐུབ་པའི་ཁག་པོ་ཞེ་དྲག་རེད། སླེབས་མ་ཐུབ་ཡོང་དུས་ཁོང་ཚོ་ཕུ་ནས་ཁོང་ཚོ་བློ་ཕམ་གྱིས་ཡོང་གི་བ་ད་གཅིག་ལ་ཡོང་གི་གཉིས་ལ་ཡོང་གི་རེད་བྱེད་ཡོང་གི་བ་རེད། དེ་ནི་བཀའ་བློན་ཁྲི་པ་འགྲོ་མ་ཐུབ་པ་ནི་བཀའ་བློན་གཅིག་ཕེབས་བྱས་ཨ་ནི་ཁོ་ས་ཆ་གང་མང་མང་ཁྱབ་པ་ཡིན་པ་ཡིན་ན་ལོ་5་རིང་ག་ལ་ཚར་ལྔ་ཕེབས་ཡོད་དུས་སྐབས་ལ་ས་ཆ་སྤྱི་ཡོངས་ལ་ཁྱབ་ཐུབ་ན། བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་གནས་སྟངས་མཁྱེན་པ་ཡིན་པ་ཡིན་ན་ཕྱི་རྒྱལ་གྱི་བོད་མིའི་གནས་སྟངས་མཁྱེན་པ་ཡིན་ན་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཨ་ནི་ཁོ་བཀའ་མོལ་གནང་དུས་སྒང་བསམ་ཚུལ་བརྗེ་ལེན་བྱས་པའི་སྐབས་ལ་ཨ་ནི་ཐུགས་ཕན་གསོས་པ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་གང་ཟེར་ན་ཚང་མས་མཁྱེན་གྱི་རེད། འཆར་འགོད་ཀྱི་སྙན་ཐོ་གཞི་བཟུང་བྱས་པ་ཡིན་ན། རྒྱ་བལ་འབྲུག་གསུམ་ལ་ཡོད་མཁན་བོད་པ་ཚོ་68%་ཕྱི་རྒྱལ་འགྲོ་འདོད་ཡོད་ཞེས་བྱས་ཨ་ནི་བཀོད་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ནང་ནས་རྒན་པ་ཅིག་ཕར་ཕུལ་བ་ཡིན་ན་ཨ་ནི་གཞོན་སྐྱེས་གཅིག་པོ་ཡིན་པ་ནི་ཕལ་ཆེར་80%་90་གནས་སྲིད་པ་ཅིག་རེད། འདི་ཡོང་དུས་སྒང་ལ་ཕྱི་རྒྱལ་ཟེར་མཁན་གྱི་ཡང་ཁོ་བསམ་བློ་ཅིག་ཡོད་ཡོད་དུས་སྐབས་ལ་ཡང་ཕྱི་རྒྱལ་ཁག་ལ་ཕེབས་བྱས་བཀའ་བློན་རྣམ་པ་གི་གནས་སྟངས་གཟིགས་པའི་ཐོག་ནས་ཚུར་ཕེབས་བྱས་ཕྱི་རྒྱལ་ལ་ཕེབས་པ་ཡིན་ན་ཡང་གནས་སྟངས་འདི་འདྲ་འདི་འདྲ་འདི་འདྲ་རེད་འདུག་ཞེས་བྱས་ཞུ་ཡ་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་ཡང་ཕ་མ་གཞོན་སྐྱེས་ཚང་མ་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ། དེ་སོང་ཁོ་རང་ཕྱི་རྒྱལ་ཁག་ལ་ཕེབས་བྱས་ཨ་ནི་ཡང་ད་ང་ལྟ་བུ་ཡིན་པ་ཡིན་ནའི་ད་ལྟ་གཞིས་ཆགས་ཁག་འགའ་ཤས་ལ་བཅར་ཡིན། ཁ་སང་དེ་ཧི་མ་ཅལ་ཁོང་ཚོ་བཅར་ཡིན། དེ་ནས་ད་སྤྱི་ཟླ་བདུན་པའི་ནང་ལ་ནི་ལ་དྭགས་དམིགས་བསལ་བྱང་ཐང་ཁོངས་ལ་འགྲོ་ཡ་ཡིན། ད་ཕལ་ཆེར་ང་གཞིས་ཆགས་ཁག་བརྒྱ་ཆ་རྒྱ་གར་ཡིན་པ་ཡིན་ན་80%་90་སླེབས་མེད་འགྲོ། ཨ་ནི་མ་སླེབས་ས་བྱང་ཐང་ཡོད་རེད། དེ་གའི་བཅར་ཡིན། དེ་ནས་ཡང་སྤྱི་ཟླ་བདུན་པའི་ཟླ་8་པའི་ཟླ་སྔོན་ལ་ལྷོ་ཕྱོགས་བཅར་ཡིན། དེ་ནས་རིམ་པས་རིམ་པས་བན་དྲ་གཙོས་པའི་ད་ཀྲུ་ཀྲིང་འདི་ཚོ་ལྷག་དེ་རིང་ཁོ་ཐག་རིང་ས་འདི་གས་གང་ལ་གང་འཚམ་སྐོར་ཡག་གི་འབད་བརྩོན་བྱས། འདི་སོང་ཙང་བཀའ་བློན་རྣམ་པ་ཡིན་ནའི་མང་པོ་ཞིག་ཕེབས་ཀྱི་རེད། འདི་གས་གནང་ཡ་ཅིག་འདི་དུས་སྐབས་ལ་ནི་ཁོ་ཡུལ་མི་དང་འབྲེལ་ལམ་ལ་ཕན་པ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཡང་ས་གནས་ཡོང་བྱས་མི་མང་གཅིག་པོ་རྗེས་འདེད་མེད་པ་བྱས་ཨ་ནི་ཡུལ་མི་དང་རྗེས་འདེད་གནང་ཡ་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་ནང་སྲིད་བཀའ་བློན་ཡིན་པ་ཡིན་ནའི་རེད། བཀའ་བློན་གཞན་རྣམ་པ་ཡིན་པ་ཡིན་ནའི་ས་གནས་ཁག་ག་པར་ཕེབས་པ་ཡིན་ནའི་འདི་གི་ཨ་ནི་མངའ་སྡེ་གི་སྤྱི་ཁྱབ་དང་Chief Minister་གཙོས་པའི་སུ་མཇལ་འཕྲད་བྱུང་ཡ་ཡིན་པ་ནི་ང་ཚོ་མཇལ་འཕྲད་གནང་ཡ་འབད་བརྩོན་བྱེད་དགོས་རེད། ད་རེད། ད་ག་པར་ཡིན་ནའི་ང་ཚོ་འབད་བརྩོན་བྱེད། ད་འདི་ཡང་ང་ཚོ་རྒྱ་ཆེ་ས་ནས་གཟིགས་དགོས་ཀྱི་འདུག་གང་ཟེར་ན་ཡང་དཀའ་ངལ་འཕྲད་དུས་སྒང་ལ་ཡང་ཁོ་རང་ཚོ་ལ་རེ་དགོས་དུས་སྒང་དུས་རྟག་ཏུ་འབྲེལ་བ་ཡོད་པ་ཡིན་ན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འདུག་ད་ད་ནང་བཞིན་དཔལ་འབྱོར་ཐོག་ནས་གསུངས་སོང་། ཨ་ནི་ད་ལྟ་ད་ལན་མ་ཞིབ་ཕྲ་ཡོང་གི་རེད། ད་དོན་གཅོད་ཁག་ལ་ཡིན་པ་ཡིན་ནའི་ཡང་དཔལ་འབྱོར་བསྡུ་སྒྲུབ་བྱས་ཁྱེད་རང་ཚོ་འགན་ཡོད་རེད། ད་ཡིན་གཅིག་མིན་གཅིག་བསྡུ་དགོས་ཀྱི་རེད་ཞེས་ཅིག་ང་ཚོ་ཞུས་ཡོད་རེད། ས་གནས་འགོ་འཛིན་ཚོ་ཡིན་པ་ནི་གནང་གི་གནང་གི་འདུག་ས་གནས་ཁག་ལ་ཡང་དཀའ་ངལ་ཆུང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 ་ལས་གཞི་ཆུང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 ་ཡིན་པ་ཡིན་ན་ཁོ་ས་གནས་རང་ནས་སེལ་ཐབས་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་ནི་རྩིས་ཁྲ་ཡག་པོ་ཉར་དགོས་པ་དེ་གཞུང་མ་དགོས་པ་བྱས། རྩིས་ཁྲ་ཡག་པོ་དེ་ཡིན་གཅིག་མིན་གཅིག་ཉར་རོགས་གནང་ཞེས་ཞུ་ཡ་ཡིན། རྩིས་ཁྲ་ནི་དཀའ་ངལ་རེ་རེ་འཕྲད་ཡོང་དུས་སྐབས་ལ་དེ་ལ་རྩིས་ཞིབ་ཀྱི་སྙན་ཐོ་བྱས་གྲོས་ཚོགས་ནས་བྱས། ཨ་ནི་འདི་ཡོང་དུས་སྒང་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་རང་ང་རང་ཚོ་གཙོ་བོ་ད་ཕལ་ཆེར་ངས་ཞུ་ཡ་འདི་འདྲས་ཅིག་ཡིན་ཞུ་ཡ་རེད་པ། དེ་ཡིན་གཅིག་མིན་གཅིག་བགྲོ་གླེང་ཞིག་གནང་རོགས་གནང་། གང་སྤྱི་ཚོགས་ནང་ཅིག་ཡོད་རེད་པ། ཨ་ནི་དམིགས་བསལ་རྒན་པ་ནང་ལ་བཀའ་མོལ་གནང་སྟངས་ཡིན་པ་ཡིན་ནའི་ཡང་དེ་ཅིག་སྐྱོ་བས་སྐྱོ་རབས། ཨ་ནི་ཡིན་གཅིག་མིན་གཅིག་གསུང་མཁས་པོ་ཞེ་དྲག་འདུག་ཨ་ནི་གཞི་རྩའི་ང་ཚོ་དེ་གནས་སྟངས་ད་ཛ་དྲག་པོ་ཉེན་ཁ་ཆེ་ཤོས་དངངས་སྐྲག་ཆེ་ཤོས་སུས་བཤད་ཐུབ་པ་ཡིན་ནའི་འདི་ལ་རོགས་པ་མགྱོགས་པ་རག་གི་ཡོད་པ་ནང་བཞིན་གྱི་འདི་གསུང་སྟངས་ཅིག་ཡོད་རེད་པ། གཞན་དག་བརྩིས་ན་ང་ཚོ་གནས་སྟངས་ཨོ་བཟོས་ཏེ་ཡིན་ནའི་ང་ཚོའི་ཛ་དྲག་པོ་ཡིན་ཟེར་བྱས་རྣམ་པས་འདི་འདྲ་གསུང་གི་འདུག་དེ་སོང་ཙང་ད་དང་སོང་འདི་ཁོ་དགོས་མཁོ་དེ་ར་ཤན་ཀར་དགོས་ཀྱི་འདུག་དངོས་གནས་ར་ཤན་ཀར་མེད་རེད་བསམ་དེ་མ་རེད། སྣུམ་དང་ཅི་ནི་ཉོ་ཡ་ཆེད་དུ་ར་ཤན་ཀར་དགོས་མ་གཏོགས་འབྲས་དཱལ་བག་དེ་མེད་ཟིག་མེད་ག་ཚོད་འབྲས་ལ་རྡོ་འདུག་ཟེར་བ། ལ་དེ་བ་ལ་ད་ཁོ་སྐྱབས་བཅོལ་བ་གི་གནས་སྟངས་ཅིག་ཡོད་རེད་པ། ད་ཁོ་འདི་མེད་ན་ས་གནས་འགོ་འཛིན་ཕྱག་ལས་གནང་ཡོད་མ་རེད། ནང་སྲིད་ཀྱི་མ་འགྲུབ་པ་རེད་ཟེར་ཅིག་ཡོད་རེད་པ། ཨ་ནི་ག་རེ་སྟོན་པ་ཚང་མ་dependency mindset རང་རེད་པ། ད་འགའ་ཤས་ཅིག་ར་ཤན་རག་པ་ཡིན་ན་འགའ་ཤས་ཅིག་ནི་ད་སྦག་སྦག་དང་ཡོད་རེད་པ། པེ་ཊྲོལ་དང་ད་ཅིག་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་ཉེན་ཁ་ཞིག་མཐོང་འདི་གཞི་མེད་གང་ཡང་མ་རེད། ཚང་མས་ཧོ་རུ་བུ་རུ་གནང་དགོས་ཀྱི་ཡོད་རེད་དེ། བསམ་བློ་བཏང་སྟངས་སྐོར་གཞི་དེ་ཁོ་རང་ང་ཚོས་འདི་ལ་འགྱུར་བ་བཏང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གནས་སྟངས་ག་ཚོད་མང་པོ་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ན་ཡང་དཀའ་ངལ་ཅིག་ཡིན་པ་ཅིག་དང་སྡུག་བསྔལ་ཅིག་ཡིན་པ་ཅིག་དང་མ་འཇོན་མཁན་ཅིག་ཡིན་པ་ཅིག་བསམ་བློ་རང་འཁྱེར་བསྡད་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་རང་རྦད་ཁོ་རང་གནོད་པའི་གི་ཉེན་ཁ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། དེ་ནི་ངས་གཞན་དག་ཞུ་དགོས་ཀྱི་མི་འདུག་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན། ད་ང་ཚོ་བཀའ་ཤག་སྐབས་14་པ་ ཟླ་བ་9་10་ཙམ་འགྲོ་གི་ཡོད་མ་རེད་དེ། གང་ལ་གང་འཚམ་ང་ཚོའི་བསམ་བློ་ནང་ལ་དང་པོ་རང་ག་རེ་བྱུང་བ་ཟེར་ན། གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་རྒྱལ་སྤྱིའི་འབྲེལ་ལམ་འདི་མུ་མཐུད་ཡོད་རེད་བ། དགོས་ཡ་དེ་གལ་ཆེན་པོ་ཡིན་དུས་ག་ལ་རྒྱལ་སྤྱིའི་ཐོག་ནས་འབྲེལ་ལམ་གང་ལ་གང་འཚམ་ཅིག་བྱེད་འབད་བརྩོན་བྱེད་ཅིག་ལུང་པ་མང་པོ་ཅིག་ལ་བཅར་བ་ཡིན། མུ་མཐུད་ནས་བཅར་ཡིན། མཚམས་མཚམས་སྐྱོན་འཛུགས་བྱེད་མཁན་ཡོང་གི་འདུག་བཀའ་བློན་ཁྲི་པ་ཕྱི་རྒྱལ་འགྲོ་དྲགས་ཀྱི་འདུག་ངས་ལབ་ཡ་གཞིས་ཆགས་ཁག་ཕྱིན་པ་ཡིན་ན་རོགས་པ་དགོས་ཡོད་ཟེར་གྱི་འདུག་རོགས་རམ་དགོས་ཡོད་ཟེར་གྱི་འདུག་རོགས་རམ་སློང་ས་ཕྱི་རྒྱལ་རེད། ཕྱི་རྒྱལ་འགྲོ་ཐོག་ཁ་ལ་ཕྱི་རྒྱལ་འགྲོ་དྲགས་ཟེར་གྱི་འདུག་གཞིས་ཆགས་སླེབས་ན་རོགས་རམ་དགོས་ཡོད་ཟེར་གྱི་འདུག་ད་ཨ་ནི་ད་ཁོ་ཕྱི་རྒྱལ་འགྲོ་བའི་རྒྱུ་མཚན་ཁོ་རང་རོགས་པ་བྱེད་མཁན་རྙིང་པ་ཚོ་ཐུགས་རྗེ་ཆེ་ཞུ་ཡས་རེད། ཨ་ནི་རོགས་པ་བྱེད་མཁན་གསར་པ་འཚོལ་དགོས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ཁ་ལ་ཡང་དེ་ཁ་ས་ཨ་ནི་འདི་ལ་ཨ་ནི་ཕྱི་རྒྱལ་འགྲོ་རྐྱང་བྱེད་ཀྱི་ཡིན་ད། ག་ཟེར་ན་ཁོ་གཞན་དབང་སྟབས་བསྟུན་ཡིན་དུས་ཁ་ལ་ཨ་ནི་ཁོ་ཕྱི་རྒྱལ་འགྲོ་དགོས་ཀྱི་འདུག་ལྡི་ལི་འགྲོ་དགོས་ཀྱི་འདུག་མ་གཏོགས་གཅིག་པས་ཨ་ནི་ཡང་རྡ་རམ་ས་ལ་རང་བསྡད་གཞིས་ཆགས་རང་བསྡད་བསྡད་པ་ཡིན་ན་དཀའ་ངལ་སེལ་གྱི་ཡོད་ན་དེ་ཡིན་དེ་ཡིན་རེད་བ་ལ། ཨ་ནི་སེལ་ཡས་གང་ཡང་མི་འདུག་བ། འདི་ལ་བཀའ་ཤག་བསྡད་བསྡད་དུས་བཀའ་བློན་རྣམ་པ་ཕལ་ཆེར་ང་ཚོ་ལས་ཁུངས་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་མཁན་མ་གཏོགས་ང་ཚོ་དགོས་ཀྱི་མི་འདུག་ད་ཁྱེད་རང་ལྷོད་ལྷོད་བཞུགས་རོགས་གནང་ཟེར་མཁན་སུ་གང་མི་འདུག་ཅི་ཡོད་རེད་བ། དེ་ཡིན་དུས་ཡང་གྲོས་ཚོགས་ཀྱི་འཚམས་གཟིགས་གཟིགས་པ་རེ་རེ་ཕེབས་དུས་བ་ལ་གཅིག་དགོས་གཉིས་དགོས་གསུམ་དགོས་ཟེར་གྱི་ཁུར་གྱི་འདུག་མ་གཏོགས་སུ་གང་དགོས་ཀྱི་མི་འདུག་བཀའ་བློན་ཁྲི་པ་མར་འདི་ཐུགས་སྤྲོ་བཏང་ག་ཕེབས་རོགས་ཞེས་ཟེར་མཁན་སུ་གང་མི་འདུག་ཨ་ནི་དགོས་ཟེར་གྱི་འདུག་ན་ཡང་བློ་ཁ་འགྲོ་བློ་ཁ་འགྲོ་དུས་ཁོ་འགྲོ་དྲགས་ཤིག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ཕྱི་རྒྱལ་ཁག་ལ་ཕྱི་རྒྱལ་ཁག་ཐོག་ནས་གང་ལ་གང་འཚམ་ཞིག་གཙོ་ཆེ་ཤོས་ཆབ་སྲིད་ཐོག་ནས་ཁོང་ཚོ་ཆབ་སྲིད་སྐུ་དབང་འགན་ཆ་ཚང་གནང་ཡོང་དུས་སྐབས་ལ་འབྲེལ་བ་མཐུད་ཐུབ་ཡ་དེ་གལ་ཆེན་པོ་ཡིན་དུས་སྐབས་ལ་སྔོན་མ་ཡོད་བཞག་པ་དེ་མཐུད་ཡ་གི་ང་ཚོའི་གི་འབྲེལ་བ་བྱས་བཞག་པ་དེ་འབད་བརྩོན་ཕྲ་ལ་ཕྲན་བུའི་འབྲས་བུ་སྨིན་པ་བཟོ་འདྲ་བྱུང་སོང་། དེ་འདི་ནས་ཡར་རྒྱས་གཏང་དགོས་ཞེ་དྲག་ཡོད་རེད། འབྲེལ་བ་གཏིང་ཟབ་རུ་གཏང་དགོས་ཞེ་དྲག་ཡོད་རེད། འདི་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ས་གནས་ཁག་འགའ་ཤས་དཔེར་ན་ཉི་ཧོང་ལྟ་བུ་ཡིན་པ་ཡིན་ན་སྔོན་མ་འབྲེལ་བ་དང་གང་ཅིའི་ཐོག་ནས་ཡིན་ནའི་ཞེ་དྲག་མེད་ས་འདི་ལས་ཤུགས་ཆེ་རུ་བཏང་ཐུབ་པ་བྱུང་ཡོད་རེད། ཨ་རི་ཡིན་པ་ཡིན་ནའི་སེ་ནེཊ་ནང་ལོ་20 རྩ་གྲངས་རྗེས་ལ་ནི་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། 2008 ལ་བཞག་མ་ཐུབ་པ་ད་རེས་བཞག་ཐུབ་པ་བྱུང་ཡོད་རེད། ཡུ་རོབ་ནང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ལུང་པ་མང་པོ་ཅིག་ལ་ད་འབྲེལ་བ་བཞག་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཆབ་སྲིད་སྐུ་དབང་གནང་རེས་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལ་ཁས་ལེན་པ་ཡིན་པ་ཡིན་ནའི་ཡང་རྒྱལ་སྤྱིའི་ཐོག་ནས་ཡང་ཁོ་ཁས་ལེན་ཟེར་ཡོང་དུས་ཁ་ལ་ཁོ་ཡིག་ཐོག་གཅིག་པོ་མ་བྱུང་བ་ཡིན་ནའི་ཡང་ཁོ་རྣམ་པ་ཐོག་ནས་ཁས་ལེན་པ་བཟོ་དགོས་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ནས་འབྲེལ་བ་བྱས་ཏེ་ཡང་གང་ལ་གང་འཚམ། ད་ནི་ཕྱིན་གསུམ་བཅུའི་དུས་དྲན་ནས་ཅིག་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཞིག་ཁྱབ་བསྒྲགས་འགྲོ་ཐུབ་པ་བྱུང་ཡོད་རེད། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ཞེ་དྲག་འགྲོ་ཡ་ལྷག་བསྡད་ཡོད། སྔོན་མ་དེ་ལ་ཡུ་ཇིན། Harvard Business School གི་མཁས་པ་ཞིག་ཕེབས་བྱས་དེ་ན་ཁོ་རང་གི་ཅར་ཅིག་བཏོན་ཡོད་རེད། ན་ནིང་ལོ་སྤྱི་ཟླ་3 པ་གི་བར་གྱི་བོད་མི་སྒྲིག་འཛུགས་ཟེར་ནའི་རེད། ད་ལྟ་རྗེས་སུ་འདི་བཏོན་ཡོང་དུས་གང་ལྟར་འདི་ཡང་འདི་མ་རེད། ད་ང་ཚོ་བྱས་རྗེས་ཆེན་ཞེ་པོ་ཡིན་གང་ཡིན་ཟེར་དགོས་མ་རེད། ད་ཡིན་ནའི་འདི་ན་ག་རེ་བཏོན་སོང་། སྔོན་མ་ཡིན་ན་བཀའ་བློན་ཁྲི་པ་ཟེར་ཡ་དང་ཨ་ནི་བོད་མི་སྒྲིག་འཛུགས་ཟེར་ཡ་འདི་གའི་གསར་འགྱུར་བརྒྱུད་ལམ་ཁག་ནས་ཧ་ལམ་མི་འདུག་ཟེར་ལེབ་ལེབ་རེད་ཤག་ད་ནི་སྤྱི་ཟླ་3 པ་ནས་བྱས་བྱས་ཨ་ནི་ཡང་མཐོ་རུ་ཞེ་དྲག་འགྲོ་གི་འདུག་བྱས་བྱས་ཨེམ་ཕི་རི་ཀ་ལི་ཁོ་རང་ག་རེ་བྱས་ཡོད་ཟེར་ན། ཨ་ནི་ན་Google Trends ཟེར་མཁན་ཅིག་ཡོད། འདི་ནས་མན་འགྲིག་གི་རེད། ཁོ་རང་ག་རེ་བྱས་འདུག་ཟེར་ན། ཨ་ནི་བོད་མི་སྒྲིག་འཛུགས་དང་བཀའ་ཤག་དང་བཀའ་བློན་ཁྲི་པ་འདི་གའི་ཚང་མ་བླུགས་བྱས་ཨ་ནི་ད་སི་ཀེན་བྱས་པ་རེད། ཨིན་ཇི་ནང་ལ་ཡོད་པའི་གི་གསར་འགྱུར། ཁོ་རང་གསུང་སྟངས་བྱས་པ་ནི་ས་ཡ་མང་པོ་ཅིག་སི་ཀེན་བྱས། འདི་ནང་ལ་ཐོན་ཡོང་དུས་སྐབས་ལ་ཨ་ནི་ག་དུས་ཡོད་པ་དེ་ཐོན་གི་ཡོད་མེད། ག་དུས་ཉུང་རུ་འགྲོ་གི་གསལ་པོ་ཞེ་དྲག་རེད། སྔོན་མ་ལེབ་ལེབ་རེད་ཤག་ད་མང་རུ་མང་རུ་མང་རུ་འགྲོ་གི་འདུག་ཟེར་ཏེ་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་འགྲོ་གི་ཡོད་རེད། དེ་ནས་ད་མུ་མཐུད་ནས་གནས་ཡ་དེ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། བོད་ནང་ལ་ད་ལྟ་ཛ་དྲག་གི་གནས་ཚུལ་གནས་སྟངས་ཆགས་བསྡད་ཡོད་རེད། རང་སྲོག་མེ་ལ་ཕུལ་མཁན་ད་38། དེ་ཡང་འདས་གྲོངས་འགྲོ་མཁན་ཕལ་ཆེར་29། དེ་ཡིན་དུས་གང་ལྟར་བོད་ནང་གི་བོད་མི་གི་དངོས་གནས་རང་ཁོ་རང་ཚོ་གི་རྩ་དོན་གལ་ཆེན་པོ་བརྩི་གི་ཡོད་པ་དེ། རྩ་དོན་དེ་འདྲ་རང་སྲོག་ཡིན་ནའི་བློས་བཏང་ཡག་གི་གྲ་སྒྲིག་ཡོད་པ་ན་ཡོད་པ་མ་ཚད་བློས་བཏང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དོན་གྱི་བདག་པོ་དེ་བོད་ནང་གི་བོད་མི་ཡིན་དུས་སྐབས་ལ་ཁོ་རང་ཚོ་གི་རེ་འདུན་དེ་དང་ཁོ་རང་ཚོ་བློས་བཏང་བཞག་པ་དེ་མ་བརྗེད་པ་བྱས་དེ་གལ་ཆེན་པོ་ཞེ་དྲག་རེད། དེ་མི་མང་ལ་དྲན་གསོ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཁོ་རང་ཚོ་གི་རེ་འདུན་དེ་གསལ་པོ་ཞེ་དྲག་རེད། སྤྱི་ཡོངས་ཐོག་ནས་ཞུ་ཡ་ལ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་མི་ལ་རང་དབང་དགོས་ཀྱི་ཡོད་ཟེར་བའི་རེ་འདུན་གཉིས་དེ་རེད། ད་འདི་གསལ་པོ་བཟོས་ཚར་ཡོང་དུས་སྐབས་ལ། སྤྱི་ཚོགས་ནང་བགྲོ་གླེང་བྱས་ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། རེ་འདུན་གཉིས་འདི་ཡོད་པ་ལ། ད་ང་ཚོས་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་རེད། འདི་ལ་ཕན་ཐོགས་པའི་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད། བྱས་བྱས་དྲི་བ་འདི་རེད་མ་གཏོགས། ད་ཡང་ང་སྤྱི་ཚོགས་ནང་ད་ཡང་དབུ་མའི་ལམ་དང་རང་བཙན་ག་རེ་རེད་ཟེར་ན། རང་སྲོག་མེ་ལ་ཕུལ་མཁན་རང་བཙན་མང་ང་རེད། དབུ་མའི་འདི་བགྲོ་གླེང་མ་རེད་བསམ་གྱི་ཡོད་རེད། ང་ཚོའི་བསམ་པ་ལ། ཁོ་རང་ཚོ་གི་རེ་འདུན་གསལ་པོ་ཞེ་དྲག་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། ཨ་ནི་བོད་མི་ལ་རང་དབང་དགོས་ཀྱི་ཡོད་བྱས་བྱས་གསལ་པོ་གསུངས་ཚར་ཡོང་དུས་སྐབས་ལ། ད་རེ་འདུན་འདི་གསལ་པོ་ཡིན་དུས་སྐབས་ལ་འདི་སྒྲུབ་ཡ་ཆེད་དུ་ང་ཚོ་ག་རེ་བྱེད་དགོས་པ་རེད། འདི་ཆེད་དུ་ཨ་ནི་རྣམ་པ་ཚང་མས་མཁྱེན་དགོས་པ། ད་ལན་ང་ཚོ་ཕྱི་ཟླ་9་པའི་ཟླ་གཞུག་ལ་དམིགས་བསལ་ཚོགས་ཆེན་ཚོགས་དགོས་པ་རེད། ཚོགས་པའི་སྐབས་རྣམ་པ་ཚོ་ཕན་གྱི་རེད། མི་མང་ནང་ལ་ཡིན་པ་ཡིན་ནའི་བསམ་ཚུལ་གཏོང་བའི་སྐབས་ལ་རེ་འདུན་འདི་གཉིས་རེད། འདི་ལ་ཕན་པའི་ཆེད་དུ་ཨ་ནི་ང་ཚོ་ག་རེ་བྱེད་ཡ། འདི་སོང་ཙང་དམིགས་བསལ་ཚོགས་ཆེན་གྱི་གྲོས་གཞི་ཁོ་ན་ད་ལྟ་བོད་ཀྱི་ཛ་དྲག་གནས་སྟངས་ཆེད་གཞུང་མང་གཉིས་ཀའི་ཐོག་ནས་ག་རེ་བྱེད་དགོས་རེད། ཅེས་དྲི་བ་འདི་རེད་མ་གཏོགས། ད་ཡང་ང་ཚོ་ག་རེ་ལྟ་གྲུབ་ཐོག་ནས་ལངས་ཕྱོགས་ཐོག་ནས་འགྱུར་བ་བཏང་དང་མ་བཏང་འདི་ད་ལས་གཉིས་པ་རེད། གལ་ཆེ་འདི་ལས་གཞི་ག་རེ་སྤེལ་རེད། ལས་འགུལ་ག་རེ་སྤེལ་དགོས་པ། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་མ་གཞི་2005་6་ནས་གསལ་པོ་དུ་བཟོས་ཤག་ཁོར་ཡུག་བསྐྲུན་དགོས་རེད་ཟེར་དེ་སྔོན་མ་བྱུང་བ་དེ་2005་6་འདི་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་པ་ཁྱབ་ཀྱི་མི་འདུག་གཏན་ནས་གསལ་པོ་བཟོ་ཡ་ཆེད་དུ། བཀའ་སྤྱི་གཉིས་ཀ་ཐོག་ནས་ལམ་སྟོན་ག་རེ་གནང་ཡོད་ཟེར་ན། ལས་འགུལ་སུས་སྤེལ་གྱི་ཡིན་པ་ཡིན་ནའི་ཡང་། ལས་འགུལ་ནས་འཛུལ་ཞུགས་བྱེད་མཁན་སུ་ཡིན་པ་ཡིན་ནའི་ཡང་། ཨ་ནི་ཁོ་ཞི་བའི་ཐོག་ནས་ཁྲིམས་དང་མཐུན་པ་ཆེ་མཐོང་ལྡན་པ་ལས་འགུལ་སྤེལ་དགོས་ཀྱི་རེད། འཛུལ་ཞུགས་བྱེད་མཁན་གྱིས་འདི་གཞི་བཟུང་འགྲོ་དགོས་ཀྱི་རེད་བྱས་བྱས་བཀའ་སྤྱི་གཉིས་ཀ་ཐོག་ནས་ཨ་ནི་ལམ་སྟོན་གནང་ཤག་དེ་སོང་ཙང་ཡང་ང་ཁ་སང་ག་བ་རེད། ཕྱི་རྒྱལ་ཁག་འགྲོ་དུས་སྒང་ལ་བཀའ་ཤག་ནས་ག་རེ་གནང་གི་ཡོད། སྤྱི་འཐུས་ག་རེ་གནང་གི་ཡོད། འགྲིག་གི་མི་འདུག་དོན་དུ་གསུང་མཁན་རེ་འདྲ་འདུག་དེ་འདྲ་ཡིན་ན་ཁྱེད་རང་གནང་ན་འགྲིག་གི་རེད། ང་ཚོ་ལམ་སྟོན་གསལ་པོ་ཞེ་དྲག་ཡོད། ཞི་བའི་ཐོག་ནས་ཨ་ནི་ཁྲིམས་མཐུན་ཆེ་མཐོང་ལྡན་པ་གནང་ན་འགྲིག་གི་རེད་བྱས་བྱས་ཞུས་བཞག་ཡོད། འདི་ཡིན་དུས་ཁ་འདི་ག་གཞི་བཞག་པའི་ཐོག་ནས་དམིགས་བསལ་ཆོས་ཚན་སྐབས་ལ་བགྲོ་གླེང་དང་མི་མང་གི་བསམ་ཚུལ་བསྡུ་བའི་སྐབས་ལ་འདི་གའི་ཐུགས་ལ་བཞག་རོགས་གནང་བྱས་བྱས་ཞུ་ཡ་ཡིན། དེ་ནས་ད་གིན་གསུངས་པ་ནང་བཞིན་རེད། ང་ཚོ་སིས་ཊར་གཞིས་ཆགས་བྱས་བྱས་གཞིས་ཆགས་བསྐྲུན་བསྡད་ཡ་འདི་ད་བཀའ་ཤག་སྐབས་14་པའི་གི་ཡང་སེ་ཡང་གསལ་བསྒྲགས་བྱས་བསྡད་པ་རེད། ཁ་སང་ང་ཕྱི་ཁ་འགྲོ་དུས་སྒང་ལ་ད་ག་དུས་བྱེད་ཀྱི་རེད། ང་ཚོ་གཅིག་བྱེད་ཀྱི་ཡིན་ཟེར་མཁན་ཡང་སྤྱི་འཐུས་ཚོགས་པ་འགའ་ཤས་ཤིག་འདུག་ཡོད་ཡོང་དུས་སྒང་ལ་ད་ལན་རྣམ་པ་ཚོགས་འདུ་ཚོགས་པའི་ཐོག་ནས་ཁ་སང་ང་ཚོ་ནང་ཁུལ་གྲོས་བསྡུར་བྱས་ཡོང་དུས་སྒང་ལ་ད་གཞིས་ཆགས་བང་སྒྲིག་སྟངས་འདི་ག་འདྲས་བང་སྒྲིག་དགོས་རེད། བྱས་བྱས་ཨ་ནི་བསམ་ཚུལ་འགའ་ཤས་བྱུང་རེད། གཅིག་ག་རེ་བྱུང་རེད་ཟེར་ན། ད་ཁོ་བལ་ཡུལ་གྱི་ས་མཚམས་ཁག་ལ་གཞིས་ཆགས་སྐྱོ་བོ་ཞེ་དྲག་ཡོད་རེད་ཟེར་མ་ཉོས་པ། འདི་གའི་བྱས་ན། འདི་གའི་བྱས་པ་ལ་ཡང་བྱེད་སྟངས་དཀའ་ལས་ཁག་པོ་ཡོད་དམ་མེད། འདི་ནས་ཡིན་ན་ནི་ཁོ་འབྲུག་དང་རྒྱ་གར་ལ་ཡོད་པའི་གཞིས་ཆགས་ཁག་སྐྱོ་ས་ཁག་འདི་གའི་ཡོད་རེད། བྱེད་དགོས་རེད་པས། ཡང་གཞིས་ཆགས་ཆེ་ས་བྱེད་དགོས་རེད་དམ་མ་རེད་ཟེར་དེ་ཡང་། ཡང་སྐྱོ་བོ་ཉམ་ཐག་ཡོད་ས་དང་མ་ཡོད་རེད་བ། མང་ཉུང་ཡོད་ས་དང་མེད་ས་དེའི་སྒང་བགྲོ་གླེང་མང་། ད་རྣམ་པ་ཚོ་ཡར་འཁྱེར་ཡོང་དུས་སྐབས་ལ་བང་སྒྲིག་བྱས། ད་ལས་གཞིས་ཆགས་ཁག་འདི་གས་འདི་གས་འདི་གས་བྱས་ན་ཡག་པོ་ཡོད་ན་བསམ་པའི་ཐུགས་ཐག་བཅད་པ་ཡིན་པ་ཡིན་ན། ཕལ་ཆེར་སྤྱི་ཟླ་7་པའི་ནང་ལ་བྱང་ཨ་མེ་རི་ཀ་གི་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་འདི་ཕ་གི་ཚོགས་དགོས་རེད། ཚོགས་པའི་སྐབས་ལ་ད་རེས་ཨ་ནི་ཁོ་གཞིས་ཆགས་སྤུན་སྒྲིག་ཡ་འདི་གས་གཞིས་ཆགས་འདི་གས་འདི་གས་འདི་གས་སྤུན་སྒྲིག་དགོས་འདུག་བྱས་བྱས་གཞིས་ཆགས་10་15་20་ག་ཚོད་བྱུང་བ་ཡིན་འདི་བྱུང་བ་ཡིན་ན། འདི་གས་ལ་སྤྱི་མཐུན་ཚོགས་པ་རེ་རེ་འབྲེལ་བའི་ཐོག་ནས་ད་རིང་གསུང་བྱས་ཨ་ནི་ཕྱག་རོགས་གནང་ཡ་ཡོད་པ་ཡིན་ན། རྣམ་པ་ཚོ་སྒྲིག་པའི་ཐོག་ནས་ཐད་ཀར་ས་གནས་འགོ་འཛིན་དང་སྤྱི་མཐུན་ཚོགས་པ་གི་ཨ་ནི་འཐུས་མི་རྣམ་པ་ཐད་ཀར་འབྲེལ་བ་བྱེད་པའི་ཐོག་ནས་གནང་ན་ཡག་པོ་ཡོད་རེད། དེ་ང་ཚོ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན། རྡ་རམ་ས་ལ་བརྒྱུད་ནས་དཀྱོག་བསྡད་པ་ཡིན་པ་ཡིན་ན་གཞི་རྩའི་ད་ནང་སྲིད་ཀྱི་སྟངས་འཛིན་འོག་ཏན་ཏན་ཡོང་གི་རེད། དཀྱོག་བསྡད་པ་ཡིན་ན་ཁོ་ཡང་མི་ཡོད་དམ་མེད་མང་པོ་ཡོང་གི་རེད་བ། ཕུགས་ཀྱི་རེ་བ་དེ་ག་རེ་ཟེར་ན་གཞིས་ཆགས་གཅིག་དང་སྤྱི་མཐུན་ཚོགས་པ་ཐད་ཀར་འབྲེལ་བ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་གཞིས་ཆགས་འདི་ལ་འཕྲད་སུ་དཀའ་ངལ་ག་རེ་འཕྲད་ཡོད་པ་ཡིན་ན་རྩེད་ཐང་ཅིག་རྒྱག་དགོས་འདུག་དཔེར་ན་ཨིན་ཕ་སི་ཊ་རག་ཅར་ལ་ཨ་རི་གཞུང་ལྟ་བུ་ཡིན་པ་ཡིན་ན་དངུལ་རག་དཔེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཨིན་ཕ་སི་ཊ་རག་ཅར་ཡིན་པ་ཡིན་ན་རྩེད་ཐང་རྒྱག་དགོས་འདུག་ཁང་པ་རྒྱག་དགོས་འདུག་ཟེར་ཏེ་ཨིན་ཕ་སི་ཊ་རག་ཅར་དེ་ལ་དངུལ་ཉུང་ཉུང་རག་གི་འདུག་དེ་འདྲ་ཡིན་པ་ཡིན་ན་འདི་བྱེད་ཡ་ཡོད་པ་ཡིན་ན་ཡང་ཁོ་གཞི་རྩའི་ང་ཚོའི་ཤེས་རིག་ལས་ཁུངས་རེད། ད་བོད་ཁྱིམ་གཙོས་པའི་ཐོག་ནས་མཐོ་སློབ་འགྲོ་ཡ་གི་སློབ་ཡོན་དེ་གནང་དགོས་པ་རེད། ཅིག་འགའ་ཤས་ག་བ་དགའ་གི་འདུག་བསམ་བསམ་འདྲ་བོ་བྱས་ཡོང་དུས་སྒང་ལ་ཨ་ནི་ཁོ་མཐོ་སློབ་ལེན་ག་རྡ་རམ་ས་ལ་ཅིག་ཡོང་དགོས་ཆགས་དགོས་པ་རེད། མཐོ་སློབ་ལ་འཛུལ་ག་ཡ་འགྲོ་དགོས་ཆགས་དགོས་པ། ད་ཁོ་ཨ་ལ་ཐ་མོ་འཛུལ་ཡ་ཐབས་ཤེས་བྱེད་ག་ཆགས་དགོས་པ་རེད་བ། དེ་དུས་སྐབས་ལ་ཡང་སྐྱོ་བོ་ཉམ་ཐག་སྤུ་གུ་དངོས་གནས་ལ་སྐྱོ་བོ་དེ་འདྲ་ཡོད་པ་ཡིན་ན་ཁོ་ཨང་ཀི་ཐོག་མཐོ་བོ་ལེན་ཡོད་པ་ཡིན་ན་ཡང་མཐོ་སློབ་ཡག་ག་ཅིག་ལ་འགྲོ་ཡ་གི་འགྲོ་སོང་བཏང་ཡ་གི་ནང་མི་ལ་དཔལ་འབྱོར་དཀའ་ངལ་ཡོད་པ་ཡིན་ན་འདི་གས་ལ་ཡང་སེལ་ཐབས་ག་རེ་བྱས་རེད། འདི་གས་རིམ་པས་ཨ་ནི་གང་ཟག་རྣམ་པ་ཚོ་གཟིགས་པའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། དེ་ད་སྤྱི་མཐུན་ཚོགས་པ་ཐད་ཀར་འབྲེལ་བ་གནང་དུས་སྐབས་ལ་ཨ་ནི་འདི་གས་ཐོག་ནས་གནས་ཚུལ་དཔེ་འདི་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་ད་ག་ནང་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཨ་ནི་ང་ཚོའི་སྤུ་གུ་10་15་ཅིག་རིམ་པས་རིམ་པས་རེད་ད། ཨ་ནི་གཞིས་ཆགས་ཀྱི་ཉམས་མྱོང་བསགས་དགོས་ཀྱི་འདུག་ཨ་ནི་ཁོང་ཚོ་བཏང་གི་ཡོད། ཕ་གིར་ཡོད་དུས་སྒང་ཁོ་རང་ཚོ་ནང་ཆོས་དང་བོད་ཡིག་ཁྲིད་ཡས་ཁྱེད་རང་ཚོ་བདག་པོ་སྐྱོན་རོགས་གནང་། ཁོང་ཚོ་གིས་གཞིས་ཆགས་དང་བླངས་བྱས་བྱས་ཨ་ནི་ཕྱག་རོགས་གནང་གི་རེད། ཡིན་ནའི་སྤུ་གུ་འཕྲོ་བརླག་མ་འགྲོ་ཡ་བདག་པོ་རྒྱག་རོགས་གནང་། དེ་འདྲ་ཡོང་སྲིད་པ་ཅིག་རེད། ཨ་ནི་ཡང་ད་ཕུགས་ཀྱི་འདི་རང་ཁ་རང་གསོ་ཡིན་དུས་སྐབས་ལ་སྤྱི་མཐུན་ཚོགས་པ་གཅིག་གི་གཞིས་ཆགས་གཅིག་ཨ་ནི་ཁོ་རྒན་གསོ་ཁང་ཆ་ཚང་ཡོད་རེད་བ། ཡོད་མིན་ན་ཅིག་ལས་གཞི་འགའ་ཤས་ཤིག་ ཆ་ཚང་ཁོ་རང་བཏང་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་ཏན་ཏན་ཡོང་གི། ད་ཕུགས་ཀྱི་དམིགས་ཡུལ་འདི་འདྲ་རེད། ད་ཡིན་ནའི་གཙོ་བོ་རག་ཡ་དེ་རང་ཁ་རང་གསོ་ཡིན་དུས་གཞིས་ཆགས་རེ་རེ་དང་ཡང་སྤྱི་མཐུན་ཚོགས་པ་རེ་རེ་གི་འབྲེལ་བ་མི་གི་མི་གི་འབྲེལ་བ་བྱེད་སྟངས་དང་མང་པོ་ཞིག་རག་ལས་ཀྱི་རེད། འགའ་ཤས་འབྲེལ་བ་ཆད་ཆད་སྲིད་ཀྱི་རེད། ཟླ་བ་གཅིག་གཉིས་བྱས་ལ་ཡ་བྱས་མ་སོང་གཉིས་བྱས་མ་ཡི་གེ་སླེབས་མ་སོང་ཨི་མེལ་འབྱོར་མ་སོང་ཁ་པར་སླེབས་མ་སོང་ཟེར་བ། འགའ་ཤས་ཡང་མུ་མཐུད་ནས་འབྲེལ་བ་བྱེད། འགའ་ཤས་ཡང་དངོས་གནས་ཏན་ཏན་རང་ཡར་རྒྱས་ཆེན་པོ་འགྲོ་སྲིད་པ་ཞིག་རེད། ཕར་ཕྱོགས་ལ་རག་ལས་ཀྱི་རེད། ཕར་ཕྱོགས་ལ་སྤྱི་མཐུན་ཚོགས་པ་འགན་འཁྱེར་མཁན་མཚམས་མཚམས་ལོ་གཉིས་གཉིས་གསུམ་ཙམ་འགྱུར་བ་འགྲོ་གི་ཡོད་རེད། མི་ག་འདྲ་ཞིག་སླེབས་ཀྱི་ཡོད་མེད་རག་ལས་ཀྱི་མ་རེད། ནས་ང་ཚོ་སྐབས་སྐབས་དང་དུས་ག་དུས་བཅར་བའི་སྐབས་ལ་ཡིན་ནའི་ཡང་འདི་གལ་ཆེན་པོ་ཡིན་པ་ཞུ་གི་ཡིན། འདི་ཡིན་དུས་ག་འདི་གའི་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་ནས་ད་ཤེས་ཡོན་ཐོག་ནས་ད་ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡོད་རེད། གཞིས་ཆགས་ཁག་འགྲོ་ཡོང་དུས་ག་ལ་ཤེས་ཡོན་སྒང་ལ་གོ་གནས་ཅིག་ག་རེ་ཐེབས་འདུག་ཟེར་ན། ཤེས་ཡོན་སྲིད་བྱུས་གསར་པ་ཟེར་ནས་ཤེས་ཡོན་སྲིད་བྱུས་དེ་ལ་གོ་གནས་ཐེབས་ཡོད་བཟོ་འདྲ་ཞིག་འདུག་ད་ད་ལྟ་ཞེ་དྲག་ཡོང་གི་མ་རེད། དེ་ནི་ཁ་སང་ཡང་གཞིས་ཆགས་ཁག་འགའ་ཤས་ཅིག་ག་རེ་ཟེར་གི་འདུག་ཟེར་ན། ཤེས་ཡོན་སྲིད་བྱུས་ཟེར་མཁན་འདི་རྦད་ཁོ་བསམ་བློ་བཏང་སྟངས་ཁོ་ན་རྒྱབ་བཤིག་རྒྱག་རྒྱུ་རེད་ཤག་བེག་ཝར་ཌི་རེད་ཤག་བོད་ཡིག་འདི་ཆ་ཚང་བསླབ་ཀྱི་ཡིན། ཨིན་ཇི་བསླབ་ཀྱི་མེད་ཟེར་ན་ད་གང་ཡང་མིན་ཚད་རེད་ད། ཨ་ནི་སྤུ་གུ་འདི་གའི་དང་ཚོ་ང་སྤུ་གུ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་འདི་གའི་རྒྱ་གར་གྲོང་ཁྱེར་དང་བྷས་ཞོན་དུས་སྒང་ལ་བྷས་ཀྱི་སའིན་བོར་ཌི་ཡན་ཆད་ཀློག་ཤེས་ཀྱི་མི་འདུག་བྷས་ཀྱི་ཊི་ཀེ་ཊི་ཡན་ཆད་ཀློག་ཤེས་ཀྱི་མི་འདུག་དཔེ་འདྲ་ཞིག་འཐུས་ཤོར་འགྲོ་ཤག་ཟེར་ཅིག་ཨ་མ་ལགས་འདི་འདྲ་གསུང་གི་འདུག་ད་དེ་ངས་བསམ་ཉུང་ཤས་རེད་བསམ་གི་འདུག་ནས་ཉུང་ཤས་མེད་ན། གསལ་བཤད་བྱེད་ཡ་ལ་ཁོ་འཛིན་གྲྭ་བཞི་པ་ལྔ་པ་བར་དུ་བོད་ཡིག་སློབ་ཁྲིད་ཁྲིད་དགོས། དེའི་གཞུག་གུ་ལ་ནི་ཁོ་ཨིན་ཇི་ཁྲིད་ཀྱི་ཡོད་པ་དང་ཕུགས་ནས་ཕན་གྱི་ཡོད་པ། གཙོ་བོ་དེ་ག་རེ་ཟེར་དགོས་པ་ཟེར་ན། མ་སྐད་ནས་བསླབ་པ་ཡིན་ན་ཡི་གེ་ཡག་ག་ཤེས་ཀྱི་རེད། དེ་ནུབ་ཕྱོགས་ཀྱི་ལྟ་བ་རེད། དེ་སོང་ཙང་སྤེ་ནིཤ་སྤེན་ལ་སྤེ་ནིཤ་སྐད་ནས་བསླབ་ཀྱི་རེད་མ་གཏོགས་ཨིན་ཇི་སྐད་ནས་བསླབ་ཀྱི་མ་རེད། ར་ཤི་ཡ་ལ་ནི་ར་ཤི་ཡན་སྐད་ནས་བསླབ་ཀྱི་རེད་མ་གཏོགས་ཨིན་ཇི་སྐད་ནས་བསླབ་ཀྱི་མ་རེད། ཧྥ་རན་སི་ལ་ནི་ཧྥ་རེན་ཆི་སྐད་ནས་བསླབ་ཀྱི་རེད། ཨིན་ཇི་སྐད་ནས་བསླབ་ཀྱི་མ་རེད། ཇ་པན་ཡིན་པ་ནི་ཇ་པ་ནིས་སྐད་ནས་བསླབ་ཀྱི་རེད་མ་གཏོགས་ཨིན་ཇི་སྐད་ནས་བསླབ་ཀྱི་ཡོད་མ་རེད། གང་ཟེར་ན། ལྟ་གྲུབ་ཁོ་རང་ནས་མ་སྐད་ནས་བསླབ་པ་ཡིན་ན་ཡག་ག་ཤེས་ཀྱི་རེད། སློབ་སྦྱོང་ཡག་ག་ཤེས་ཚར་བའི་གཞུག་གུ་ལ་སྐད་གཞན་དག་བསླབ་ཡག་འདི་ལས་སླ་ཡོད་རེད། འདི་ཤེས་ཡོན་གྱི་མཁས་པ་མང་པོ་ཅིག་གིས་གསུངས་པའི་ཐོག་ནས་རྒྱལ་ཁབ་མང་པོ་ཅིག་ལག་ལེན་བསྟར་བཞག་པ་ཞིག་རེད་མ་གཏོགས། ང་ཚོ་མ་འདྲ་བྱེད་ཀྱི་ཡིན། རིག་གཞུང་ཡོད་རེད་པ། སྲོལ་རྒྱུན་ལམ་ལུགས་འདི་བསྐྱར་གསོ་བྱེད་ཀྱི་ཡིན། བོད་ཡིག་མ་གཏོགས་བསླབ་ཀྱི་མེད་འདི་ཟེར་གྱི་ཡོད་མ་རེད། འདི་གཞི་བཞག་པའི་ཐོག་ནས་ནི་ཤེས་ཡོན་སྲིད་བྱུས་བསྟན་པའི་ཐོག་ནས་ལག་ལེན་བསྟར་བཞག་པ་ཞིག་རེད། དེ་ནི་འཛིན་གྲྭ་བཞི་པ་ལྔ་པ་དང་དྲུག་པ་སླེབས་དུས་དཀའ་ངལ་ཞིག་འདུག་ནས་རིམ་པས་རིམ་པས་ཨ་ནི་སློབ་སྦྱོང་ཤེས་དགོས་དེ་བོད་ཡིག་སྤུས་དག་པོ་གཞན་མ་གཏོགས་ང་ཚོའི་སྐབས་ཀྱི་ད་ང་ཚོ་མང་ཆེ་མེད་འགྲོ། སྔོན་མ་འཛིན་གྲྭ་12ཐོན་ཡོང་མཁན་ཨིན་ཇི་ཐ་རེ་ཐོ་རེ་རེད། ཧིན་དི་ཐ་རེ་ཐོ་རེ་རེད། བོད་ཡིག་ཐ་རེ་ཐོ་རེ་རེད། ད་ལས་ད་ཤེས་ཡོན་སྲིད་བྱུས་ཐོག་ཕྱིན་པ་ནས་བོད་ཡིག་ཉུང་མཐའ་ལ་བོད་སྐད་དེ་ཡག་པོ་བྱུང་གི་རེད། འདི་སྒང་ལ་ཨིན་ཇི་ཐ་རེ་ཐོ་རེ་ཡོད་ནས་ཧིན་དི་ཐ་རེ་ཐོ་རེ་ཡོད་ནས་བོད་ཡིག་ཡར་རྒྱས་འགྲོ་བ་རེད་པ། ད་འདི་གཞི་བཞག་པའི་ཐོག་ནས་ད་ལག་ལེན་བསྟར་ནས་འགྲོ་དགོས། འདི་གི་ཡང་ཁོ་གསལ་བཤད་བྱེད་ཡ་གལ་ཆེན་པོ་མེད་ན། ཨ་ནི་ཁོ་ཤེས་ཡོན་འདི་ད་ལས་ང་ཚོས་གལ་ཆེ་ཤོས་བརྩི་དགོས་པ་རེད། གཞིས་ཆགས་ཁག་ག་པར་བཅར་བ་ཡིན་ནའི་ཁ་སང་ང་ཀོ་ལི་གྷལ་བཅར་བྱུང་མ་སོང་། དེ་ནས་སློབ་གྲྭ་ཁག་ཡིན་གཅིག་མིན་གཅིག་འགྲོ་གི་ཡོད། དེ་ཡིན་དུས་ང་ཡང་ཁོ་བཀའ་བློན་རྣམ་པ་ཕེབས་དགོས་རེད་ཟེར་དུས་ང་བཀའ་བློན་རྣམ་པ་ལ་རེ་འདུན་ཞུ་བ་ཡིན། ཡིན་གཅིག་མིན་གཅིག་སློབ་གྲྭ་ཁག་ལ་ཕེབས་ཤིག་སློབ་ཕྲུག་ཐུག་རོགས་གནང་། ད་གིན་ཞུས་པ་ནང་བཞིན་གང་ཟེར་སློབ་ཕྲུག་ཚོ་བཀའ་བློན་དང་དྲུང་ཆེ་དེ་ནས་ཕེབས་ཡོང་དུས་སྒང་ལ་གང་མང་མང་ཐུག་ཡ་བྱུང་བ་ཡིན་པ་ཡིན་ན། ད་གིན་ཞུས་པ་ནང་བཞིན་སྐྱབས་བཅོལ་བ། ང་ཁུག་ཀྱོག་ཡིན། ང་སྐྱོ་བོ་ཡིན། ང་གདོང་ཉེ་ཤོས་ཡིན། ང་ཐག་རིང་ཤོས་ཡིན་བསམ་ཡ་དེ་ཉུང་རུ་འགྲོ་ཡ་ཆེད་དུ། བཀའ་བློན་ཡིན་པ་ཡིན་ནའི་ང་ཐུག་ཡ་བྱུང་སོང་བསམ་བསམ་བརྗོད་རེད་པ། དེ་ཡང་མི་དམངས་དང་གཞུང་ཐག་ཉེ་རུ་འགྲོ་ཡ་གལ་ཆེན་པོ། འདི་ནང་ནས་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་ཡ་ལ། སྙིང་སྟོབས་སྐྱེ་ཡ་ལ། གདེང་ཚོད་སླེབས་ཡ་ལ་ཕན་གྱི་རེད་བསམ་པའི་ཐོག་ནས་བཀའ་བློན་ཚོ་ཡིན་པ་ཡིན་ནའི་ཡང་གཙོ་ཁོ་ཚོ་འཕྲོད་བསྟེན་བཀའ་བློན་ཡིན་པ་ཡིན་ནའི་སྨན་ཁང་གཟིགས་དགོས་དགོས་དང་མཉམ་དུ་སློབ་གྲྭ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཞུས་བཞག་ཡོད། འདི་རྣམ་པ་ཚོ་ཡང་མི་ནས་མཛད་རིམ་བཟོས་ཡོང་དུས་སྒང་སློབ་གྲྭ་འདི་ཡིན་གཅིག་མིན་གཅིག་བླུག་རོགས་གནང་། ཡང་བཀའ་བློན་རྣམ་པ་ཚོ་ཕེབས་ཀྱི་མེད་གསུང་གི་འདུག་ཡིན་གཅིག་མིན་ཐད་ཀར་ཡང་ཞལ་པར་ཕུལ་རོགས་གནང་ཞེས་ཞུ་ཡ་ཡིན་ལགས་རེད། ད་ནང་སྲིད་བཀའ་བློན་ཕེབས་མ་ཕེབས་བྱས་ན་ཡང་རྣམ་པ་ཚོ་གནང་ཐུབ་ཀྱི་ཡོད་མེད་གང་ཞིག་བརྗོད་རོགས་ཡ། ཡང་ཁོ་སང་ཉིན་ནང་ལ་ཡང་ག་རེ་འཁོད་མེད་ཧ་གོ་མ་རེད་ལགས་རེད། ངས་གོ་ཡ་བྱས་པ་ནི་སང་ཉིན་ནང་ལ་སྡུག་ག་ཁྲིད་མཁན་སུ་གང་ཡོད་མ་རེད་ཟེར་གི་འདུག་ལགས་རེད། དེ་གོ་ཡ་ལ། ག་ཚོད་ག་རེ་ཟ་ཆོབ་འདྲ་བོ་ཞིག་འདུག་དོན་གཅོད་ཅིག་གིས་གསུང་གི་ཡོད་རེད། ངའི་རྩིས་པ་དེ་རྩ་བ་ཉིད་ཡག་པོ་མི་འདུག་གནས་སྤོས་བཏང་རོགས་གནང་། ཞེས་ད་གསུང་གི་ཡོད་རེད། འགྲིག་གི་འདུག་སང་ཉིན་འདུག་བལྟས་ཡོང་དུས་སྒང་ལ་རྩིས་པ་དེ་ཡག་པོ་ཡག་རབས་ཡོད་རེད་པ། ཨ་ནི་ད་ཕན་ཐོགས་ཀྱི་ཡོད་པ་ཡོད་རབས་ཅེས་ཅིག་བྲིས་པ་རེད་ཟེར། ད་དེ་ལ་གཟིགས་པ་རེད། ལས་བྱེད་འགའ་ཤས་ལས་བྱེད་རྩ་ནས་ཡག་པོ་མི་འདུག་གནས་སྤོས་བཏང་རོགས་གནང་ཟེར་གི་ཡོད་རེད། དེ་ད་སྙན་ཐོ་ཡོད་མ་རེད། བཀའ་ཤག་ལ་གཞི་ག་རེ་བཞག་ནས་ལག་ལེན་བསྟར་དགོས་ད་འགྲོ་བ་ཁོ་རང་གནས་སྤོས་བཏང་བ་ཡིན་ན། ཁ་སང་ག་རེ་དེ་ཆོབ་ཅིག་བྱུང་སོང་བ། ང་ཚོ་ལས་བྱེད་ཅིག་གནས་སྤོས་བཏང་རེད། གནས་སྤོས་བཏང་དུས་ལ་གཞིས་ཆགས་གཅིག་ནས་མི་དགོས་ཞེས་ཅིག་དེ་འདྲ་གསུངས་མེད་འགྲོ། ཡ་ད་ཁྱེད་རང་འགྲོ་ཡ་མི་འདུག་གཞིས་ཆགས་ནས་མི་དགོས་ཟེར་གི་འདུག་ཟེར་དུས། ག་རེ་ཟེར་གི་ཡོད་རེད། ངའི་མི་ཚེ་ནང་ང་ལ་བརྗོད་མ་སོང་བྱེད་མ་སོང་ལབ་མཁན་སུ་གང་བྱུང་མེད། སང་ཉིན་ནང་ལ་མེད་ངའི་གདོང་མཐོང་ནས་བཤད་མཁན་བྱུང་མ་སོང་མ་སོང་ད་རིང་སུས་བཤད་པ་རེད་ཟེར་གི་འདུག་ས། ད་དངོས་གནས་རེད་ཤག་ད་ཡོད་མ་རེད། ད་ཁོ་སང་ཉིན་ནང་ལ་ཡག་གི་ཡག་ཚེ་བྲིས་ཡོད་རེད་བ། ད་དངོས་སུ་གདོང་ཐུག་ཅིག་སུ་གང་གསུང་གི་ཡོད་ས་མ་རེད་བ། མ་བཟོ་ཡོང་དུས་སྐབས་ལ་ད་ཁྱེད་རང་དཀའ་ངལ་ཏོག་ཙམ་འདུག་ཟེར་དུས་ཨ་ནི་ཁྱེད་རང་གིས་བཟོ་རྒྱུ་རེད། མ་གཏོགས་ཅིག་ད་ལྟ་བར་དུ་མི་གཅིག་གིས་ང་ལ་ངའི་མི་ཚེ་ནང་ལ་ཞབས་ཕྱི་ཞུས་དང་འགྲིག་མ་སོང་ཟེར་མ་མྱོང་། སང་ཉིན་ནང་ཟེར་རོགས་གནང་། ཨ་ནི་ཁྱེད་རང་ཚོ་གཞི་ག་རེ་བྱས་ནས་ཞུས་ཏེ་དཀའ་ལས་ཁག་པོ་ཞུས་སོང་བཀའ་ཤག་འདི་གསུང་དུས་སྒང་ལ། སང་ཉིན་ཞེ་དྲག་ཞེ་དྲག་བཤད་དགོས་ཀྱི་མེད་པ་དང་། ད་ཡིན་ན་རྣམ་པ་ཚོ་སང་ཉིན་ནས་དྲང་པོ་དྲང་བཞག་བྱས་གནང་བྱས་ལས་བྱེད་ཁག་གི་སང་ཉིན་འདི་ནང་ལ་ཡང་བཀོད་འགོ་བཙུགས་པ་ཡིན་པ་ཡིན་ན་ང་ཚོ་འགྱུར་བ་འགྲོ་སྲིད་པ་ཞིག་རེད་ཞེས་བྱས་ཞུ་བའི་ཤ་སྟག་ཞོར་ལ། དེ་སོང་ཙང་ཨ་ནི་ཤེས་ཡོན་གལ་ཆེན་པོ་ཡིན་པ་བྱས། ད་ངས་ཞུ་ཡག་ཕལ་ཆེར་ཅིག་མང་པོ་ཆགས་སོང་སྟེ། དེ་ནས་ད་ང་འགན་དེ་མང་པོ་ཞིག་ཡོད་དུས་ངས་ཆ་ཚང་ཅིག་ཞུས་བཞག་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་དུང་ཞུ་མ་དགོས་པ་རེད། ད་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་སྒེར་ཐོག་ནས་ཡིན་པ་ཡིན་ན་གདམ་ག་ཡོད་བཞིན་དུ། འཚོ་བ་སྐྱེལ་ཡིན་ནའི་ཡང་གདམ་ག་ཡག་པོ་ཡོད་བཞིན་དུ། མི་ཚེ་སྐྱེལ་ཡིན་ནའི་གདམ་ག་ཡག་པོ་ཡོད་བཞིན་དུ། ནང་མི་ལ་ཡིན་པ་ཡིན་ནའི་ཡང་གནས་སྟངས་ཡག་རུ་བཏང་ཡག་གི་གོ་སྐབས་ཡོད་བཞིན་དུ། མ་ཤེས་པའི་ཐོག་ནས། སྤྱི་པ་དང་རྩ་དོན་གལ་ཆེན་པོ་བརྩི་བའི་ཐོག་ནས། གོང་ས་མཆོག་དབུ་ཁྲིད་འོག་བཀའ་ཤག་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་བའི་ཐོག་ནས། དང་དུ་བླངས་ནས། སྙིང་སྟོབས་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ཞབས་ཕྱི་ཞུས་ཡོད་རེད། ད་དུང་ཡིན་ནའི་ཞུ་གི་ཡིན་ཞེས་བྱས་རྣམ་པ་ཚོ་གི་དམ་བཅའ་དེ་མ་བཟུང་ནས་ཁས་ལེན་ཡོད་བཞག་པ་འདི་ལ་དངོས་གནས་རང་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་ཡིན། སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། གཞི་རྩའི་ང་མི་གསར་པ་རེད་དེ། ཡིན་ནའི་གཞིས་ཆགས་ཁག་གི་གནས་སྟངས་རེད། ག་བ་ཡིན་ནའི་ཡང་ད་མི་ཐོག་རྒན་པར་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་ཧྲག་ཐག་ཐག་ཡོད་བྱས་པ་ཆགས་བསྡད་ཡོད་རེད། ད་དུང་ཡིན་ནའི་ཧྲག་ཐག་ཐག་ཡོང་དགོས་གལ་ཆེན་པོ་ཞིག་རེད། དམིགས་བསལ་ལོ་ལྔ་འདི་ནང་ལ་ཞུ་དགོས། ད་ལན་ང་ཚོ་བཀའ་ཤག་སྐབས་14་པའི་ཆེན་ཆགས་དགོས་མ་རེད། ཆབ་སྲིད་ཀྱི་སྐུ་དབང་གནང་ཚར་བའི་གཞུག་ལ་ལོ་རྒྱུས་ཐོག་ནས་གལ་ཆེན་པོ་ཞིག་རེད། རྒྱ་ནག་དང་འབྲེལ་བའི་ཆབ་སྲིད་ཐོག་ནས་གལ་ཆེན་པོ་ཞིག་རེད། རྒྱལ་སྤྱིའི་ཐོག་ནས་གལ་ཆེན་པོ་ཡིན་དུས་སྐབས་ལ་ད་ནང་བཞིན་གོ་སྐབས་འཇུ་མཁན་ནང་ལ་དཀྲུག་མཁན་གྱི་ཡིན་པའི་གོ་སྐབས་ཅིག་འདུག་བསམ་པའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་པ་འདི་ངོས་འཛིན་པའི་ཐོག་ནས་གལ་ཆེན་པོ་ཡིན་པའི་འདི་གས་ཐུགས་ལ་བཞག་པའི་ཐོག་ནས་ཧུར་ཐག་པ་དང་གནང་གི་ཡོད་རེད། གནང་བ་དེ་ལ་བསྔགས་བརྗོད་དང་ཞུ་ཡ་དང་སྦྲགས་བྱས་མུ་མཐུད་གནང་རོགས་གནང་བྱས་རྗེས་ཞུ་ཡ་ཡིན། གཞི་རྩའི་ང་གཞིས་ཆགས་ཁག་མང་ཆེ་བཅར་ཡིན། བཅར་བའི་སྐབས་ནི་དངོས་སུ་མཇལ་ཡོང་། མཇལ་བའི་སྐབས་ལ་ནི་དེ་དུས་སྐབས་ལ་འཚམས་འདྲི་ཞུ་ཡ་ཡིན། ད་རིང་ཡང་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་བཀའ་ཁྲི་མཆོག་ནས་བཀའ་ཤག་གི་ལམ་སྟོན་བཀའ་སློབ་དང་སྦྲགས་བོད་དོན་དང་འབྲེལ་བའི་གནད་དོན་སྐོར། གཞན་ཡང་གཞིས་ཆགས་ཁག་གི་སྤྱི་བཏང་གནས་སྟངས་དང་འབྲེལ་བའི་སྐོར་བཅས་བླང་དོར་གྱི་བཀའ་སློབ་ཟབ་རྒྱས་གནང་བར་སྐུ་ངོ་མཆོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན།